ཨ་ནི་ད་ད་རིང་དེ་རྒན་ཡེ་ཤེས་ཐབས་མཁས་མཆོག་དེ་གྲྭ་ཚང་ལ་ཕེབས་པ་དང་དེ་སྟབས་བསྟུན་བྱས་ནས་ཨ་ནི་ང་ཚོ་གི་འདུག་སེ་ཡ་ཅིག་རྒན་ལགས་ལ་ཡ་བཀའ་སློབ་ཅིག་སྙན་སེང་གསོལ་འདེབས་ཞུས་པ་ནང་བཞིན་ཨ་ནི་རྒན་གྱིས་འདུག་ཞལ་བཞེས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་འདུག་བཀའ་དྲིན་ཆེ་ཟེར་འདི་ཞུ་གི་ཡོད། ཨ་ནི་རྩ་བའི་དང་པོ་ང་ཚོ་རྒན་ལ་ཡ་ཞུ་དུས་ཅིག་ཚོགས་ཆུང་ཆུང་ཅིག་ལ་ཡ་ཅིག་ཞུས་པ་ཡིན་ཏེ། ཡིན་ན་ཡང་ད་འདི་རྒྱུ་མཚན་མང་པོ་ཞིག་བརྟེན་ནས་ད་ཚན་རིག་སློབ་གཉེར་བ་ཡོངས་རྫོགས་ལ་ཡ་འདུག་བྱས་ན་དགེ་མཚན་འདུག་བྱེད་དུས་ཡང་བསྐྱར་རྒན་ལ་ཡང་བསྐྱར་སྙན་སེང་སྒོ་ནས་ཞུ་དགོས་བྱུང་སོང་། ད་འདུག་བྱས་ཡིན། ཨ་ནི་རྩ་བའི་ད་རྣམ་པ་ཚོ་ད་ཁ་སང་ཕལ་ཆེར་གྲྭ་ཚང་ལ་ཕེབས་ནས་རྒན་གྱིས་ད་རྩ་བའི་ང་རང་ཚོ་ད་གྲྭ་ཚང་གི་ད་གྲྭ་པ་རྒན་ཤོས་ཅིག་འདུག་ཆགས་ཡོད་རེད། ངོ་སྤྲོད་ཞུ་མི་དགོས་སོང་། ད་རྩ་བའི་ཁ་སང་མཁན་རིན་པོ་ཆེ་ནས་རྒན་གྱི་ལོ་རྒྱུས་མདོར་བསྡུས་ཅིག་འདུག་ཟེར་ཡ་གསུངས་ཚར་སོང་། ད་ཡིན་ན་ཡང་ཅིག་དེ་ནང་ལོགས་ནས་ངེད་ཀྱིས་ཡང་ཁ་སང་མཁན་པོ་མཁན་བྱས་ནས་མ་གསུངས་རྒྱུ་ཡང་མདོར་བསྡུས་མདོར་བསྡུས་ཡང་ཅིག་གལ་ཆེན་པོ་ར་ཅིག་མེད་ན་ཟེར་གྱི་འདུག་འདི་སྙན་སེང་འདུག་ཞུ་ཆོག་པ་ཞིག་ཞུ་གི་ཡོད། དེ་ནི་ད་རྩ་བའི་རྒན་ཆུང་ཆུང་སྒང་འཁྲུངས་ས་དེ་ད་ལྷོ་ཁ་ཁུལ་ལ་ཡ་འཁྲུངས། དེ་ནི་དགུང་ལོ་7་ཡས་མས་ཅིག་སྒང་ལ་ཡ་དེ་ནི་ཡ་གི་ཡབ་ཡུམ་ལྷན་དེ་གས་དེ་གི་ཡ་སློབ་སྦྱོང་བྱེད་ག་འདུག་སེ་ཡ་བཏང་བ་རེད་ལྷ་ས་ལ་ཡ། ཨ་ནི་ད་དེ་དུས་ད་རྩ་བའི་གི་ད་ཅིག་ཡང་སྐྱེས་བུ་དམ་པ་མང་པོ་ཅིག་ཆུང་ཆུང་སྒང་ནས་ཡང་ཅིག་འཚུབ་པོ་དང་དེ་འདྲ་ཡོང་གི་འདུག་བ། འོ་ད་དེ་གི་ཅིག་ང་ཚོས་འདུག་བྱས་ནས་རྒན་ཅིག་ཆུང་ཆུང་སྒང་ནས་སློབ་གྲྭ་ལ་ཡང་མ་ཞུགས་པ་ཆོས་ཐོག་ཕེབས་ཡ་དང་ད་འདུག་སེ་ཡ་སྣ་ཚོགས་ཅིག་འདུག་གནང་ཡོད་རེད། དེ་ནས་ཕྱིས་སུ་ཡ་ད་འབྲས་སྤུངས་ལ་ཡ་ཆོས་ཞུགས་གནང་དུས་དགུང་ལོ་ཕལ་ཆེར་13་14་འདི་པ་ཅིག་རེད། ཨ་ནི་དེ་དུས་ཁ་སང་རྒན་གྱིས་ཁྱུག་ཅིག་གསུངས་སོང་། དེ་དུས་གཅིག་ཏུ་རེད། ད་འདི་ག་ལ་ད་ཅིག་མི་ཚེ་ནང་གི་ཅིག་ཉམས་ལེན་ལ་སྦྱར་མ་ཐུབ་དུས་འདུག་སེ་རྒན་འདུག་ཕྱག་དཔེ་མ་གཟིགས་བྱས་ནས་འདུག་སེ་ཡ་བཞུགས་དུས་ཡིན་ན་འདི་སྐབས་སུ་ཡིན་ན་ཐུགས་རིག་ད་ཧང་སང་ཡ་ཅིག་ཡོད། ད་འདི་རྒན་གྱི་ཕྱག་མཚན་འདི་གས་དེ་རོགས་པ་འདི་ཚོ་དེ་ཕར་ཕྱིན་སྤྱི་དོན་ཟིན་ཏེ་རྒན་ཁྱོན་ནས་མ་གཟིགས་འདུག་ཞུས་དུས་རྒན་གང་ག་ཐུགས་ལ་རྗེས་ལ་སྐྱོ་རེ་ཡོད་དེ་བ་དེ་འདྲ་ཅིག་ཆགས་བསྡད་དུས། དེ་དུས་ཁ་སང་དེ་གསུངས་པ་ནང་བཞིན་ད་ལྟ་རྒན་ཁོ་རང་གི་རྒན་ལགས་རྒན་འཇམ་དབྱངས་ཉི་ཤར་ལགས་ཀྱིས་ད་དེ་དུས་དགུང་ལོ་16་རེད་ཤི་རུམ་རྒན། ད་འདུག་ཁྱེད་རང་འདི་འདྲའི་རིག་པ་ཡག་པོ་ཞེ་པོ་རེད། ཨ་ནི་དཔེ་ཆ་འདི་ཚོ་འདུག་སེ་ཡ་ཅིག་གཟིགས་དགོས་རེད་ཟེར་དུས། ད་དེ་དུས་ཅིག་བག་ཆགས་འདྲ་ཅིག་སད་ནས་ཐུགས་ལ་འཁྲུངས་བྱས་ནས་ད་རྦད་དཔེ་ཆ་དཔེ་མཐའ་གཅིག་ཏུ་ལྟ་ཡ་གི་ད་ཐུགས་ཐག་དེ་དུས་དགུང་ལོ་16་ནས་འདུག་སེ་ཡ་ཅིག་བྱས། ཨ་ནི་འདུག་སེ་དེ་འདྲ་རེད། ཨ་ནི་ད་དགེ་བའི་བཤེས་གཉེན་ད་ལྟ་མང་པོ་ཞེ་པོ་ཅིག་འདུག་སེ་ཡ་བསྟེན་ཡོད་རེད། རྒན་འཇམ་དབྱངས་ཉི་ཤར་བྱས། ད་ག་ནང་བཞིན་ཚུགས་ཁང་རྒན་བླ་མ་རིན་པོ་ཆེ། ཨ་ནི་སྤྲེའུ་རྒན་བསོད་ནམས་མགོན་པོ། ང་ཚོ་རྒན་པད་མ་རྒྱལ་མཚན་རེད། ད་ག་ནང་བཞིན་རྒན་ཉི་མ་རྒྱལ་མཚན། ཨ་ནི་རྒན་ཡེ་ཤེས་ཐུགས། ཨ་ནི་རྒྱལ་རོང་མཁན་ཟུར་རིན་པོ་ཆེ། འོ་ད་འདི་གས་འདི་འདུག་སེ་ཡ་བྱས་ནས། ཨ་ནི་བོད་ནས་ད་59་ལོ་ལ་དུས་འགྱུར་བྱུང་དུས་ག་ལ་རྒན་ད་གཞུང་ཆེན་བཀའ་པོད་ལྔ་ཡོངས་རྫོགས་འདུག་སེ་ཡ་ནས་གསན་བསམ་གྲུབ་ཟིན་པ་དེ་འདྲ་ཆགས་བསྡད་ཡོད་རེད། 59་གོང་ནས། དེ་ནས་འཇང་དགུན་ཆོས་ལ་ཡ་ཕེབས་ཡ་དེ་ད་དེ་རྒྱུན་མ་ཆད་པར་འདུག་སེ་ཡ་ཕེབས་བསྡད་པ་བྱས། དེ་ནས་1958་ལོ་དེ་ལ་ཡ་ད་འཇང་དགུན་ཆོས་བོད་ལ་ཡ་མཐའ་མ་དེ་འདུག་སེ་ཆགས་བསྡད་ཀྱི་འདུག་དེ་ནས་ག་ཞུ་དགོས་རེད། 59་ལོ་ལ་ད་རྒྱ་མི་གིས་བོད་བཙན་བཟུང་བྱས་ཡོང་དུས་ཚུར་ཕེབས་བྱས་ནས་སྦག་ས་ལ་ད་ཟླ་བ་ཁ་ཤས་ཤིག་མ་གཏོགས་འདུག་སེ་ཡ་བཞུགས་ལོང་མ་བྱུང་བ་རེད། འདི་ནས་ཕྱི་ཟླ་10་པའི་ནང་འདི་བ་ཅིག་ལ་ཡ་ད་ལྟ་ག་ཞུ་དགོས་རེད། སྐྱབས་རྗེ་བ་ཀུ་ལ་རིན་པོ་ཆེ་ཞིང་གཤེགས་དམ་པ་འདི་གིས་ལ་དྭགས་ལ་ཡ་ད་མཚན་ཉིད་སློབ་གྲྭ་ད་དེང་སང་ཡིན་ན་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་རེད་ད། འོ་འདི་གས་འདི་ད་དེ་དུས་དང་པོ་དང་པོ་གསར་འཛུགས་གནང་དུས་ག་ལ་རྒན་ཁོང་ཚོ་འདི་གས་འདི་རྒན་ཞིག་ཐུག་དང་རྒན་དང་ཁོང་ཚོ་ཁ་ཤས་ཅིག་ཕ་གིར་ཕེབས། ཨ་ནི་དེ་ནས་ཆོས་བརྒྱུད་རིས་སུ་མ་ཆད་པ་ནས་ད་གྲྭ་པ་རེ་གཉིས་བྱས་ནས་བསྡོམས་པའི་གྲྭ་པ་10་ཞིག་བྱས་ནས་གཞི་ནས་མཚན་ཉིད་སློབ་གྲྭ་འདུག་རྒན་ཁོང་ཚོ་འདུག་དབུ་འཛུགས་གནང་ག་ལེ་འདུག་སྐད་59་ལོ་འདི་བ་ཅིག་རེད། ཨ་ནི་འདི་སྐབས་སུ་ཕལ་ཆེར་ད་རྒན་དང་གཅིག་པུ་དེ་ང་མཚན་དྲན་མ་བཀྲ་ཤིས་ལྷུན་པོ་དཀའ་ཆེན་ཅིག་རེད། ཨ་ནི་དེ་ནས་ཡ་ཅིག་ང་ཚོ་ཚོགས་ལངས་འདུག་སེ་ཡ་གཞུང་ལ་ཡ་བགྲོ་གླེང་བྱེད་འདི་བྱེད་དུས་ག་ལ་ཕལ་ཆེར་མཛོད་ནས་ཡ་གང་ཤེས་ཀུན་ལ་མུན་པ་གཏན་འཇོམས་ཤིང་འདི་སྐབས་དུ་འདུག་སེ་ཡ་ཅིག་རྟགས་གསལ་བཏང་གནང་། འདི་སྐབས་དུ་ཕལ་ཆེར་ལ་དྭགས་ལ་ཡ་ད་ཅིག་མི་མང་ཅིག་ཚོགས་ཀྱི་ལ་ཡ་བགྲོ་གླེང་བྱེད་པ་འདི་ད་ང་ཚོ་འདི་དང་པོ་འདི་འདུག་ཆགས་བསྡད་ཀྱི་འདུག་འདི་ནི་ལ་དྭགས་ཚུར་ཕེབས་གཞུག་གུ་ལ་དེ་ནས་རྒན་ཝཱ་ར་ཎ་སི་འདུག་སེ་མཐོ་རིམ་སློབ་གྲྭ་འདུག་སེ་ཡ་ཕེབས་གནང་བ་རེད། ཝཱ་ར་ཎ་སི་བཞུགས་པའི་རིང་འདི་ལ་ཡང་ཅིག་འདི་སྐབས་དུ་གྲྭ་པ་མང་ཆེ་བ་སྦག་སར་བཞུགས་ཡོད་དུས་ག་ལ་ཨ་ནི་རྒན་ཁོ་རང་གསོལ་ཕོགས་ག་རེ་ཡོད་པ་དེ་འདུག་སེ་ཡ་བསགས། ཨ་ནི་གཡས་གཡོན་ནས་ཡང་འབུལ་སྡུད་འདྲ་འདུག་བྱས་ནས་ཨ་ནི་སྦག་ས་ལ་ཡ་འཚོ་བའི་མཐུན་རྐྱེན་ལ་ཡ་གྲྭ་ཚང་ལ་ཡ་འདུག་སེ་ཡ་ཕུལ་ག་འགྲོ། 65་ལོ་དེ་བ་རེད། དེ་དུས་འདི་འདྲ་རེད། འདི་ནི་ ཕྱིས་སུ་དེ་ནི་དགེ་བཤེས་དམ་བཅའ་དེ་69་ལོ་ལ་འདུག་སེ་ཡ་དམ་བཅའ་འདུག་བཞག་ན། ཨ་ནི་འདིའི་སྐབས་དུ་ཡིན་ན་ད་གྲྭ་ཚང་གི་འཚོ་བའི་གནས་སྟངས་འདི་ཅིག་ད་ལྟ་བཟོ་འདྲ་ཅིག་མ་རེད། ཅིག་བོད་པའི་ལྷོད་ལྷོད་འདི་དཀོན་པོ་ཞེ་པོ་ཅིག་རེད། རྣམ་པ་ཚོ་མང་པོ་གསན་ཡོད་ཀྱི་རེད། དགེ་རྒན་ཚོ་དགེ་ཕྲུག་ཉར་འདུག་དུས་ད་དགེ་རྒན་གྲྭ་པ་གྲྭ་རྐྱང་ཞིག་དཔེ་དཀའ་ལས་ཡོད་རེད། ད་བག་ལེབ་ཆེ་ཆུང་འདི་ད་ལྟ་བཟོ་འདྲ་ཅིག་རེད། དགེ་ཕྲུག་ཅིག་ཡོད་པ་ཡིན་ན་རྒན་ཁོ་རང་བག་ལེབ་ཕྱེད་ཀ་ཟ་དགེ་ཕྲུག་དེ་ཕྱེད་ཀ་སྤྲད་དགོས་ཀྱི་རེད་མ་གཏོགས་གཞན་འཚོ་བ་གང་ཡང་ཡོད་མ་རེད། གང་ག་ལོ་སྐྱོ་པོ་ཞེ་པོ་ཅིག་འདུག་ཨ་ནི་རྒན་གྱིས་ཡང་ཐུགས་ཁུར་བཞེས་བྱས་ནས། འདི་སྐབས་ཀྱི་དགེ་རྒན་ད་ཡང་གཞན་པ་གཞན་པ་འདི་སློབ་གྲྭ་རྒན་རེ་ཟུང་རེ་ཟུང་འདི་གས་ཅིག་ཐུགས་ཁུར་བཞེས་ནས་རྒན་ཁོ་རང་གིས་དཔེར་ན་གྲྭ་ཚང་ནང་འདིའི་སྐབས་སུ་གྲྭ་པ་གཉིས་གསུམ་ཅིག་ལ་ཡ་ལྟོ་དེ་འདུག་སེ་གནང་བྱས་ནས་འདུག་སེ་བག་ལེབ་ཡར་སྤར་བྱས་ནས་འོ་འདི་འདྲས་འདུག་སེ་ཡར་གནང་བསྡད་དུས་དུས་ཞེ་པོ་རྩ་ཆེན་པོ་ཆགས་བསྡད་ཡོད་རེད། འདི་ནི་ཡང་བསྐྱར་ད། དེ་དང་དེ་མཉམ་དུ་དེ་ནས་ཕ་གིའི་ཝཱ་ར་ཎ་སི་ཡར་བཞུགས་པའི་རིང་འདི་ལ་གཙོ་བོ་ད་རྒྱ་གཞུང་གི་སློབ་དཔོན་གྱི་ཕྱག་ལས་གནང་དུས་སྐུ་མདུན་ནས་ཅིག་དེ་དུས་ནས་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་གཞུང་འདི་གས་འདི་ལ་ཡ་ཅིག་གཟིགས་དགོས་ཡ་བཀའ་ཕེབས་པ་ནང་བཞིན་བྱས་ནས་ད་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་གང་ག་ལོག་ལ་ཡ་འདུག་སེ་ཡ་ཐུགས་སྣང་གནང་དེ་འདྲས་ཆགས་བསྡད་ཡོད་རེད། དེ་ནས་ཡང་བསྐྱར་གལ་ཆེ་བ་ཅིག་ལ་ཡ་ད་འཇང་དགུན་ཆོས་དེ་རེད། འཇང་དགུན་ཆོས་འདི་ད་དེང་སང་ནི་དཔེ་མི་ང་ཚོ་800་900་འདི་འདྲའི་ག་ཚོད་འགྲོ་འགྲོ་འདུག་ཟེར་ཡ་ཕེབས་བསྡད་ཡོད་རེད། ཨ་ནི་བོད་ལ་ཡིན་ན་བྱས་ཙང་རྒན་ད་གིན་ངས་ཞུ་དགོས་ཡ་དེ་འདི་རེད། འཇང་དགུན་ཆོས་མཐའ་མ་ཕེབས་ཡ་དེ་58་ལོ་དེ་རེད། ཨ་ནི་59་ནི་སྤྱི་ཟླ་3་པ་དུས་འགྱུར་བྱུང་ཕེབས། ཨ་ནི་དེ་ནས་ཕྱིན་ནས་83་བར་དུ་རྒྱ་གར་ནང་ལ་ཡ་འཇང་དགུན་ཆོས་ཁྱོན་ནས་ཚོགས་ཐུབ་ཡོད་མ་རེད། ཨ་ནི་82་ལོ་དེ་ལ་ཡ་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་ཡ་གི་བེ་ལ་ཀོ་པི་ལ་ཡ་གསུང་ཆོས་གནང་བའི་སྐབས་དུ་ཅིག་ག་ལ་ཨ་ནི་རྒན་སེ་ར་ལ་ཡ་དགོང་དག་རྩོད་པ་དེ་ཚོ་གཟིགས་ཡོང་དུས་ག་ལ་ད་དེ་དཔེ་རྣམ་འགྲེལ་གྱི་འདི་རིགས་པ་འདི་ཞེ་པོ་ཅིག་གལ་ཆེན་པོ་འདི་འཇང་དགུན་ཆོས་སྔོན་མ་ཕེབས་ཡ་འདི་གལ་ཆེན་པོ་དང་འདི་ཚོ་གང་ག་དགོངས་པ་འཁོར་བྱས་ནས་ཨ་ནི་རྒན་ཁོ་རང་གི་ཚ་མོ་འདི་དུས་བལ་ཡུལ་འདི་བ་ཡོད་ཡོད་པ་རེད། འདི་དུས་ལ་ཡ་ཅིག་འཇང་དགུན་ཆོས་ལ་ཡ་ཅིག་ཚོགས་ཐུབ་ཡ་གི་ད་ཁྱོད་ཚོ་སྦྱིན་བདག་འདྲ་བོ་ཞིག་བྱས་ནས། འདི་དུས་གྲྭ་པ་ད་གྲངས་ཀ་འདི་ང་བརྗེད་ཤག་འདི་གདན་ས་སོ་སོ་ནས་གྲྭ་པ་ཉུང་ཉུང་བྱས་ནས་ཁོང་ཚོ་ནང་མི་ཚོ་སྦྱིན་བདག་བྱས་རྒན་གྱི་སྐུ་མཆེད་དེ་ཚོ་83་ལོ་བྱས་ནས་ཨ་ནི་འཇང་དགུན་ཆོས་ཡང་བསྐྱར་ཡར་ཚོགས། ད་ད་ལྟ་བར་དུ་འདུག་སེ་མུ་མཐུད་ཚོགས་དེར་རྒན་གྱིས་འདི་ཙམ་མར་ལོ་དང་པོ་འདི་མར་ལོ་ཁ་ཤས་ཅིག་རིང་འདུག་སེ་ཡ་སྦྱིན་བདག་བྱས། དེ་ནི་ག་ལེ་ག་ལེ་ག་ལེ་ཨ་ནི་ཅིག་གྲྭ་ཚང་སོ་སོའི་འགན་བཞེས། འོ་འདུག་སེ་བྱས་ནས་ད་འདི་གས་འདི་ཅིག་བསྟན་པའི་གི་ད་མཛད་རྗེས་ཆེན་པོ་ཞེ་པོ་མང་པོ་རེད། ཨ་ནི་ད་ག་ནང་བཞིན་ད་ཝཱ་ར་ཎ་སི་བཞུགས་ནས་བྱས་ནས་ད་རྩ་བའི་ད་བོད་ནས་ཚུར་ཕེབས་ནས་བྱས་ནས་ད་ད་ལྟ་བར་དུ་ཅིག་རིག་གཞུང་རེད། ད་གཙོ་བོ་ད་ནང་པའི་ནང་དོན་རིག་པ་རེད། བོད་ཀྱི་རིག་གཞུང་གང་ག་ལོག་ལ་ཅིག་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་གནང་། ལྷག་པར་དུ་ཅིག་རྒྱལ་སྤྱིའི་གི་བགྲོ་གླེང་ཆེན་པོ་འདི་འདྲའི་མང་པོ་ཞེ་པོ་ཅིག་ནང་ལ་ཡ་རྩོམ་ཤོག་མང་པོ་འདུག་སེ་ཡ་སྤེལ་གནང་། ཐུགས་ཁུར་མང་པོ་བཞེས་པ་དང་། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཝཱ་ར་ཎ་སི་བཞུགས་པའི་རིང་འདི་ལ་ཡང་ཅིག་སྔ་ས་སྔ་ས་ནས་རེད། དེ་ནི་གྲྭ་ཚང་གི་ཅིག་མཁན་པོའི་འོས་མི་ནང་འདུག་སེ་ཡ་མང་པོ་ཅིག་ཕེབས་བསྡད་རེད། དེ་ཡིན་ན་ཡང་སྐུ་མདུན་ནས་འདུག་སེ་ཡ་ཅིག་ཕ་ནས་དགོངས་པ་གནང་བྱས་ནས་འོ་རྒན་གྱི་དགོངས་པ་ཞུས་འདུག་བྱས་ནས་ཕ་གིའི་ཕྱག་ལས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ཨ་ནི་ད་ཕ་གི་ལ་ཕྱག་ལས་ད་རྒན་གྱིས་བསྒྱུར་བཞག་རྒྱུ་ཡིན་ན་ཡང་ཕྱག་དཔེ་ད་དཔེ་རྒྱ་གར་ནང་ལོགས་ལ་དཔེ་ད་དཔེ་ཚད་འཛིན་ཆེན་པོ་བྱས་ཏེ་དྲང་ངེས་ལེགས་བཤད་སྙིང་པོ་རྒན་གྱིས་ཧིན་དི་སྐད་ཐོག་བསྒྱུར་ཡོད་རེད། ད་ག་ནང་བཞིན་ས་ལུ་ལྗང་པའི་གི་མདོ་གི་རྒྱ་ཆེར་འགྲེལ་པ་ཟེར་ཡ་ཅིག་མདོ་གི་འགྲེལ་པ་ཅིག་ཕལ་ཆེར་སློབ་དཔོན་དབྱིག་གཉེན། འོ་འདི་གས་འདི་ཧིན་དི་སྐད་ཐོག་བསྒྱུར། འོ་འདི་གས་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་རྩོམ་གྱི་ཆ་ལ་ཡིན་ན་དམ་ཆོས་མདོ་གསལ་ལས་བཤད་པའི་ལུང་རིགས་མེ་ཏོག་ཟེར་དང་དམིགས་པ་བརྟག་པའི་འགྲེལ་པ་ལ་སོགས་པ་འདི་འདྲའི་ཨ་ནི་ལེགས་བཤད་སྙིང་པོ་གི་གླེང་བརྗོད་རྒྱས་པ་ཅིག་ཡོད་རེད། ས་ལུ་ལྗང་པའི་མདོ་ཡི་གླེང་བརྗོད་རྒྱས་པ། འོ་འདི་འདྲའི་ཅིག་ད་འདི་ལ་སོགས་པ་འདི་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་བསྐྱར་ད་རྣམ་པ་ཚོ་མཁྱེན་བསྡད་ཀྱི་ཡོད་རེད། 2021་ལོ་ལ་ཡ་གྲྭ་ཚང་ནང་ལོགས་ལ་ཡ་ད་གཞུང་ཆེན་ཁག་ལ་ཡ་རིགས་གཅིག་རྐང་འཛིན་བྱེད་ཡ་ཅིག་རྒན་གྱིས་མ་རྩ་བཙུགས་གནང་། དེ་དུས་རྒན་གྱིས་འབུམ་60་འདུག་སེ་གནང་བྱས་ནས་མ་རྩ་བཙུགས། དེ་ནས་རིགས་གཅིག་རྐང་འཛིན་དང་པོ་འདི་གས་དེ་ད་ཁ་སང་ཉེ་ཆར་རང་འདུག་སེ་ཡ་ཅིག་གྲུབ་པ་དེ་འདྲ་ཆགས་བསྡད་ཡོད་རེད། འདིའི་ཐོག་ནས་མུ་མཐུད་ནས་ད་འདོད་ད་རྣམ་པ་ཚོ་གཞས་མ་དགེ་བཤེས་ཡར་ཐོན་ཐོན་མ་རྩ་འདི་ཡོད་པ་བྱས་འདིའི་ཚུར་རིགས་གཅིག་རྐང་འཛིན་འདུག་སེ་ཡར་བཙུགས་གནང་། འདི་ནི་ཅིག་ད་གསུང་ལས་འདུག་སེ་ཡར་སྐྱེས་པའི་ད་སློབ་མ་ཡང་ད་དཔེ་ད་འཛམ་གླིང་ག་བ་ག་ས་ལ་ཡ་ཕྱག་ལས་ཆེན་པོ་འདི་འདྲའི་མང་པོ་གནང་བསྡད་མཁན་ད་འདི་འདྲའི་མང་པོ་ཞེ་པོ་ཅིག་ཡོད། ད་འདི་གས་དེ་གཅིག་ཀྱང་ངས་འདི་བ་ཅིག་བགྲང་ཐུབ་ཀྱི་མ་རེད། ད་གང་བྱས་མ་བྱས་ལ་དྭགས་ནས་ཕྱིན་ནས་ད་ད་ལྟ་ཡ་འདུག་སེ་ཡ་ཅིག་མང་པོ་མང་པོ་ཐོན་བཞིན་པ་འདི་འདྲ་ཆགས་བསྡད་ཡོད་རེད། འདི་ནི་གཙོ་བོ་ཞིག་ད་ད་ལྟ་གོང་དུ་ཞུ་དགོས་ཡ་འདི་གས་དེ་འདི་རེད། རྒན་གྱིས་ཅིག་སྐུ་ཚེ་ཧྲིལ་པོ་བོད་ཀྱི་རིག་གཞུང་དང་འདི་གས་འདི་ལ་ཡ་བཏང་ན་འདི་གས་འདི་ཞེ་པོ་རྩ་ཆེན་པོ་ཅིག་ད་ལྟ་ཡིན་ན་ཡང་རྒན་འདུག་སེ་ཡ་ཕྱག་དཔེ་ཁྲིད་ཀྱི་ཡོད་རེད། རྒན་ཁོ་རང་དཔེ་ཉི་མ་ཉིན་གང་འདུག་སེ་ཡ་ཅིག་ད་ཕྱག་དཔེ་ཀློག་ནས་བཞུགས་ཡ་ད་འདི་གས་འདི་ཅིག་རྒན་ག་དུས་མཇལ་བ་ཡིན་ན་ད་ང་ཚོ་ ད་སྐྱབས་མགོན་རིན་པོ་ཆེ་གི་བཀའ་འགྱུར་བསྟན་འགྱུར་འདི་གས་འདི་ད་ག་སེ་བསྒྲིགས་ནས་བཞག་ཡ་མ་རེད། འདི་གས་འདི་སློབ་སྦྱོང་བྱེད་ཡ་རེད་ཟེར་ཡ་དེ་ད་ཅིག་མཚན་གཞི་འདྲ་བོ་ཅིག་དེ་རྒན་ཁོ་རང་འདུག་བཞག་འདི་ད་ང་ཚོ་ག་དུས་མཇལ་བ་ཡིན་ན་ཅིག་ཡ་གི་ནང་ཅིག་བཀའ་འགྱུར་ཀློག་བསྡད་ཡ་ད་དེ་དཔེ་ཆ་ཀློག་བསྡད་ཡ་ཅིག་མ་གཏོགས་ཅིག་ད་ག་བཞུགས་བསྡད་ཡ་ཅིག་ཁྱོན་ནས་འདུག་མཇལ་ཡ་ཅིག་ཡོད་མ། ད་འདི་གས་འདི་ཡང་ངོ་སྤྲོད་མདོར་བསྡུས་བྱས་ནས་ཨ་ནི་རྒན་རིན་པོ་ཆེ་ལ་ཡ་ད་དབུ་འཛུགས་གནང་རོགས་གནང་ཟེར་ཞུ་གི་ཡོད། དེ་རིང་སོང་ཆེ་ཐུགས་རྗེ་གནང་གི། དེ་སོང་། ཨོ་ཡ། འདི་འགྲིག་དེ་ཁྱེར། ཨོ་ཡ་ད་ལྟ་ག་ཚོད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་དབང་མེད་པ། ཐ་དད་དོན་མེད་དོན་གཅིག་མེད། སྤྲོས་པ་ཉེར་ཞི་ཤིན་ཏུ་མེད། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཨོ་ད་དེ་རིང་ག་ཞུ་རེད། འདི་ཚན་རིག་སློབ་གནང་མཁན་སློབ་དཔོན་རྣམ་པ་དང་ཨ་ནི་སློབ་གཉེར་གནང་མཁན་གྱི་དགེ་འདུན་པ་རྣམ་པ་བཅས་ཚང་མ་ལ་ཡ་དེ་རིང་འདིར་བཀའ་མོལ་ཞུ་བའི་གོ་སྐབས་བྱས་མཇལ་འཕྲད་བྱུང་། འོ་དེ་ལ་ཡ་དགའ་སྤྲོ་བྱུང་། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡོད། འོ་ང་དེ་རྒན་བློ་ལྡན་ལགས་ཀྱིས་འདིའི་ཁ་སང་ཚན་རིག་དེ་ག་རེ་ག་རེ་བསླབ་དགོས་པ་དེ་ཚོ་ཁྲིད་སོང་བ་ལྟ་བུ། དེའི་ཕྱིར་ནི་འདི་པ་ཚན་རིག་སློབ་སྦྱོང་གནང་མཁན་ད་ལྟ་ལྟ་རྟོག་བྱེད་མཁན་མི་14 15བྱས་པ་རེད་ས། འོ་དེའི་རྗེས་ཨ་ནི་ཁོ་ཚོ་ཆེད་དེ་སྐད་ཆ་ཅིག་བཤད་ན་ས། འོ་དེ་ནི་ཡག་པོ་འདུག་ཁོ་ཚོས་ང་ཚོ་དྲི་བ་དྲིས་ལན་བྱས་ཟེར། འོ་དེ་མ་གཏོགས་བསམ་བློ་ནང་ལ་མེད། དེ་ཡག་པོ་འདུག་ཟེར་ད་སྐད་ཆ་ལ་བཤད་དེ་ཟེར། འོ་དེ་ཕྱི་དྲོ་མི་མང་པོ་དེ་འདྲ་བཤད་ཅེས་ཁྱབ་བསྒྲགས་བྱས་ཤག་ངས་ད་དུང་མ་འགྲིག་རེད་ཟེར་གྱི་ཡོད། དེ་འདྲ་ང་དེ་འདྲ་བཤད་ཡ་ག་གེ་ཡོད་མ་རེད། ཚན་རིག་ནག་ཁུང་རུ་བ་ཆོག་ཅེས་དེ། ཚན་རིག་ནག་ཁུང་ཡིན་ན་ནི་ཚན་རིག་སྦྱངས་ནས་ག་རེ་ཕན་ཐོགས་རེད་ཟེར་ཞེ་དྲག་བཤད་ཡ་གི་ཡོད་མ་རེད། དེ་ཡིན་ན་གང་ག་ཁྱབ་བསྒྲགས་བྱས་ཚར་རེད། རྒན་ལགས་ཚོ་ཞུས་ཚར་རེད་ཟེར་གི་འདུག་དེ་ནི་ད་གར་སོ་རེ་ད་ཟེར་ཡོང་ཤག་རེད་མ་གཏོགས་དེ་གི་ཡོད་མ་རེད། འཆར་གཞི་བྱས། དེ་འདྲ་དེ་གི་མེད། ང་དེ་འདྲ་བཤད་དེ་ཡོད་མ་རེད། ད་དཔེ་ཆ་འདྲ་ཡིན་ན་ཡང་ཅིག་ཉི་མ་ནས་ཅིག་བཤད་ཚར་ཅིག་བཤད་ཅིག་བྱས་བྱས་ཆོག་ར། ད་ཡིན་ན་ཁོ་བསྡད་ཡོད་ནས་སྐྱོན་གི་ཡོད་མ་རེད། དེ་ཡོད་ཕར་དྲི་བ་འདྲ་ཅིག་དེ་འདྲ་བྱས་ན་འགྲིག་རེད་བསམ་དེ་ཆ་རེད་པ། དེ་མ་གཏོགས་དམིགས་བསལ་ཚན་རིག་ཐོག་ལ་ག་གི་ཉམས་མྱོང་ཡོད་མ་རེད། དེ་སོང་ཙང་དེ་ཕན་ཐོགས་ཡོད་ག་རེ་ག་རེ་ཡོང་གི་འདུག་དེ་མང་ཁྱེད་རང་ཚོ་མཁྱེན་གི་ར། དཔེ་ཆ་ལྟ་ཚར་རེད། ཨ་ནི་ཚན་རིག་སྦྱང་གི་ཡོད་རེད། དེ་འདུག་དེ་གསར་པ་རེད། དེ་དེ་འདྲ་འདུག་སོང་ཙང་མང་མཁྱེན་གི་རེད། འོ་ད་ཡིན་ན་ཁོ་བཀའ་མོལ་ཏོག་ཞུས་པ་ལ་གལ་གནད་འགག་མི་འདུག་བ། འོ་དེ་སོང་ཙང་ག་སོ་རེད། ད་འདི་ཞུས་ནས་འགྲིག་མི་འགྲོ། ང་སྔོན་མ་སྔོན་མ་ད་ལོ་ཚན་རིག་ཚོགས་འདུ་དང་པོ་དེ་ཡིན་ཟེར་ར། ཚན་རིག་ཚོགས་འདུ་དང་པོ་དེ་རྡ་རམ་ས་ལ་ཚོགས་སོང་ཨ། འོ་དེ་དུས་དེ་ཤོག་གསུངས་ནས་ཕྱིན་པ་ཡིན་པ། ཕྱི་ལོ་1987རེད། 87ལོ་དེ་ལ་ཚན་རིག་ཚོགས་འདུ་དང་པོ་རྡ་རམ་ས་ལ་ཚོགས་སོང་། དེ་ད་ཚན་རིག་ཐོག་ནས་མཚན་ཉིད་ཀྱི་ང་ཚོའི་གཞུང་གི་ནང་ལ་ཅིག་དྲི་བ་འདྲ་པོ་དེ་འདྲ་ཡོད་ན་དེ་འདྲའི་ཐོག་ལ་དང་ཨ་ནི་སྤྱི་བཏང་ཁོ་རྒྱུས་ཡོང་ཡ་ཆེད་དུ་ཤོག་གསུངས་ཡིན་ཟེར་ར། ང་བཅས་རྒན་དཔལ་ལྡན་གྲགས་པ་ཞིག་ཡོད་པ། འོ་དེ་དུས་བཅར་རེད་པ། འོ་དེ་བཅར་ནས་ནི་དེ་ཚན་རིག་ཤེས་པའི་ཆ་ནས་སྐད་མ་རེད་ད། པས། ཚུར་ཕྱོགས་དེ་ཚན་རིག་ག་རེ་ཤེས་འདུག་སོ་སོས་ཧ་གོ་ཡ་དང་། ཡང་ཚན་རིག་ཐོག་ནས་ནང་པའི་གཞུང་ནང་ལ་ཡོད་པའི་གནས་ཚུལ་རབ་དེ་འདྲའི་གསར་པ་ཕར་ཚུར་དྲི་བ་དྲིས་ལན་བྱས་ཡོད་ན་དེའི་ཐོག་ལ་མེད་འགྲོ་ཤོག་གསུངས་སོང་བཅར་རེད་པ། ཚན་རིག་པ་ཚོ་མང་པོ་བཤད་སོང་ཨ། བཤད་དེ་དུས་མཚན་ཉིད་པ་གཅིག་གིས་ཅིག་བཤད་དེ་དགོས་པའི་ཚོར་བ་རེ་ཅིག་བྱུང་མ་གཏོགས་ཅིག་དམིགས་བསལ་ཅིག་གར་སོང་རེ་བློ་ལ་མ་བཅུག་པ་ཟེར་སྐད་བྱུང་མ་སོང་ཨ། འོ་བའི་མཚན་ཉིད་པ་ཅིག་སྐད་ཆ་བཤད་དེ་དགོས་བཟོ་རེ་ཞིག་འདུག་བ། ད་ཡིན་ན་དེ་དུས་ཚོར་བ་རེ་བ་ག་རེ་བྱུང་སོང་ན་མི་འདྲ་རེ་ག་རེ་བྱུང་སོང་ན། གཅིག་བྱས་ན་ཀམ་པུ་ཊར་དང་དེ་ཚོ་དང་སིང་མེད་འགྲོ། ག་ལེ་ག་ལེ་སེམས་ཡོད་པ་བཟོ་ཐུབ་པའི་རེ་བ་ཡོད་རེད་རེད་ཟེར་སོང་། དེ་ལྟ་ཡོང་ཡ་མེད་པ་རེད་བསམ་སོང་། ཧ་རེ་ལས་སོང་དེ་ག་འདྲས་ནས་སོང་ཡོད་ན་ད་དཔེ་རང་འདི་རེད། ཨ་ནི་དེ་ནང་ལ་བྱས་སྐད་ཆ་ཁག་པོ་མི་བློ་རིག་གསལ་པོ་ཡག་པོ་དེ་འདྲས་ཉར་ཐུབ་ར། དེ་ལྟ་ཡོང་ཡ་ཡོད་ཀྱི་མ་རེད་ག་འདྲས་ད་བསམ་ཚར་དྲན་སོང་། གཞན་དག་གང་ག་བྱས་སོང་མི་འདུག་འོ་དེ་འདྲས་རེད་ཞིག་རེད། འོ་དེ་ལས་རྟགས་སྐོར་རེ་བཤད་སོང་། རྟགས་སྐོར་བཤད་ང་ཚོས་རྟགས་ལ་ཁྱབ་པ་སྐོར་རེ་ཅིག་བཤད་བཤད་ལས་ཁྱབ་པ་སྐོར་མ་རེད། དུང་ཡིན་ན་དཀར་པོ་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར། ལུང་པ་གཞན་དག་སེར་པོ་ཡོང་སྲིད་ར་དེ་བདེན་པ་རེད་འདུག་བ། ཅེས་རྟགས་ཡང་དག་ལ་ཁྱབ་པ་སྐོར་མ་རེད་ཟེར། དུང་ཡིན་ན་སེར་པོ་ཡིན་པའི་ཁྱབ་སྲིད་ར་ང་ཚོས་ན། གཡས་གཡོན་འགའ་ཞིག་ལ་སེར་པོ་ཡོང་སྲིད་ཀྱི་རེད། དམར་པོ་ཡོང་སྲིད་ཀྱི་རེད། དེ་ཁྱབ་སེ་ང་ཚོ་དེ་ལྟར་ལུང་པ་འདི་གཞིས་ཆགས་བྱས་བྱས་ཟེར་གྱི་ཡོད་རེད་མ་གཏོགས་འཛམ་བུ་གླིང་ཚང་མ་དེ་འདྲ་ག་རེ་འདི་ཧ་གོ་ཡོད་མ་རེད། འོ་དེ་འདྲ་རེད་ཅེས་ཟེར་སོང་། དེ་འདྲ་རྟགས་ལ་ཡང་ཁྱབ་ཟེར་དེ་ཞེ་དྲག་ཡོད་ས་མ་རེད། མེད་པའི་ཚུལ་བཤད། དེ་ཚོར་བ་དེ་འོ་འདི་ལ་ཡང་ཅིག་བྱུང་སོང་། ཨེ་མོ་རི་ལ་ཡང་ཚོགས་འདུ་ཅིག་ཚོགས་སོང་། ཚན་རིག་སྐོར་དེ་ཤོག་ཟེར་སོང་། དེ་ཨེ་མོ་རི་ལ་ག་རེ་ཟེར་ན། འོ་རེད། མངོན་སུམ་འདི་རེད། 2014ལོ་ལ་རེད་ཤག 2014སྔོན་ཙམ་དེ་རེད། ད་ལོ་ཁ་ཤས་སྔོན་ལ་ཡ། དེ་ནས་མངོན་སུམ་སྒྲུབ་འཇུག་དང་སྒྲ་རྟོག་སེལ་འཇུག་སྐོར་ཟེར། མངོན་སུམ་སྒྲུབ་འཇུག་ཡིན་ད་ཞོག་རང་རྣམ་འགྲེལ་ནང་ལ། མངོན་སུམ་གྱི་ཚད་མ་དེ་དངོས་པོ་ཁོ་རང་གི་རྣམ་པ་བལྟས་པའི་དབང་གིས་ཚུར་ཡུལ་ལ་འཇུག་དགོས་པ་རེད། རྟོག་པ་དེ་དེ་མ་ཡིན་སེལ་བའི་སྒོ་ནས་འཇུག་པ་རེད། རྟོག་པའི་བསམ་བློ་བཏང་དུས་སྣང་བ་ཅིག་འཆར་ནས་དེ་ལ་བརྟེན་ནས་ཕར་གཞན་དག་ཕར་སེལ་བྱས་ཁོ་རང་སྣང་བ་དེའི་ཐོག་ནས་འདི་རེད་ཕར་འཇུག་དགོས་པ་རེད། སེལ་འཇུག་ཟེར་ར་ང་ཚོ་མཚན་ཉིད་པ་ནི་སེལ་འཇུག་ཡིན་པ། འོ་སྒྲུབ་འཇུག་དང་སེལ་འཇུག་སྐོར་ཅིག་བཤད། འོ་དེ་སྐབས་ལ་སེལ་འཇུག་ལ་དོ་སྣང་ཆེན་པོ་བྱས་སོང་། སེལ་འཇུག་ཟེར་ཏེ་རྟོག་པ་གི་སེལ་འཇུག་ཟེར་ནི་ཁོ་ཚོ་མངོན་སུམ་དང་རྟོག་པ་ཞེ་དྲག་མངོན་སུམ་དབང་མངོན་དེ་ཚོ་ལ་བསམ་བློ་བཏང་ཡ་ཡོད་པའི་བཟོ་འདྲ་ཞིག་ཡུལ་ལ་དཔྱད་པ་བྱས་ཡོད་པའི་བཟོ་འདྲ་ཞིག་མ་གཏོགས་ང་ཚོ་ཡིན་ན་དབང་མངོན་དེ་ཚོ་ལ་དཔྱད་པ་བྱས་ཀྱི་ཡོད་མ་རེད། ཁོ་ཁ་ཐུག་མཐོང་བ་དེ་མཐོང་ཤེས་པ་མ་གཏོགས་དཔྱད་པ་བྱེད་མཁན་དེ་རྟོག་པ་དེ་རེད། ཁྱོད་ཁོ་རྟོག་པས་ནི་དཔྱད་པ་བྱས་ནས་སེལ་འཇུག་བྱས། དེ་ལ་བརྟེན་ནས་གོ་ས། ད་རབས་ཤིག་ཆགས་སོང་ན། གཅིག་ལབ་ཚར་སོང་ན་རྗེས་མ་དེ་ཤེས་འགྲོ་ཡ་དེ་ག་འདྲས་རེད་རེད་ཟེར་གི་འདུག་དེ་ང་རང་ཚོ་དཔེ་ཆ་རྣམ་འགྲེལ་ནང་བྱས་པ་ཡིན་ན། ཤིང་འདྲ་ཞིག་ཡལ་ག་ལོ་འདབ་ལྡན་པ་ཞིག་མཐོང་། དེ་ལ་ག་རེ་ཟེར་གི་རེད་བོད་པའི་སྐད་ནང་ཟེར་དུས། ཨོ་འདི་ལ་ཤིང་ཟེར་གི་རེད་ཟེར་ར། ཤིང་ཟེར་གི་རེད་ཟེར། འདི་ལ་ཤིང་ཟེར་གི་རེད་ཟེར་དུས། ཡལ་ག་ལོ་འདབ་དང་ལྡན་པ་ཁོ་རང་མཐོང་དེ་དེ་ལ་ཟེར་བ་ར། འདི་ལ་ཤིང་ཟེར་གི་རེད་ཟེར་གཞན་དག་ཕར་བཀག་གི་ཡོད་རེད། དེ་མ་ཡིན། དེ་མ་ཡིན་སེལ་བའི་སྒོ་ནས། གཞན་དག་ཕར་བཀག་དེའི་འཁྲིས་ལ་གཡས་གཡོན་དུ་བ་ག་རེ་ཡོད་ན་ས་དང་རྡོ་དང་ཁང་པ་ཡོད་ན་དེ་ཕར་ཟེར། འདི་ལ་ཟེར་དུས་འདི་ཁོ་ན་ལ་ཟེར་གི་ཡོད་རེད། དང་པོ་བརྡ་ཆད་དུས། འདི་ཡང་ཤིང་ཡིན་འདི་ཁོ་ན་ཟེར་གི་ཡོད་པ། འདི་ཁོ་ན་ཤིང་རེད་ཟེར་གོ་འགྲོ་གི་ཡོད་རེད། ཁོ་ཚིག་གིས་ལབ་ཀྱི་ཡོད་མ་རེད། འོ་འདི་ལ་ཤིང་ཟེར་གི་རེད་ད་བོད་སྐད་ནང་ཟེར་དུས། ཨ་ཟེར། ཁོ་ཡལ་ག་ལོ་འདབ་དང་ལྡན་པ་ཐུན་མོང་མ་ཡིན་པའི་དོན་དག་ཅིག་བློ་ལ་ཤར། དེ་ལ་ཟེར་གི་འདུག་ཨ་བསམ་འདྲ་ཧ་གོ་ཡོད་ར། དེ་ཡིན་དུས་ཁོས་རྗེས་མ་དེ་འདྲའི་འདྲ་པོ་ཨོ་དེ་ཡང་ཤིང་རེད་འདི་ཡང་ཤིང་རེད་དེ་ཡང་ཤིང་རེད་བཤད་འགྲོ་གི་ཡོད་ར། ཨོ་དེ་འདྲ་རེད་ཟེར་རེ་སྐད་ཆ་རུ་ཅིག་བཤད་ཅིག་བྱུང་སོང་། དེ་རྟོག་པ་སེལ་བའི་སྒོ་ནས་འཇུག་སྟངས་དེ་དང་། ཅིག་བརྡ་སྦྱར་ཚར་དུས། རྗེས་མ་གང་ག་ཧ་གོ་འགྲོ་ཡ་དེ་ག་རེ་ཟེར། དེ་དེ་མ་ཡིན་སེལ་བ་ཟེར་དུས་མངོན་སུམ་ཡིན་ན་ཁ་ཐུག་ལ་རྣམ་པ་ག་རེ་བལྟས་ན་དངོས་དབང་གིས་འཇུག་གི་ཡོད་ར། སྒྲ་ཡིན་ན་འདྲ་གཟུགས་ཡིན་ན་འདྲ་ག་རེག་བྱ་ཡིན་ན་འདྲ་གང་ག་རྟོག་པ་གིས་ད་གིན་མཐོང་ཚར་མཁན་དེ་སྣང་བ་དེ་འདྲ་པོ་ཅིག་བཟོས་ནས་དེའི་དབང་གིས་གཞན་དག་ཕར་སེལ་བྱས་ཨོ་དེ་ལ་དེ་ཟེར་གི་རེད་ཟེར་རེ་བྱས། དེ་འདྲའི་ཁྱད་པར་བྱས་བྱས་ཚོགས་འདུ་ཅིག་ཚོགས་སོང་། ཨོ་དེ་གཅིག་རེད། དེ་ནས་ཨོ་རྟགས་ལ་ཡ། དེ་རྗེས་ལ་ཡང་ཨེ་མོ་རི་ལ་རེད་ད་ག་ཡིན་གར་སོང་རེད། མངོན་སུམ་དེ་རྟགས་དེ་རེད། ག་ཟེར་རེད། ཨོ་སྙིང་རྗེའི་དགོས་མཁོ་དང་རྟགས་ཡང་དག་དང་རྟགས་ཆོས་ཀྱི་འབྲེལ་བའི་སྐོར་ཟེར་སོང་། སྙིང་རྗེའི་དགོས་མཁོ་ད་དེ་དེ་རེད་ར། རྟགས་ཡང་དག་དང་ར། ཨོ་དེའི་སྐོར་ར་ཞིག་ཡང་དེ་བྱས་སོང་། སྙིང་རྗེའི་དགོས་མཁོ་དང་། ནི་ག་ཟེར། དགོས་མཁོ་དང་རྟགས་ཡང་དག་དང་རྟགས་ཆོས་ཀྱི་འབྲེལ་བའི་སྐོར་ཟེར། འོ་དེ། རྟགས་ཡང་དག་དང་རྟགས་ཆོས་འབྲེལ་བ། ད་ང་ཚོས་ནི་རྟགས་ཡང་དག་ལ་ཚུལ་གསུམ་སྒྲུབ་བྱས། རྟགས་དེ་ནི་བསྒྲུབ་བྱའི་ཆོས་ལྡན་པས་ཁྱབ་བྱས། རྟགས་དང་བསྒྲུབ་བྱའི་ཆོས་ཀྱི་འབྲེལ་བ་ཟེར་བྱས། གང་བྱས་ན་མི་རྟག་པས་ཁྱབ། གང་རྟག་ན་མ་བྱས་པས་ཁྱབ་བྱས་ར། ཨ་ནི་སྒྲ་བྱས་པ་ཡིན་ཟེར་ད་མི་རྟག་པ་མ་གཏོགས་འགྲོ་ས་མི་འདུག་ཟེར་ཚུལ་གསུམ་གྱི་སྒོ་ནས་དཔོག་ཡ་བྱེད་པ་ར། འོ་དེ་ཚུལ་གསུམ་གྱི་རྣམ་གཞག་ཟེར་སྐད་བཤད་མ་སོང་། འོ་དེ་ག་རེ་ཟེར་རེད་ཟེར་ན། རྟགས་དེ་དཔོག་ཡ་དེ་རྒྱུ་ང་རང་ཚོ་བྱས་ན། རྒྱུའི་རྟགས་ལ་བརྟེན་ནས་རྒྱུ་ཚོགས་སྟངས་མི་འདྲ་བ་ལ་བརྟེན་ནས་ཨེ་ནི་འབྲས་བུ་དེ་དཔོག་གི་རེད་བ། འབྲས་བུ་དཔོག་ཡ་དེ་འབྲས་བུ་འབྱུང་རུང་དཔོག་ཟེར་གི་རེད་བ། འབྱུང་ངེས་མ་དཔོག་ཆོག་མ་རེད་ཟེར་གི་རེད། ད་ཚན་རིག་པ་བྱས་ན་མང་ཆེ་རྒྱུའི་རྟགས་ལ་བརྟེན་ནས་འབྲས་བུ་དེ་དཔོག་གི་རེད་ཟེར་གི་འདུག་ད་དཔོག་དུས་ཙང་ང་ཚོ་ནང་བཞིན། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་ཞིང་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་འབྱུང་རུང་ཡིན་ཏེ་ཟེར་གི་ར། ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་ཞིང་པའི་ཕྱིར། མ་གཏོགས་འབྱུང་ངེས་པ་རེད་ཟེར་དཔོག་གི་ཡོད་མ་ར། འབྱུང་ངེས་པ་ཡིན་ཏེ་ཟེར་དཔོག་གི་མ་རེད་བྱས་ར། ཏན་ཏན་ཡོད་མ་ར། ཁོས་ཆུ་ཤེས་ཟེར་རེད། ས་བོན་བྱ་རོག་བཏབ་པ་ཟེར་གི་རེད། དཀར་དཀར་ཡིན་ཏན་ཏན་ཡོད་མ་ར། དེ་དུས་འབྱུང་རུང་དཔོག་ཐུབ་རེད། འབྱུང་ངེས་པ་དེ་དཔོག་ཐུབ་མ་རེད་ཟེར་གི་ར། འོ་དེ་འདྲ་རེད་ཟེར་དུས། ཁོ་ཚོ་མང་ཆེ་བ་དེ་རྒྱུའི་རྟགས་ལ་བརྟེན་ནས་འབྲས་བུ་དཔོག་རེད་ཟེར་གི་འདུག་ ད་དེ་ཁོ་རང་བཤད་ཟེར། རྒྱུའི་རྟགས་ལ་བརྟེན་འབྲས་བུ་ཟེར། ང་ཚོས་ག་འདྲ་ག་འདྲ་དཔོག་ཟེར། འབྲས་བུའི་རྟགས་ལ་བརྟེན་ནས་རྒྱུ་དཔོག་པ་དེ་འདྲ་ཡོད་ར། འབྲས་བུ་དུ་བ་ཡོད་པར་བརྟེན་ནས་མེ་སྔོན་དུ་སོང་བ་དང་དེ་དཔོག་ཡ་ཡོད་ར། དེ་འདྲ་ཡོད་ཡོད་བཤད། རྒྱུའི་རྟགས་ནས་དཔོག་ཡ་དེ་དཔོག་རུང་འབྱུང་རུང་རེད་ཅེས་བྱས་ཆ་བཞག་ཡ་ཆོག་ར། ང་ཚོ་རྒྱུ་རྐྱེན་འདི་འདི་ཚང་ནས་ད་འདི་བྱུང་གི་རེད་ཟེར་ཆོག་ར། དེ་འདྲའི་ཞིག་བརྟག་བྱས་ཨ་ནི་ཁོ་རྗེས་མ་ཅིག་བྱུང་ཡོང་དུས་འོ་ཏག་ཏག་བྱུང་བསམ་ས་རེད། ཁོ་ཁ་ཐུག་མཁས་པའི་བཟོ་རེད་མ་གཏོགས་རྒྱུ་མཚན་ཡང་དག་བྱས་ནས་ཚུལ་གསུམ་ཚང་ནས་དེ་དཔོག་ཟེར་དེ་སྐད་མེད་པའི་བཟོ་རེད་ཚོར་སོང་། ཨ་ནི་འོ་རྟགས་ལ་ཁྱབ་པ་ཟེར་ད་དེ་སྐད་གོ་གི་མི་འདུག་བ། དེ་འདི་ཁོ་དེ་འདྲ་དེ་འདྲ་དེ་ཚོགས་དེ་ཡོད་ཙང་ད་དེ་ཡོང་མདོག་ཁ་པོ་རེད་ཟེར། དེ་རྗེས་མ་བྱུང་སོང་འོ་ད་ངས་མ་ཏག་ཏག་རྟགས་དེ་དཔོག་ཤག་ཟེར་ན་ང་ཚོས་ནི་འབྱུང་རུང་དཔོག་ཨ་ནི་ཁ་ཐུག་བརྒྱབ་ནས་དངོས་གནས་བྱུང་བ་ར། བྱུང་ངེས་པ་དེ་དཔོག་ཡོད་མ་རེད། དེ་འདྲའི་ཁྱད་པར་རེ་ཅིག་མཐོང་སོང་། ད་འབྲས་བུ་ཡོད་པར་བརྟེན་རྒྱུ་སྔོན་དུ་སོང་བ་དེ་ད་དཔོག་ཐུབ་ཀྱི་ར། འོ་དེ་འདྲའི་སྐད་ཆ་ཅིག་བཤད་སོང་། དེ་ནས་ག་རེ་རེད། ཨ་ཡ། ཚོགས་འདུ་དང་པོ་འགྲིག་ཚར་སོང་། སེ་ར་ད་སེ་ར་ལ་བདག་གི་སྐོར་ཞིག་དེ་ད་རྗེས་མ་རྗེས་མ་དེ་རེད། 2015་ལ་ཡར་ཚོགས་སོང་། བདག་འདོད་ཚུལ་སྐོར་ལ་བདག་སྐོར་ལ་བྲིས་ཤག་སྲོག་དང་བདག་ཡིན་ནི་ཟེར་གི་འདུག་ཚོགས་འདུ་ཁོ་རང་མིང་ལ་ཡ། འོ་དེ་འདི་ཕྱི་རོལ་པའི་བདག་འདོད་ཚུལ་དང་། ནང་པ་གི་བདག་འདོད་ཚུལ། གྲུབ་མཐའ་སྨྲ་བ་སོ་སོའི་བདག་འདོད་ཚུལ་དང་། དབུ་མ་ཐལ་འགྱུར་བའི་བདག་འདོད་ཚུལ་དང་དེ་འདྲ་རུ་ཞིག་བྱས་པ་ཡིན་པ། འོ་དེ་ལ་ཡང་དྲི་བ་དང་དེ་འདྲ་གི་བྱུང་མ་སོང་། འོ་དེ་རེད་ཅི་རེད། དེ་ནས། ད་སྙིང་རྗེའི་དགོས་མཁོ་དང་དེ་ཚོ་བཤད་མོ་རེད། ད་ཡང་དེ་རེད། རྟགས་ཆོས་འབྲེལ་བའི་སྐོར་བཤད། ཨ་ནི་མངོན་སུམ་དང་སྒྲུབ་བྱེད་སྐོར་བཤད། འཇུག་བྱས། ཨ་ནི་ག་ཡིན་ན། འོ་རེད། འོ་དེ་འདྲའི་རེ་ཅིག་ཐོན་མྱོང་ཡོད། དེ་མ་གཏོགས་ཅིག་ཚན་རིག་གི་རྣམ་གཞག་བོད་སྐད་ཐོག་ལ་ཐོན་མྱོང་བ་ཨིན་ཇི་ནས་བཤད་མ་རེད། དེ་བྱེད་དུས་སྐད་ཡོད་མ་རེད། ཉམས་མྱོང་སྐད་ཡོད་མ་རེད། ད་ཡིན་ན་མཚན་ཉིད་སྦྱང་མཁན་ཁྱེད་རང་ཚོ་མང་ཞིག་གི་ར། འོ་དེ་ཡིན་དུས་ག་རེ་ཟེར་དགོས་རེད། སྤྱིར་བཏང་ཚན་རིག་སྦྱང་ཡས་ང་ཚོས་སྦྱང་དགོས་པ་དེ་གལ་ཆེ་ཆུང་ཟེར་ན་ད་དཔེ་གལ་ཆེན་པོ་རེད། འོ་དེ་ཡིན་དུས་ག་རེ་ཟེར་ན་སྔོན་མ་ཡིན་ན་རིག་པའི་གནས་ལྔ་ཡོད་རེད། རྒྱ་གར་ལ་དར་བསྡད་པ་ཡོད་ན་མེད་ན་དེ་ལྔ་ཀ་དེ་ང་རང་ཚོ་གི་དཔེ་ཆ་ནང་བསྒྱུར་སྦྱང་གང་ག་བྱས་བྱས་དེང་སང་བཀའ་འགྱུར་བསྟན་འགྱུར་ག་ཚད་འདུག་དེ་ཚང་མ་རེད། སྐབས་དེའི་ཤེས་རིག་ཡོད་ན་མེད་ན་དེ་ཚང་མ་རུག་རུག་བཟོས་བྱས་དཔེ་དཀའ་ལས་བརྒྱབ་བྱས། དེའི་སྐབས་ཀྱི་མི་དེ་ཚོ་དཔེ་བསམ་ད་ལྟ་བསམ་བློ་བཏང་དུས་དཔེ་ག་རེ་ཟེར་དགོས་རེད། དད་པ་ཅིག་འདུག་དངོས་གནས་མི་རེད་བསམ་ས་རེད་བྱས། སྐབས་དེ་ལ་ཡོད་པ་དེ་དཀའ་ལས་ཞིག་བརྒྱབ་རོགས། ང་ཚོ་ཝཱ་ར་ཎ་སི་དེར་ལོ་ཙཱ་བ་ཅིག་ཅིག་བསྒྱུར་རེད། མཐུན་རྐྱེན་ཡོད་རེད། གང་ག་ཡོད་རེད་དེ་དེ་འདྲ་ཡོང་ཐུབ་ཡ་མི་འདུག་ཨ། ད་ཁོང་ཚོས་དེ་དུས་དེ་ག་ཡོད་མ་རེད། སོ་སོ་སོ་ཤེས་དཀའ་ལས་བརྒྱབ། ཨ་ནི་སློབ་སྦྱོང་བྱས་སྐད་དེ་སྦྱངས། ཨ་ནི་ཚ་བ་དེ་ནང་བསྡད་བྱས་ཅིག་སྦྱངས་ར། ས་ད་ག་ཚོད་ལས་ཀ་བྱེད་ཐུབ་ར། སྐབས་དེ་ལ་ཡང་། དཔེ་ལོ་རྒྱུས་ཐོག་ལ་འདེམས་པས། ད་ལྟ་ཡིན་ན་ང་རང་ཚོ་གང་ག་ལ་ཅིག་ཡོད་བསམ་བསམ་དྲན་ཡ་རེད་དེ་དེ་འདུག་ག་དེ་འཛིན་རྒྱུ་དེ་ཡག་པོ་བྱས་ཐུབ་ར། དེ་དཔེ་ཆ་རྐྱང་རྐྱང་མ་རེད། བསྒྱུར་ར་རྐྱང་རྐྱང་མ་རེད། དོན་དག་དཔེ་ཡག་པོ། བསྒྱུར་དེ་དཔེ་ཡག་པོ། དེང་སང་འཛམ་བུ་གླིང་ཚང་མ་ཞིག་དང་བོད་སྐད་ནང་བསྒྱུར་དེ་ཡག་ཤོས་རེད། ཁ་སང་ང་ཚོ་དེ་ཝེ་ཏི་ནམ་དེ་དགོན་པ་ཆེན་པོ་ཞིག་འདུག་དེ་ཕྱིན་པས་འོ་ཁོང་ཚོའི་བླ་མ་ཆེ་ཤོས་དེ་སྔོན་མ་འཇར་པན་ཕྱིན་པ་རེད་ཟེར་གི། འཇར་པན་སློབ་སྦྱོང་བྱས་ཚུར་ཡོང་ནས་ནི་ཁོ་ད་བོད་སྐད་སྦྱང་དགོས་འདུག་ཟེར། ཆོས་དཔེ་ནང་པའི་ཆོས་ཡག་ཤོས་དེ་བསྒྱུར་ཡག་ཤོས་སྤུས་དག་ཤོས་དེ་བོད་སྐད་ནང་ལ་ཡོད་འདུག་ཟེར། སྦྱང་དགོས་རེད་ཟེར། བྱས་བྱས་གཅིག་བྱས་ན་ང་ཚོ་རྡ་རམ་ས་ལ་དང་མོན་གྷོ་དེ་ཏོ་བ་སྦྱང་ག་བཏང་གི་ཡིན་ཟེར་འདུག་དགོན་པ་དཔེ་ཆེན་པོ་འདུག་དམར་པོ་ཡིན་ན་ཀ་མི་ནི་ཙམ་ཡིན་ན་གང་ག་གཅིག་པ་རེད་མི་འདུག་ལྷ་ཁང་རྙིང་པ་གང་ག་དེད་བཞག་གཏོར་མི་འདུག་ལྷ་ཁང་རྙིང་པ་གང་ག་དེད་བཞག་ནི་སློབ་སྦྱོང་བྱེད་ས་གི་ད་དགེ་སློང་དང་དགེ་སློང་མ་གཉིས་ཀ་འདུག་བ། དེ་འདྲའི་སྟོང་ཕྲག་གཅིག་ཟིན་འདུག་བ། ས་ཆ་དཔེ་ཡག་པ་སྤྲད་ཤག་གཞུང་གིས་སྤྲད་ཟེར་འདུག་སྟོན་པའི་སྐུ་ཆེ་དེ་འདྲའི་སྤུས་དག་པོ་བཞེངས་བཞག་གཡས་གཡོན་ཚོ་ཁོར་ཡུག་ཡག་པ་ཅིག་རེད། དཔེ་ཡག་པོ་འདུག་འོ་དེ་ཡིན་དུས་ག་སོ་རེད། དེ་ཡོངས་གྲགས་རེད་ཅེས་རེད། སྤུས་དག་པོ་འདུག་ཟེར་ཏེ། དེ་སྤུས་དག་པོ་དཔེ་ཆ་དེ་རྐྱང་རྐྱང་མ་རེད། དེ་ཤེས་མཁན་ཡག་པོ་ཡོད་ར། ད་ལྟའི་ཆ་ལ་མི་གཅིག་གིས་གང་ག་ཤེས་ཀྱི་མེད་ན་གང་ག་བསྡོམས་ན་ཚང་མས་དོན་དག་ཤེས་མཁན་ཡོད་ར། དེ་བར་དུ་ད་ལྟ་བར་དུ་ཉར་ཐུབ་ར། དེ་ཉར་ར་དེ་གི་ད་ལྟ་གཅིག་ག་སོ་ར། འཛམ་བུ་གླིང་ལ་དགོས་མཁོ་འདུག་མི་མང་པོ་དོ་སྣང་བྱེད་མཁན་འདུག་ག་སྔོན་གྱི་སངས་རྒྱས་གསུངས་བཞག་མཁན། རྒྱ་གར་མཁས་པ་ཚོས་གསུངས་བཞག་མཁན། བོད་ཀྱི་མཁས་པ་ཚོས་ཉམས་མྱོང་བསགས་བཞག་མཁན། ཡག་པོ་ཅིག་ཡོད་ར། སོ་སོའི་མི་ཚེ་དང་སྦྱར་ནས་ཕར་བཤད་ཡ་ཅིག་འདུག་ག་དེ་དུས་མི་ཚེ་འདི་ལ་ཡ་དེ་ནང་བཞིན་གང་ཐུབ་ཐུབ་བྱེད་ཐུབ་ན་ཞི་བདེ་དང་སོ་སོའི་བདེ་སྐྱིད་ཡོད་པ་དང་དེ་ལྟར་ཧ་གོ་གི་འདུག་མི་ཚེ། སྐྱེ་བ་ཕྱི་མ་ཞིག་དང་སྐད་ཆ་མ་རེད་ད། ཚེ་འདི་ལ་ཡང་བསམ་བློ་བཏང་སྟངས་དང་དེ་མི་ཚེ་སྐྱེལ་སྟངས་ལ་ཁེལ་འདུག་ས་དེ་སྤུས་དག་པོ་ཞེ་པོ་ཞིག་བྱུང་འདུག་བ། དེ་དུས་ད་དེང་སང་ཡོད་ནས་མེད་ན་ཚན་རིག་རེད་བ། ད་དེ་ཚོ་ད་ནང་དོན་རིག་པ་ཡོད་བྱས་ཚན་རིག་རེད་བ། དེ་འདི་དེ་སྐབས་འདིའི་སྐབས་ཀྱི་ཡོད་ན་མེད་ན་དེ་གང་ག་སྦྱང་ཡས་དེ་ང་རང་ཚོ་ལེན་ཐུབ་སྦྱང་བྱས་དེའི་སྐོར་ལ་ཡང་རྩོམ་ཡིག་བྲིས་བྱེད་ཐུབ་ན་ད་དཔེ་ལོ་རྒྱུས་ནང་ལ་ཡང་དཔེ་ཨོ་ཁོང་ཚོ་དུས་སྐབས་དེ་འདྲ་ཞིག་ཉག་ཕྲ་པོ་ཞེ་པོ་ཅིག་སོ་སོའི་ལུང་པ་བཞག་ནས་མིའི་ལུང་པར་ཕྱིན། སྐྱབས་བཅོལ་བ་བྱས། ཡིན་ནའང་ཁོ་ཚོས་སོ་སོའི་རིག་གཞུང་མ་ཉམས་པ་རྒྱུན་འཛིན། དེའི་ཐོག་ལ་དེང་དུས་ཀྱི་རིག་གཞུང་དེ་ཚོ་ཚན་རིག་དང་དེ་ཚོ་སྦྱངས་ནས་དེ་འདྲའི་བྱུང་ཤག་ཟེར་ན། དེ་ཨང་དང་པོ་ར། ལོ་རྒྱུས་ཐོག་གོ་མི་གོ་ཆོད་པའི་བཟོ་བྱས་སོང་། དུ་བ་ཡང་ཡས་ཕྱིན་ནས་ནི་སྐད་མ་བྱུང་ར་ཁོ་ཚོ་བོད་ཕྱི་སྐད་བྱུང་མ་སོང་། ག་གེ་བྱེད་ཐུབ་མ་སོང་ཕྱི་རྒྱལ་ཕྱིན་ནས། དེ་འདྲའི་མིན་པ་བྱས་བྱས་དེ་ཡིན་དུས་དཔེ་ག་རེ་ཟེར་དགོས་རེད། སྤྱིར་བཏང་ནས་ཁོ་རིག་པའི་གནས་ལྔ་ལ་སྦྱངས་ཟེར་སངས་རྒྱས་ཀྱི་མདོ་ནང་ལ་མང་པོ་ཡོང་གི་འདུག་ཧ་ཅང་འཇུག་བསམ་པ་ཚོ། དེ་ཚན་རིག་ཟེར་ན་བཟོ་རིག་པ་དེ་འདྲའི་ཐོག་གཙོ་བོ། བཟོ་རིག་པ་དང་གསོ་བ་རིག་པ། རེད་བ། ནི་སྒྲ་རིག་པ་ལ་ཕན་ཐོགས་འདུག་བ། ཚན་རིག་ནང་བཞིན་ཡི་གེ་དེ་བཟོས་ན་ཏག་ཏག་ཡག་པོ་ཞེ་པོ་ཡོང་འདུག་བ། རེད་བ། འོ་དེ་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད། བཟོ་རིག་པ་དེ་ང་ཚོ་སློབ་ཟེར་སངས་རྒྱས་ཀྱིས་གསུང་གི་འདུག་བ། གཞན་གྱི་སྤྱི་ཚོགས་ཀྱི་དགོས་མཁོ་བསྐང་བའི་ཆེད་དུ། ག་རེ་དགོས་ཀྱི་ན་དེ་དགོས་མཁོ་སྐོང་བའི་ཆེད་དུ་བཟོ་རིག་པ་ལ་སློབ་གསུང་གི་འདུག་བསྡད་ས་དགོས་རེད། ཟ་ཡས་དགོས་རེད། འཐུང་ཡས་དགོས་རེད། ལམ་ཁ་དགོས་རེད། མཐུན་རྐྱེན་དགོས་ཡོད་ར། གོན་ཡས་དགོས་ར། ན་ཚ་བྱུང་སོང་ན་སྨན་དགོས་ཡོད་ར། སྨན་དེ་ལ་ཡ་དུས་མ་ཡིན་པའི་འཆི་བ་དང་། ཨ་ནི་གཟུགས་པོ་བདེ་ཐང་ཡོང་བའི་ཆེད་དུ་སྨན་རིག་པ་ལ་སློབ་གསུང་གི་འདུག་དེ་ཚོ་ག་དངོས་གནས་བྱས་ན་ནང་པའི་ལྟ་སྤྱོད་ནང་བཞིན་དེ་ཆོས་ཡིན་དགོས་ད། མི་ལ་ཕན་པ་སྒྲུབ་པ་དེ་ཆོས་ར། དེ་སྤྱི་ཚོགས་ལ་ཕན་པ་སྒྲུབ་དགོས་ར། དགོས་མཁོ་གང་གི་བསྐང་ནས་ཕན་གྱི་ཡོད་ར། དགོས་མཁོ་མེད་ན་ནི་དཀའ་ལས་ག་ཚོད་ཡོད་ར། དང་པོ་དང་པོ་མི་ཆགས་ཡོང་དུས་ག་ཚོད་དཀའ་ལས་ཡོད་ར། བསྡད་ས་མེད། བྲག་ཕུག་ར་ཞིག་གབ་བྱས་ཏེ། ད་འཇིགས་པ་མི་འདྲ་མི་འདྲ་ཞིག་ཡོད་ར། ད་དེ་ནས་བྱས་བྱས་ཚན་རིག་བཟོ་འདྲ་ཞིག་རེད་བ། ཏོག་ཙམ་ཏོག་ཙམ་ཚན་རིག་བཟོ་འདྲ་བསམ་བློ་བཏང་། ཨོ་དེ་འདྲ་ཞིག་དགོས་གི་དེ་འདྲ་ཞིག་དགོས་གི་བསམ། དངོས་པོ་ཁོ་རང་ཐོག་ནས་ག་ལེ་ག་ལེ་ག་ལེ་བྱས་འདི་བར་དུ་སླེབས་ར། ད་ལྟ་བར་དུ་ཁོ་ཡར་རྒྱས་ཕྱིན་ནས་ཡར་སླེབས་སོང་ར། ད་གནམ་གྲུ་འདུག་ས་ལ་འཛུལ་གི་ཆུ་ལ་འཛུལ་གི་ཅིག་འདྲ་མི་འདྲ་བྱས་ཐུབ་པ། ནང་བཞིན་ག་ག་ཧ་གོ་གི་ཆེད་དུ། དེ་ཁོ་ཚན་རིག་ཟེར་ཏེ་དུ་བ་ཅིག་ནས་ཁོ་མ་ཕང་ཅིག་ཆུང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 ་ཚན་རིག་ཟེར་གི་མ་རེད་དེ། ཅིག་ལྟ་ཡི་ཤག་འོ་དེ་ཡིན་དུས་ག་རེ་ཟེར་དགོས་རེད། འོ་དེ་འདྲའི་དགོས་མཁོ་བསྐང་ཡ་ཆེད་དུ་ཡིན་དུས་དཔེ་གལ་ཆེན་པོ་རེད་བ། གལ་ཆེན་པོ་ཅན་དེང་སང་འཛམ་བུ་གླིང་ཡར་རྒྱས་ག་ཚོད་ཕྱིན་རེད་དེ་ར། དེ་གནས་སྐབས་བདེ་བའི་ཆེད་དུ་ར། ང་ཚོ་ཆོས་ཟེར་ཆོས་གསུང་དུས་ཙང་གནས་སྐབས་ཚེ་འདི་ལ་བདེ་བའི་ཆེད་དུ་བསམ་བློ་བཏང་སྟངས་འདི་འདྲས་བཏང་དགོས་རེད། ལུས་ཀྱི་སྤྱོད་ལམ་འདི་འདྲས་བྱེད་དགོས་ཟེར་ལབ་ཀྱི་འདུག་བ། ཚེ་འདི་ལ་བདེ་ཐབས་ཆེད་དུ་ར། དེ་བཟོ་རིག་པ་དེ་དེ་ལས་ཀྱང་དགོས་མཁོ་ཆེན་པ་ང་ཚོ་དབུ་མ་འཇུག་པ་ན་ཡོང་གི་ཡོད་པ། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཕྱིར། མི་རྣམས་བདེ་བའང་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་ཅི་འདྲ་ཡང་། ལོངས་སྤྱོད་མེད་ན་བསམ་བློ་རྒྱ་ཆེན་པོ་བཏང་ཡ་ཞིག་ལ་སེམས་ཐག་རེད་བ། ཨ་ལས་ཟ་ཡ་ཐོན་ར་དཀའ་ངལ་ཁོ་རང་མ་འགྲོ་དེ་སྐད་ཅིག་བསམ་བློ་བཏང་དེ་ར། ལོངས་སྤྱོད་ཡོད་ན་ཅི་ཡོད་ན་ནི་ཟ་ཡ་འཐུང་ཡ་གང་གའི་དཀའ་ངལ་མེད། ཨ་ནི་བསམ་བློ་ཚད་མཐོན་པོ་རེ་བཏང་ནས་བཏང་ཡ་ཅིག་ཡོད་ར། འོ་དེ་ཡིན་དུས་ཁོ་བཟོ་རིག་པ་དེ་དཔེ་ཡག་པོ་བྱུང་ད་དེ་ཡར་རྒྱས་ཆེ་རུ་ཕྱིན་འདུག་མིའི་དགོས་མཁོ་བསྐང་ཐུབ་ཀྱི་འདུག་ལས་སླ་པོ་སླ་པོ་འགྲོ་ཡ་ཞིག་ད་ཡིན་ན་སླེབས་ས་མེད་པ་དེ་འདྲ་ལས་ད་ལྟ་ཆུ་ཚོད་འགའ་ཤས་ཤིག་ནང་ལས་བཟོས་ཚར་ར། འོ་དེ་རེད། ནི་གསོ་བ་རིག་པ་དེ་དཔེ་དེང་སང་སྨན་བཅོས་དཔེ་ཡག་པོ་འདུག་བ། དེ་ཚོ་དཔེ་མི་ལ་ཕན་ཐོགས་ར་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་མངོན་སུམ་ཤེས་ཀྱི་འདུག་ང་ཚོ་བྱས་ན་ཆོས་ར་ཞིག་རེད་དེ། དགེ་བ་རེད། ཆོས་ཟེར་དུས་གཞན་དག་གི་མ་རེད། དགེ་བའི་ཆོས་རེད། ཆོས་དང་སྡིག་པ་གཉིས་ཀྱི་ནང་ཚན་ནི་ཆོས་ར། གཞན་གྱི་ཚེ་དུས་མ་ཡིན་པའི་འཆི་བ་ལས་སྐྱབས་ཐུབ་ཀྱི་ཡོད་རེད། ནི་གཟུགས་པོ་བདེ་ཐང་ལ་ཡང་སྨན་སྐྱབས་ཐུབ་ཀྱི་ཡོད་ར། དེ་ཚོ་བཟོ་ཡག་གི་བསམ་བློ་འཁོར་ར། དེ་ཡར་རྒྱས་ག་འདྲ་ཕྱིན་པ་རེད། དེ་ཚོ་ང་ཚོ་སྦྱང་ཡ་དེ་ད་ཁོ་ཆོས་དང་མཐུན་པ་སྤྱི་བཏང་སྦྱང་དགོས་ཡ་རེད་དོ། མདོ་ནང་ལ་བྱང་ཆུབ་སེམས་དཔའ་དེ་ཚོ་སྦྱང་གསུང་གི་འདུག་ད་ང་ཚོ་སྔོན་མ་དེ་ཅིག་ཆོས་པ་ཟེར་དུས་དེ་ཚོ་སྦྱང་མི་དགོས་ཀྱི་རེད། ཅིག་ལོགས་སུ་ཅིག་ཁ་ཁ་རེད། དེ་དེ་ལྟར་རེད་མི་འདུག་གང་ག་སྤྱི་ཚོགས་ནང་ལ་སླེབས་ནས་ལས་ཀ་བྱེད་དགོས་ཡ་ཞིག་རེད་དོ། ཕན་པ་དང་བདེ་བ་སྒྲུབ་ཟེར་བ་བདེ་བ་དེ་ཚེ་འདི་ལ་རེད་དོ། སྐྱེ་བ་མང་པོ་ལ་བདེ་བ་དང་སྐྱེ་བ་མང་པོ་ལ་ཕན། ཚེ་འདི་ལ་མི་ཚེ་སྐྱེལ་སྟངས་དེ་ཡག་པོ་བྱས། ལུས་ངག་ཡིད་གསུམ་གྱི་སྒོ་ནས་ཡང་དག་པའི་ངག་ཡང་དག་པའི་ལས་ཀྱི་དང་ཡང་དག་པའི་འཚོ་བ། མི་ཚེ་སྐྱེལ་སྟངས་དེ་འཚོ་བ། མི་ཚེ་སྐྱེལ་སྟངས་འཚོ་ཐབས་བྱེད་པ་ར། འོ་དེ་ཡང་དག་པ་བྱས་ན། ཅེས་གསུང་གི་འདུག་དེ་ལ་བརྟེན་ནས་དེ་འབྲས་བུ་དེ་ཡག་པོ་ཅིག་འཚོ་བས་ན་མ་འོངས་པ་ལ་ཡོང་གི་རེད་གསུང་གི་འདུག་ས་དེ་ཡིན་དུས་དེ་ཚོ་གང་ག་དཔེ་ཚན་རིག་ཐོག་ནས་ཡར་རྒྱས་ཞེ་དྲག་བཏང་བ་རེད། བཟོ་རིག་པ་དང་གསོ་བ་རིག་པ། དེ་ནས་སྒྲ་རིག་པ་དེ་ཚོ་ཐོག་ལ་འདི་དེང་སང་ཡི་གེ་དེ་ཚོ་ཡར་མར་ཅིག་བཟོས་ཟེར་ན་སྤུས་དག་པོ་བཟོ་ཡ་དང་དེ་འདྲའི་བཟོ་ཡ་འདུག་ག། དེ་རེད་ཟེར། ད་རིག་པ་བྱས་རེད་བ། ཨོ་དེ་ནི་ག་ཚོད་ད་ནང་དོན་རིག་པ་དེ་ད་ཏན་ཏན་གོ་བ་རེད་ཟེར། ཚན་རིག་བཙུགས་ཡ་གི་དགོས་པ་གཙོ་བོ་དེ་རེད་དོ། སྐུ་མདུན་དེ་གསུང་ཡ་དེ། ནང་དོན་རིག་པའི་ཐོག་ནས་སེམས་ཀྱི་བྱམས་པ་དང་སྙིང་རྗེ། འཚེ་བ་སྤངས་པ་ཟེར་བཟོད་བསྲན་ཟེར་དེ་དེ་ད་ཚན་རིག་ཐོག་ནས་ཕར་ནི་དེ་ཡང་གལ་ཆེན་པོ་ཡིན་པ་རེད་བྱ་མངོན་གསལ་བྱེད་ཐུབ་ན། དེ་ནི་དངོས་གནས་ཕྱིའི་དགོས་མཁོ་ཚང་མ་བསྐང་ཐུབ། ནང་གི་བསམ་བློའི་ཐོག་ནས་བདེ་བ་བྱས་བྱས་མི་ཚེ་འཚོ་སྟངས་དེ་ཡང་ཡོད་པ་གཉིས་ཀ་ཡོད་དགོས་འདུག་ཕྱི་དང་ནང་གཉིས་ཀ། དེ་མ་གཏོགས་ཕྱི་རྐྱང་རྐྱང་ཡར་རྒྱས་བྱས་ན་དངངས་སྐྲག་ཚ་རུ་འགྲོ་ཡ་རེད་འདུག་བ། བསམ་བློ་བཏང་མ་ཤེས་ན། འཚོ་ཐབས་དེ་ཁོ་བདེ་བའི་ཆེད་དུ་རོ། དཔལ་འབྱོར་ཡག་པོ་དགོས་ཀྱི་གཅིག་དགོས་ཀྱི་མ་དགོས་ཀྱི་ཟེར་ཏེ་པེ་ཤག་དགོས་ཀྱི་ཟེར་བདེ་བའི་ཆེད་དུ་ར། ཡིན་ནའང་ཁོ་དཀའ་ལས་རྒྱག་དུས་དཀའ་ལས་ཀྱི་ས་སེམས་ཁྲལ་ཤ་ཤེད་ཤེད་མི་སྐྱིད་པ་ཤ་ཤེད་ཤེད་ཧན་ཏེ་ཤ་ཤེད་འགྲོ་བཞག་ར། སོ་སོའི་མི་ཚེ་དེ་བདེ་བའི་ཆེད་དུ་སྒྲུབ་ཀྱི་ཡོད་དེ་སྡུག་བསྔལ་ཤ་རྐྱང་རྒྱག་སེམས་ཁྲལ་ཤ་ཤེད་ཤེད་འགྲོ་བསྡད་པའི་བཟོ་རེད་འདུག་བ། ད་མི་སོ་སོ་སྒེར་གྱི་མི་ཚེ་ལ་ལྟ་ན་རེད་ད། ད་མི་ལུང་པ་དང་དེ་འདྲ་བྱས་ན་ཁོ་ག་ཚོད་ཡིན་ན་དེ་ལས་ཀ་ཆུ་ལུང་པ་ཆུ་སྲིན་རྣམས་མེད་པ་དེ་སོང་ཙང་བྱེད་པ་རེད་ཟེར་བྱེད་པ་ར། དེ་འདུག་ཁོ་དེ་ཡོད་ན་གཉིས་ཀ་ཕྱིའི་མཐུན་རྐྱེན་དེ་ཚན་རིག་གང་གི་ཐོག་ནས་གྲུབ་ཐུབ། ནང་གི་བསམ་བློ་བཏང་སྟངས་དེ་དེ་མཉམ་དུ་ཡང་དཔེ་སྣང་མེད་མི་དགོས་པ་སུ་འགྲོ་གཡུག་མ་བཞག་པ་བྱས་དེ་གའི་ཕན་ཐོགས་ཡོད་རེད་ཟེར་རེད་ཚུར་བཟོ་ཐུབ་ན་ཨེ་འདྲ་དེ་རེད་དོ། མཆོག་ཏུ་གྱུར་པ་རེད་དེ་དོ། འོ་བྱས་ཙང་འོ་དེ་འདྲའི་བཟོ་འདྲ། དེ་སོང་ཙང་གལ་ཆེན་པོ་ཡིན་པ་དེ་སྐུ་མདུན་དེ་ནང་དེ་འདྲའི་གསུངས་འདུག་ངས་ད་གིན་ཀློག་བཞིན་པ། ང་འདི་ཚན་རིག་བྱ་མ་རེད། ཀློག་ལུང་ཟེར་མཁན་པ་ཡིན། དཔེ་ཆ་ཁ་ཤས་ཁྱེར་ཞིག་ངས་ཅིག་ཀློག་ན་ནི་རྒྱུས་རེ་ཆགས་རེད་ཅེས་ཀློག་ག་ཅིག་ཡང་ལྟ་བ་མི་རེད་འདུག་ཅེས་བྱས་ཀློག་ཡ་ཞིག་ཏུ་བྱུང་མ་སོང་། འོ་དེ་མ་གཏོགས་བོད་ཡིག་ནང་ལ་བསྒྱུར་འདུག་ག་དེ་ཕྱིན་ད་རྫ་ཚོད་ཏོག་ཙམ་རྫ་ཚོད་ཡ་དེ་འདུག་ག་འོ་འདི་ན་དེ་རེད། གཙོ་བོའི་གྲས་གཅིག་ནི་ད་སྐུ་མདུན་གྱི་གསུང་ཡས་གཙོ་བོའི་གྲས་ནི་བྱམས་པ་དང་སྙིང་རྗེ་བཟོད་བསྲན་ལྟ་བུ་གཞི་རྩའི་རིན་ཐང་གོང་འཕེལ་དུ་གཏོང་རྒྱུ་དེ་ཡིན་གསུངས་འདུག་བཟང་སྤྱོད་ཀྱི་ཡོན་ཏན་འདི་དག་ནི་སྤྱི་ཚོགས་ཡར་རྒྱས་སུ་འགྲོ་བར་མེད་ཐབས་མེད་པ་ཞིག་སྤྱི་ཚོགས་ཡར་རྒྱས་སུ་འགྲོ་ཟེར་དུས་ཕྱི་རྐྱང་རྐྱང་ཡར་རྒྱས་ཕྱིན། སེམས་ཁྲལ་ཤ་ཆེ་བྱས། གཅིག་ལས་གཅིག་ཕྲག་དོག་དང་འགྲན་སེམས་བྱས་ལུང་པ་གསལ་རེ་གཏུབ་རེ་ཐུབ་ན་དེ་འདྲ་རེད་འདུག་ཡར་རྒྱས་ཕྱིན་ནས་གལ་མི་འདུག་ཡར་རྒྱས་ཕྱིན་པ་དེ་སྐྱོན་ཆ་རེ་མཐོང་གི་འདུག་སྔས་མ་ནས་ཡིན་ནའི་ཁོ་ལུང་པ་སོ་སོའི་སོ་སོ་ནས་ཅིག་བྱས་ཞིང་ཁ་རེ་བཏབ་ལྟོ་གོས་དེ་འདྲས་ནས་སེམས་པ་ལ་དེ་འདྲའི་དངངས་སྐྲག་གི་ཡོད་མ་རེད། དོ་ར་བ་ཞུས་ཀྱི་མེ་མདའ་རེ་བརྒྱབ་ཅིག་བྱས་མི་གཉིས་གསུམ་ལྔ་དྲུག་རེ་བསད་ནས་བསད་ཡོད་མ་གཏོགས་གལ་མི་འདུག་ད་དེང་སང་དེ་ནས་སྐད་ཆ་ཁོས་འབུམ་ཕྲག་འབུམ་ཕྲག་བསད་ཡ་བཟོ་བཞག་གི་འདུག་ཕྱོགས་གཅིག་ནས། ཡ་ཅང་བམ་བཟོ་བཞག་ག་རེ་བྱེད་འགྲོ་ན་ག་རེ། སྟོང་ཕྲག་མང་པོ་དང་བརྒྱ་ཕྲག་མང་པོ་བཟོ་བཞག་འདུག་འཛམ་བུ་གླིང་མེད་པ་བཟོ་རེད་ད། ད་དེ་བྱས་ནས་ཕར་གཡུག་ན་ཚུར་གཡུག་མཁན་ཡོད་དེ་བསམ་བློ་བཏང་དགོས་ར། ཕར་གཡུག་ནས་ནི་ཚུར་ཡོང་མཁན་ཡོད་བསམ་ན་རང་གཞན་གཉིས་ཀ་སྡུག་ལ་ཆ་ཡར་བྱེད་མ་གཏོགས་ཁེ་བཟང་རག་ཞིག་མི་འདུག་བ། དེ་སྐད་བསམ་གྱི་མི་འདུག་བ། ཕར་གནོད་པ་བྱེད་དགོས་བསམ་ཚུར་ཡོང་ཡ་དེ་བསམ་བློ་བཏང་ན་ཡག་པོ་ཡོད་རེད། བྱས་ཙང་ཁོ་ག་ཚོད་རེད། ང་ཚོའི་དཔེ་ཆའི་ནང་ཅི་ཡོང་ཨ། ཁམས་གསུམ་ན་སེམས་ལས་འཇིགས་པ་གཞན་མེད་ག་མི་ཟེར། ཁམས་གསུམ་ནང་ལ་ཞེད་སྣང་ཆེ་ཤོས་དེ་སེམས་རེད་ཟེར་ར། སེམས་ཀྱི་ཟུག་ཡོད་ར། མི་བསད་ཡ་སོ་སོ་སྐྱབས་ཡ་ཅི་བྱས་ནས་མཚོན་ཆ་དམ་པོ་དུ་བ་དང་རྡོ་ར་བ་དེ་འདྲ་བའི་ལག་ཆ་ར་དེ་ར་བྱས་བྱེ་མ་སྐྱོགས་པ་ར་བ་དེ་འདྲ་གིས་བྱས་ར། ད་དེ་ནས་ཆེར་བྱས་བྱས་ཆེར་བྱས་ནས་བམ་བཟོ་གི་འདུག་འབར་རྫས་དེ་བཟོས་ར་དང་། ད་འབར་རྫས་ཡིན་པ་བྱས་བྲག་ར་བ་དེ་འདྲ་གཏོར་རེས་དང་ཅི་བྱས་ལ་དགོས་ཀྱི་ཡོད་ར། ད་དེ་ནས་མི་བསད་ཡ་བཟོས་བྱས་ར། འོ་དེ་འདྲ་བྱེད་དུས། འདྲ་བསམ་བློ་བཏང་དུས་དེ་ཀུན་ག་སོ་ར་ངན་པ་ཅིག་བཟོ་བས་ནི་ཡག་པོ་རེད་ཅེས་མ་རེད་བ། སྡིག་པའི་ཚུལ་ཅིག་ར། ཁམས་གསུམ་ན་སེམས་ལས་འཇིགས་པ་གཞན་འགའ་མེད། ང་ཚོས་གྲི་ལ་གས་ཞིག་མི་འདུག་བ། གྲི་ཡོད་ན། མེ་མདའ་བཞག་བཞག་ནས་གས་ཞིག་མ་ར། ཁོ་ཁོ་རང་འགུལ་སྐྱོད་སྐྱོན་ཚུར་སླེབས་ཡོང་གི་མ་ར། དེ་རྒྱབ་མཁན་མི་དེ་ཡོད་དེ་ར། མིའི་སེམས་ཡོད་ན་ནི་གང་ག་དེ་ཆེ་བེད་སྤྱོད་བྱེད་ར། ཁོ་སུ་རེད་ད་དེ་རེད་མ་གཏོགས་གས་སྐྱོན་ཆ་གས་ཡོད་མ་ར། ས་ཁམས་གསུམ་ན་སེམས་ལས་འཇིགས་པ་གཞན་འགའ་མེད། སེམས་ཀྱིས་རང་མི་སྐྱིད་པ་བཟོས། ནང་མི་མི་སྐྱིད་པ་བཟོས། ལུང་པ་སྤྱི་ཚོགས་མི་སྐྱིད་པ་བཟོས། འཛམ་བུ་གླིང་གང་ག་མི་སྐྱིད་པ་བཟོས་གི་ད། གང་ག་སེམས་ཁྲལ་བྱེད་ད་ག་རེ་བྱེད་འགྲོ་ན་ད་ག་རེ་བྱེད་འགྲོ་ན་བསམ་ས། ས་ཁོ་ཁམས་གསུམ་ན་སེམས་ལས་འཇིགས་པ་གཞན་འགའ་མེད་ཟེར་དེ་རེད། ཕྱོགས་གཅིག་ནས་ཡག་པོ་བྱས་པ་ཡིན་ན། ཡར་རྒྱས་དེ་ཕྱིའི་ཡར་རྒྱས་བཏང་ཡ་རེད། བྱམས་པ་དང་བརྩེ་བའི་སྒོ་ནས་བྱས་ཡག་པོ་བྱས་ན་སེམས་ལས་ལྷག་པ་མེད་ཟེར་ར། འདི་གྲུབ་ཆེན་ས་ར་ཧ་པ་རེད་པ། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ། སེམས་དེ་ཡིད་བཞིན་ནོར་བུ་འདྲ་རེད་ཟེར། དེ་ལ་བརྟེན་ནས་དགོས་འདོད་གང་ག་སྐོང་ཐུབ་ཀྱི་ཟེར་དུས། ཕྱིའི་དཔལ་འབྱོར་ཡིན་ན་འདྲ། ནང་གི་ཞི་བདེ་ཡིན་ན་འདྲ། བྱམས་བརྩེ་ཡིན་ན་འདྲ། གཅིག་གིས་གཅིག་བྱས་གང་ག་སེམས་ཀྱིས་བྱེད་ཐུབ་པ་ར། ས་ཁོ་སེམས་དེ་དཔེ་གལ་ཆེན་པོ་རེད་དོ། སེམས་དེ་ག་གེ་བསྒྱུར་བཅོས་མ་བཏང་ཅིག་ཕྱི་བཤད་ཅིག་བསམ་བློ་བཏང་གི་བསྡད་ན་ང་རྒྱལ་ཕྲག་དོག་འགྲན་སེམས་རེད་བ། གཞན་ལ་ཡག་པོ་ཡོང་མི་ཆོག་ང་རྐྱང་རྐྱང་ཅིག་ཆེན་པོ་དགོས་ཡོད་ཟེར། བསམ་བློ་བཏང་རེད་བ། འོ་དེ་བྱས་ན་གཞན་ལས་ཡག་པོ་དགོས་རེད། རང་ལས་ཡག་པོ་དགོས་རེད་ཟེར་བྱུང་ན་ཡག་པོ་འདུག་ཡག་པོ་གཞན་དག་ཡག་པོ་འདུག་དཔེ་ཡག་པོ་རེད། ཁོ་ལས་ཀ་ང་འདི་ནང་བཞིན་བྱེད་ཀྱི་ཡིན་ད། རྗེས་སུ་ཡི་རང་ཡོད་ཟེར་ན་གལ་མི་འདུག་ཕོ་ཅོར་དཔེ་ལྟ་གི་འདུག་གི་བྱེད་ར་དེ་འོ་ཁོ་འགྲན་བསྡུར་བྱེད་པ་ཁོ་ཡག་པོ་བྱེད་ན་ཁོ་ང་ལྟག་ལ་འགྲོ་ན་འགྲིག་མེད་ཟེར་ག་ར། ཤི་འོ་ལས་དགོས་ཡོད་ར། ཁོ་ལྟག་ལ་ཕྱིན་ན་ཕྲག་དོག་བྱེད་ར་ཞིག་གཅིག་དང་ང་ཚོ་མི་སྒེར་གྱི་བསམ་བློ་འདི་འདྲ། གྲོང་པ་ཚོའི་བསམ་བློ་འདི་འདྲ། སྤྱི་ཚོགས་ཀྱི་བསམ་བློ་འདི་འདྲ། འོ་དེ་ཡིན་དུས། སེམས་ཀྱི་བསམ་བློ་བཏང་རྒྱུ་དེ་དཔེ་ཞི་བདེ་ཡོང་ཡའི་རྩ་བ་དེ་སེམས་དེ་ར། ཕྱི་དཔལ་འབྱོར་རྐྱང་རྐྱང་མ་ར། དེ་མངོན་སུམ་ཚད་གྲུབ་ར། དཔལ་འབྱོར་ཆེན་པོ་འདུག་ཚེ་ཞེ་པོ་ཞིག་སྐྱིད་པོ་ཡོད་དགོས་ཀྱི་ར། ཤུགས་ཡོད་མ་རེད། བསམ་བློ་བཏང་མ་ཤེས་ཙང་། གདན་ས་ཡག་པོ་ཡོད། གསེར་དང་དངུལ་ག་རེ་བཟོས་ནས་བཟོས། སེམས་པ་སྐྱིད་པོ་མེད་ན་སྐྱིད་པོ་ཡོད་མ་ར། ག་གེ་མེད་ན་ཅི་སེམས་པ་སྐྱིད་པོ་ཡོད་ན་སྐྱིད་པོ་ཡོད་ར། དེ་རིང་ཁ་ལག་རག་སོང་དཔེ་སྐྱིད་ཐག་ཆོད་རེད། གཞན་དག་སེམས་ཁྲལ་གི་ཡོད་མ་ར། ས་ཁོ་གཅིག་བྱེད་དུས་དེ་སླེབས་སྟངས་ར་ཞིག་རེད། དེ་གཅིག་བྱེད་དུས་སྡུག་བསྔལ་ཞེ་པོ་ཅིག་བྱས་ཅིག་བསྡད་པ་ལས་དེ་དེ་ཡག་རེད་འདུག་བ། དེ་ཡིན་དུས་ག་ཚོད་བྱམས་པ་དང་བརྩེ་བ་ཟེར་དེ་དང་འཚེ་བ་སྤངས་པ་ཟེར། དེ་ཚོ་འདི་ནང་མཉམ་དུ་འབྲེལ་བ་རེ་བྱུང་བ་ཡིན་ན། སོ་སོ་གལ་ཆེ་ཤོས་ཅིག་ང་ཚོ་ཆོས་ནང་ཡོད་ར། སྐྱེས་བུ་ཆུང་ངུ་ར་ཅིག་ནང་སོ་སོ་གལ་ཆེ་ཤོས་ཡིན། ངའི་ནང་མི་གལ་ཆེ་ཤོས་ཡིན། ང་རང་ལུང་པ་གལ་ཆེ་ཤོས་ཡིན་ཟེར་ན་འགྲིག་ཡོད་ར། ད་ཁྱེད་རང་གལ་ཆེ་ཤོས་རེད། ཁྱེད་རང་དཀའ་ངལ་སེལ་ཡ་དང་བདེ་བ་སྒྲུབ་ཡའི་ཆེད་དུ་གཞན་ལ་འཚེ་བ་བྱས་ན་འགྲིག་མ་རེད་ད་ཟེར་ར། དེ་དང་པོ་ཡིན་པ་ང་ཚོ་ཤེས། འདི་དཔེ་ཡག་པོ་འདུག་སོ་སོ་གལ་ཆེ་ཤོས་བརྩིས་ནས་བློས་བཏང་ཐུབ་ཀྱི་མ་རེད་བ། གང་ག་འདྲ་འདྲ་ཡིན་བསམ་ད་རྟག་པའི་ཞེན་བྱེད་པ་ཞིག་ཡོང་ཡོད་མ་རེད། སོ་སོ་གལ་ཆེ་ནས་ད་ནི་སོ་སོའི་དོན་དག་སྒྲུབ་ཡ་ལ་ཡ་གཞན་ལ་འཚེ་བ་མ་བྱས་ན་ཡག་པོ་རེད། འདི་ག་རེད། འགྲིག་འདུག་ཁོ་རང་ཡར་རྒྱས་ཅིག་ག་རེ་བྱས་ནས་བྱེད། དེ་ལས་ལྷག་ག་བྱུང་ན་ནི་བདག་ཕྱོགས་དང་གཞན་ཕྱོགས་མཉམ་པ་ཟེར། ང་ཚོ་དང་ཁོང་ཚོ་ཟེར། ང་ཚོ་གཞུང་ནང་བྱས་ན་ར། ང་ཚོའི་ལུང་པ་ཟེར། དང་པོ་ང་ཞེས་བདག་ལས་བདག་གི་འདི་བྱུང་ཟེར། རེད་བ། བདག་ཡོད་ན་ནི་གཞན་དུ་ཞེས། བདག་གཞན་ཕྱོགས་ལས་འཛིན་ལྟ་དང་། འདི་དག་དང་ནི་ཡོངས་བྲལ་ཉེས་པ་ཐམས་ཅད་འབྱུང་བར་འགྱུར་ར། ང་ཚོ། ཨ་ནི་ང་ཚོའི་ལུང་པ། ང་ཚོའི་ཆོས་ལུགས། ང་ཚོའི་མི་རིགས། ང་རིགས། ཨ་ནི་ཕར་ཕྱོགས་དེ་ཁ་གཏད་བྱས་ས་མ་འགྲིག་པ་བྱས་དང་པོ་ནས་དགྲ་རེ་བཟོས་ཚར་ར། བདག་གཞན་ཕྱོགས་ལས་འཛིན་ལྟ་དང་ནི་ཕྱོགས་གཅིག་ང་ཚོ་ཡག་པོ་ཡིན་ཞེས་དགྲ་རེ་སྐྱོབ་དགོས་ས་རེ་གཅིག་བྱས། ཕར་ཕྱོགས་དེ་འོ་ད་ཁོང་ཚོ་བས་ཁ་གཏད་བྱས་ས་རེ་གཅིག་གཉིས་བཟོས་བཞག་ར། ཤ་གང་མི་གང་ག་གཅིག་པ་ར། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གང་ག་གཅིག་པ་ར། ད་ཡིན་ན་སྐལ་ལྡན་ནས་བཟོ་ཡག་ར། སེམས་པ་མི་སྐྱིད་པ་སོ་སོ་ཕྱོགས་རེ་བཟོས་ན་ཕར་ཕྱོགས་དེ་གའི་ཕྱོགས་རེ་བཟོས་ར། ད་ཁ་གཏད་བཅག་ཡ་རེད་མ་གཏོགས་གཞན་བྱེད་ཡ་གི་ཡོད་མ་ར། དེ་ཡིན་དུས། བདག་ཡོད་ན་ནི་གཞན་དུ་ཞེས། བདག་གཞན་ཕྱོགས་ལས་འཛིན་ལྟ། འདི་དག་དང་ནི་ཡོངས་བྲལ་ཉེས་པ་ཐམས་ཅད་འབྱུང་བར་འགྱུར་གསུངས་པ་ནང་བཞིན། འོ་དེ་ཡིན་དུས་ཁོ་དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་གཅིག་གསུང་གི་འདུག་དེ་ལས་ལྷག་པ་ཡིན་ན་བདག་པས་གཞན་གཅེས་པ་ཟེར། ད་ངས་ཆོས་བཤད་འཕྲོ་ཞིག་ཚན་རིག་བཤད་ས་ནམ་ཞིག་ད་ལྟ་ང་ཚོ་ཆོས་འདི་དེ་འདྲ་ཡོད་རོགས་བྱས་ན་ཟེར་གི་ཡོད་ར། བྱས་ཙང་དེ་གི་དེ་བྱེད་དུས་མི་བདག་པས་གཞན་གཅེས་པ་ཟེར་དེ་འདྲ་ཡོད་ར། ད་གང་ལྟར་ཆོས་ཀྱི་ནང་ལ་ཡང་ཕྱིའི་ཡར་རྒྱས་རྐྱང་རྐྱང་མིན་པ་བྱས། མིའི་ནང་གི་སེམས་ཀྱི་བདེ་བའི་དོན་དག་ལ་སྒྲུབ་ཀྱི་ཡོད་ར། གང་ག་བདེ་སྐྱིད་ཡོང་ཡའི་དོན་དག་ལས་ཀ་བྱེད་ཀྱི་ཡོད་ར། ཚན་རིག་དེ་བདེ་སྐྱིད་ཡོང་ཐབས་དོན་ལས་ཀ་བྱེད། གང་ག་ཕན་ཐོགས་ཆེན་པོ་རེད། ཆོས་རེད། དགེ་བ་རེད། བསམ་བློ་བཏང་ཤེས་ན། ད་བསམ་བློ་ངན་པ་བཏང་བྱས་ན་ནི་དགེ་བ་རེད་མ་ར། དེ་མ་གཏོགས་གཞན་ལ་ཕན་པ་སྒྲུབ་ཀྱི་ཡོད་ར། གཞན་ལ་དགོས་མཁོ་བསྐང་གི་ཡོད་ར། དེ་ཚོ་ཆོས་རེད་འདུག་ག་དེ་རེད། ཡིན་དུས་ག་རེ་ཟེར་དགོས་རེད། དེ་གཉིས་ཟུང་དུ་འབྲེལ་ནས་ཕན་ཐོགས་ཡོད་པ་དེ་ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། ང་རང་དྲི་བ་དེ་འདྲ་དྲིས་ནས་འགྲིག་གི་རྒྱུ་ར། ངས་དྲི་བ་དྲིས་ཁ་སང་དང་པོ་ནས་བསམ་ང་ཚོ་12 13་ཅིག་མེད་མ་གཏོགས་མེད་པ་ཤེས་ཤག་ཡིན་ད་མ་གཏོགས་ཁྱེད་རང་ཚོ་མང་པོ་དེ་འདྲའི་ཚོགས་འདི་འགའ་བཤད་དེ་ཡོད་མ་རེད། ཁ་སང་ང་ཚོ་དཔེར་ན་དེ་ཡོང་གི་འདུག་བ། དེང་སང་ལུས་ཀྱི་རྫས་ར་དེ་ཚོ་ཚུར་རུག་རུག་བཟོས་ནས། ཨེ་འདི་ར་དང་ལུག་དེ་འདྲའི་བཟོ་ཡ་ཡོད་ཟེར་གི་འདུག་དེ་ནི་དེ་ནང་ལ་སེམས་ཡོད་པ་རེད། སེམས་མེད་པ་བཟོ་བ་རེད། ལན་ཅིག་དེ་སྐད་ཆ་དེ་འདྲ་གསལ་བཤད་ཡོད་ན་ཅིག་གསུངས་ན། ང་དེ་ནམ་རྒྱུན་དོགས་པ་ཟ་བསྡད་པ། ལ། དེ་ནི་དྲི་བ་དྲིས་ཡོད་ན་དྲིས་དེ་འགྲིག་འདུག་ཨ་ཕ། ང་དེ་བསམ་གི། སེམས་མེད་པ་བཟོ། སེམས་ཡོད་པ་བཟོ་རྒྱུ་ར་ལུག་བཟོ་ཟེར་ཏེ། ཨ་ཏོ་ཅིག་ཡོད་ན་དེ་ཅིག་བཟོ་རེད། གསལ་བཤད་མེད་ན་སྐད་མི་འདུག་ཨོ་ཡ་ཏོ་ཅིག་ཨོ་ངས་མ་དེ་ཟེར་སོང་། ཅིག་བྱས་ན་ཡ་དེ་ནི། ཁྱེད་ག་ཟེར་སོང་ད། ཨོ་ཚུ་ཚོས་ང་ཨམ་ཅོག་ཁྲོག་ཁྲོག་རེད། ལོ་ཆེན་པོ་ཡིན་པ་བྱས་ཨམ་ཅོག་ཡག་པོ་མེད། ད་གིན་ང་ཚོ་ལེབ་ནང་ལོགས་ལ་ཁ་སང་རྒན་ཕེབས་རེད་བ། བརྟག་དཔྱད་ཁང་ནང་། འདི་ནང་བླུགས་འདུག་ཚོ་ཡར་མར་གཅིག་ལགས་སོ། མཛེས་སྐྱོན་འདི། ལགས་ཀྱི་འདི་ཕལ་ཆེར་འདི་མེད་འགྲོ། ཁོ་ཚོ། ཚུ་ཚོས་ང་ཡི་ཨམ་ཅོག་ཁི་ལོ་ནི་ཟེར་ནས་ཅིག་གསུང་གི་འདུག་ཨ་གེ། ཁི་ལོ་ནི་ཟེར་ཏེ་ཚད་མ་རིགས་ཁྲི་ཟེར་ནས་ཅིག་གསུང་གི་འདུག་ཁི་ལོ་ནི་ཟེར་ནས། འདི་ལ་ལུག་ད་ག་རང་རེད་གེ། ལུག་རང་རེད། ལུག་རང་རེད། ཁོ་ཚོ་གི་ལུག་འདི་ལ་ཨ་མ་མ་གཏོགས་པ་ཕ་རང་ཡོད་མ་རེད། ཡ། ལུག་ཕྲུག་དེ་ཨ་མ་ཟེར་ནས་དེ་ད་རྫས་དེ་ལུག་རྫས་དེ། སྤུ་གུ་ཆེ་གི་སྒོ་ང་དེ་ཚུར་ལེན། ཡ། སྒོ་ང་ནང་ལོགས་ཀྱི་ད་སྤུ་གུ་གི་ཕ་ཤོད་དང་འདྲ་པོ་ཡོད་ཀྱི་རྒྱུ་ཆ་དངོས་གནས་ཀྱི་རིགས་རྫས་ཟེར་ཅིག་འདུག་གེ། དེ་མར་བསྟན་དེ་ལུག་གཞན་པ་ཅིག་རིགས་རྫས་དེ་མདུན་དུ་བླུགས། ཨ་ནི་འདི་ཡང་ལུག་གསུམ་པ་ཅིག་གི་མངལ་ལ་ཡང་བཅུག་ཤེས་དགོས་འདུག་གེ། ཡ། ལུག་གསུམ་པ་ཅིག་མ་ཡི་མངལ་ལ་ཡང་བཅུག་དེ་འདི་ནི་ལུག་གསུམ་པ་འདི་གི་ཟེར་གོ་ར་འདི་འདི་གི་སྤུ་གུ་དེ་མར་སྐྱེ་ཡོང་གི་རེད། ཨ་ལེ་མ་ཡི་མངལ་ལ་བླུག་དགོས་རེད། བླུག་དགོས་རེད་གེ། དེ་བླུག་རེད། ཨ་ལེ། དང་པོ་བཟོ་ས་དེ་སི་ཀོཊ་ལེན་ཌི་ཟེར་གི་ཕལ་ཆེར་འདི་ཡི་བཟོ་ས་ཡོད། ཡ། ཌོ་ལི་ཟེར་ནས་ལུག་ཅིག་བཟོས་ནས་གེ་ལ། ཨ་ནི་ཕལ་ཆེར་ལུག་ཕྲུག་དེ་ལོ་6་ཡིན་ན་གཅིག་བསྡད་རེད་གེ། ཡ། ཨ་ནི་ཁོ་རང་གི་ལུག་ཕྲུག་སྐྱེས་རེད་གེ། ཨ་ལེ་ལེ། ད་འདི་ཕལ་ཆེར་ང་ཚོ་མཛོད་ཀྱི་ནང་ལོགས་ལ། དེ་མ་མ་བརྩི་དེ་ཙ་ནས་མ་གཞན་པ་རྒྱུད་ལ་ཡར་བླུགས་ནས་ཅིག་བཤད་ཆོག་ཨ་རེད། ཕལ་ཆེར་འདི་སྔ་མ་མཛོད་ཀྱི་ནང་ལ་དེ་འདྲ་པོ་འདྲ་པོ་ཅིག་འདུག་གས་ལ། ཡ། ཨ་ལེ། ང་ཚོ་མཛོད་ནང་ལ་འདྲ་པོ་འདྲ་པོ་འདྲ་ཞིག་འདུག་དེ་མ་ཡི་མངལ་ནས་བླུགས་ན་ཕལ་ཆེར་མངལ་སྐྱེས་བཟོ་འདྲ་ཅིག་ར། ཨ་རེད། ཨ་ནི་སེམས་ཡོད་པ་སྐྱེ་གི་ར། སེམས་ཡོད་པ་ད་ག་རུ་ལུག་རང་རེད། ཨོ་རེད་དེ། ཡིན་ན་ད་དེ་རིང་སང་ཉིན་ཡང་ཁོ་ཚོ་གི་འཆར་གཞི་གཅིག་ལ། ཨ་ནི་ད་འདི་མ་ཡི་མངལ་མ་ཡིན་པ་ཅིག་ཡང་འཕྲུལ་ཆས་བརྟག་དཔྱད་རང་གི་ནང་ལོགས་ལ་དེ་འདྲའི་ལུག་དང་སྲོག་ཆགས་དེ་ཚོ་སྐྱེ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་གས་ལ། དེ་ཡོང་གི་ཡོད་རེད། ད་འདི་བརྟག་དཔྱད་བྱས་ནས་ཁ་ཤས་ཁ་ཤས་རེ་བ་ཆེན་པོ་བྱེད་ཀྱི་འདུག་གས། ཨ་ལེ་ལེ། ཨ་ལེ་ཨོ་དེ་ནི་ཡ། ཨོ་ང་ཚོ་དེ་དོགས་པ་ཟ་སོང་ད། ད་དེ་སེམས་མ་ཡི་མངལ་ལ་བཞག་ནས་དེ་ཚོར་བ་དེ་ཚོར་མ་སོང་། ལགས་སོ། རྫས་དེ་ཚུར་བཞག་མ་ཤིན་འདྲ་ཞིག་ན་བཞག་བཞག་ནས་ནི་ཟུག་ཡོད་རེད་མི་རེད་བསམ་ས་དྲན་སོང་། ད་འདི་དེ་ཚོ་དཔེ་མང་པོ་བཟོ་ཚར་ཤག་ལུག་དང་ཕག་པ་དང་ཅིག་ཡོད་སྲོག་ཆགས། ད་ཁོ་ཚོ་ཚད་མའི་རིགས་ཁྲི་འདྲ་ཞིག་ང་ཚོ་བོད་སྐད་ནང་བསྒྱུར་རེད། ཕ་ཤོད་དེ་ཨ་ན་མ་ན་ཅིག་འདྲ་པོ་འདྲ་རྐྱང་ཅིག་ཐོན་ཡོང་རེད། ཨོ་དེ་ཡིན་པ་རེད། ཨོ་དེ་ཡིན་ན་ད་ཡོང་སྲིད་ས་རེད་ཅག་ནི་མི་རྫས་དེ་ཚུར་དེ་བྱས་མ་ཤིན་འདྲ་ཞིག་ན་བཞག་ཨ་ནི་ཡག་རེད་ཡོང་དགོས་རེད་བསམ་ཅག་དེ་ཡིན་ན་ཨ་ནི་ཁོ་ག་རེ་ཟེར་དགོས་རེད། སེམས་ཡོད་མཁན་རེ་ཞིག་སྐྱེ་དགོས་ན་ནི། ཨ་ནི་མིའི་སེམས་དེ་ཕ་ཕྱོགས་མི་དེ་གི་ཡོན་ཏན་ནང་བཞིན་རེ་ཞིག་ཡོང་གི་ཡོད་དམ་མེད་དམ་བསམ་ས་དེ་དོགས་པ་ཟ་སོང་། དེ་ཡོང་གི་ཡོད་ན་ཕ་ཕྱོགས་མི་དེ་མ་ཤེས་བཞག་ན་སེམས་ཡོད་ན་ཕལ་ཆེར་བློ་གྲོས་གསལ་པོ་དང་གཅིག་དེ་འདྲའི་ཤེས་ཡོན་དང་གཅིག་པ་ཡོང་གི་ན་བསམ། འོ་དེ་ཡག་པོ་འདུག་ཨ་ཁུ། འོ་ཐུགས་རྗེ་ཆེ། ཨོ་དེ་འདྲ་རེད་ཤག་ཡིན་ན་ཡང་ཚན་རིག་ཐོག་ནས་ཚུར་ནང་པའི་ཆོས་ཐོག་ལ་ཅིག་དེ་འདྲའི་དྲི་བ་དྲི་མཁན་ཡིན་ན་ངས་ཧ་གོ་གོ་ནས་ལན་རྒྱག་གི་ར། དེ་མ་གཏོགས་ཅིག་གཞན་དག་གཞན་དེ་འདྲ་ཞིག་མེད་འགྲོ་ཞུ་བས་དེ་ཡིན་བསམ་བྱུང་། ཨོ། དྲི་བ་ཡོད་ནི་དྲི་བ། དྲི་བ་ཡོད་ན་དེ། ལ། ཁོང་ཚོས་དྲི་བ་ཡོད། ཕྱག་བརྐྱངས་བྱས་ན། ཨོ་ཡ། ཨོ་ད་དྲི་བ་ཡོད་ན་དྲི་བ། ཆུ་ཚོད་ག་ཚོད་རེད་སོང་། ད་ལྟ་འདུག་ལ། ཟིན་བྲིས་འདུག་ད་འདི་སུ། བཀྲ་ཤིས་བདེ་ལེགས། ང་ད་ལྟ་དེ་དྲི་བ་དེ་རྒན་ད་གིན་ཁྱད་པར་སྒྲུབ་སྟངས་སྐོར་ལ། གསལ་པོ་གོ་རྒན་དེ་ང་ཨམ་ཅོག་འཁྲུག་འགྲོ་རེད། ལོ་96་རེད་དོ། མེར་གེ་མེར་གེ་འགྲོ་རེད་ད་ཆོས་དེ་རེད། ལགས་སོ། ད་ལྟ་དེ་ང་དེ་དྲི་བ་དེ་ད་ལྟ་རྒན་གྱིས་ཚན་རིག་པ་དེ་ཚོ་ཁྱད་པར་སྒྲུབ་ཡས་དེ་ཁྱད་པར་དེ་ཁས་ལེན་གྱི་མི་འདུག་གསུངས་འདུག་གི། ཁྱབ་པ། ཚན་རིག་པས་ཁྱབ་པ་ཁས་ལེན་གྱི་མི་འདུག་གསུངས་འདུག་ཁྱབ་པ། བྱས་ན་མི་རྟག་པའི་ཁྱབ་པ་ལེན་ཏེ་ཁྱབ་པ་ཁས་ལེན་གྱི་མི་འདུག་གསུངས་འདུག་ཚན་རིག་པས། ཡ། འོ་དེ་དེ་ཨ་ནི་ང་ཚོས་ཕར་རིགས་པས་ག་འདྲས་སྒྲུབ་དགོས་རེད་ཟེར་མཁན་འོ་དེ། བྱས་ན་མི་རྟག་པའི་ཁྱབ་པ་ཁྱབ་པ་སྒྲུབ་ཡ་སྐོར་ལ། ཨོ་རེད་རེད་དེ་ནས། བྱས་ན་འདི་ཚན་རིག་པས་འདི་ད་དེང་སང་འདི་ཁྱབ་པ་ལེན་ཏེ་ཡོད་མ་རེད་གསུངས་ཡ་དེ་ལ་ང་ཚོས་རིགས་པ་ག་འདྲས་བཏང་དགོས་ཡོད་ན་འདི་ལ་རིགས་པས་གནོན་པའི་འགྲོ། ཨོ་རེད་རེད། འོ་དེ་གཅིག་གསུང་རོགས་བྱེད་ད་གི་ང་ཚོས། མཚན་ཉིད་པ་ཁོང་ཚོ་ཚན་རིག་པ་མཁས་པ་ཡོད་མ་རེད་ཟེར་ཏེ་རྒན་ཁྱོད་ཚོ་ཧ་གོ་གི་ར། སྤྱི་བཏང་འདྲ་པོ་བྱས་དཔེར་ན་དུང་ཡིན་པའི་ཕྱིར་ཟེར་ང་ཚོ་དཀར་པོ་ཡིན་ན་དུང་ཡིན་ན་དཀར་པོ་ཡིན་པ་གཞི་བཞག་བྱས་ར། དེ་འདྲ་དཀར་པོ་ཡིན་པས་ཁྱབ་གི་མ་རེད་ཟེར་དུས། ལུང་པ་འདི་ལ་མེད་ནས་གཞན་དག་སེར་པོ་རབ་དེ་འདྲ་ཡོད་ཆོག་ས་ར། དེ་འདྲའི་ཆ་ནས་སྤྱི་བཏང་རེད་ཅེས་ཟེར་གི་འདུག་ད་ང་ཚོ་ཁྱབ་པ་ཟེར་ན། བྱས་ན་མི་རྟག་པས་ཁྱབ་ཟེར་ར། ཁོ་ཚོ་རྒྱུ་རྐྱེན་གྱིས་བྱས་པའི་ཆ་ནས་མི་རྟག་པ་ཡིན་པས་ཁྱབ་མ་ཁྱབ་བསམ་བློ་ཞིག་ད་གཏང་ག་ཡོད་མི་ཤེས་ད་དེ་ངས་ཧ་གོ་མེད་པ། ཅི་ང་ཚོས་ནི་རྒྱུ་དང་རྐྱེན་གྱིས་བྱས་པ་ཡིན་ན་ཁོ་འགྱུར་བ་ཅན་ཞིག་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་གི་ཡོད་ར། རྒྱུ་དང་རྐྱེན་གྱིས་བྱས་པ་ཡིན་ན་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་ཚོགས་ནས་ནི་ཁོ་རེད་འོ་ར། ཁོ་རེད་འོ་དུས་ཁོ་འགྱུར་བ་བྱས་ནས་སྐྱེ་འོང་དུས་ཁོ་རྒྱུ་རྐྱེན་དབང་གིས་བཅོས་ཚར་དུས་འགྱུར་བ་ཅན་ཞིག་མ་གཏོགས་ཡོང་ཡ་ཡོད་མ་ར། ཁྱེད་འདི་གང་བྱས་ན་མི་རྟག་པས་ཁྱབ་ཟེར། དེ་མེད་ན་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པའི་ཕྱིར་ཟེར་དུས་བློ་ལ་ཡང་ཐག་ཆོད་པོ་བྱུང་མ་རེད། སྒྲ་དེ་མི་རྟག་པ་རེད། ག་རེ་ཟེར་ན་རྒྱུ་རྐྱེན་དབང་གིས་བྱས། སྔོན་མ་སྒྲ་རྟག་པ་ཡིན་ཟེར་མཁན་ཡོད་རེད་པ། ཕྱི་རོལ་པ་སྒྲ་རྟག་པ་ཡིན་བྱས་ར། སྒྲ་དེ་ནམ་མཁའི་ཡོན་ཏན་རེད་ཟེར། ནམ་མཁའ་ལ་ཡོད་ཡོད་པ་རེད། དེ་ཚུར་སྟོན་མངོན་པར་གསལ་བ་ཞིག་ཡོད་རེད་མ་གཏོགས་ཡོད་ཡོད་པ་རེད་བྱས་རྟག་པ་རེད་བྱས་ར། ད་ནམ་མཁའ་དེ་ནམ་མཁའི་ཡོན་ཏན་མ་རེད། སྒྲ་དེ། ཏོག་ཙམ་མི་འདྲ་རེ་བཤད་དོན་འདུག་བ། སྒྲ་དང་དེ་ཚོ་ག་ས་ག་ལ་ཅི་ཕ་ཕྱོགས་ནས་བཤད་ན་ག་ས་ག་ལ་སླེབས་འགྲོ་རེ་བཤད་འོན་འདུག་བ། ཁོ་ཚོ་ནམ་མཁའི་ཡོན་ཏན་ཡིན་ཟེར་གི་འདུག་བ། དེ་གི་རྟག་པ་ཡིན་ཟེར་བ་རེད། ནང་པ་བྱས་ན་སྒྲ་དེ་རྟག་པ་མ་རེད་ཟེར་བ་ར། སྟོང་སང་ལ་བརྟེན་གི་ཡོད་རེད། སྟོང་སང་མེད་ན་སྒྲ་གྲག་ཡ་ཡོད་མ་རེད། སྟོང་སང་ལ་བརྟེན་གི་ཡོད་རེད། ཡིན་ན་རྟག་པ་མ་རེད་ཟེར་ར། ད་སྒྲ་དུང་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ཏེ། རྒྱུ་དང་རྐྱེན་གྱིས་བྱས་ན་གང་བྱས་ན་མི་རྟག་པ་ཡིན་པས་ཁྱབ་ཀྱི་རེད་ཟེར། ངེས་པར་དུ་ཡིན་དགོས་ར། ཡིན་དགོས་མེད་ན་ཁོ་མི་རྟག་པ་རེད་བྱས་པ་རེད་བ་ཟེར་དུས་བྱས་པ་ཡིན་ན་མི་རྟག་པ་ཡིན་དགོས་ག་རེ་བསམ་གི་ར། ཐག་ཆོད་པོ་བྱས་དེ་འདྲ། སྒྲ་ཆོས་མི་རྟག་པ་འདི་བྱས་པ་ཡིན་པས་རྒྱུ་རྐྱེན་གྱིས་བྱས་ཕྱིན་ཆད་དེ་ལ་མི་རྟག་པ་མ་གཏོགས་འགྲོ་ས་ཁྱབ་ཀྱི་རེད་ཟེར་གྱི་གོ་ར། འོ་ཡིན་པ་བྱས། གང་བྱས་ན་མི་རྟག་ཁྱབ། ནི་རྟག་པ་ལ་ཡང་མི་རྟག་པ་མིན་པ་རྟག་པ་དེ་ལ་བྱས་པ་ཡོད་མ་རེད་སོ། འོ་རྟག་པ་ལ་བྱས་པ་ཡོང་ཤེས་ཡ་ཡོད་མ་རེད། རྟག་ན་མ་བྱས་པས་ཁྱབ་ཟེར་གི་བ་ར། མི་རྟག་པའི་ལྡོག་ཕྱོགས་དེ་རྟག་པ་རེད་བ། འགྱུར་བ་ཅན་གྱི་ལྡོག་ཕྱོགས་དེ་རྟག་པ། འགྱུར་བ་མེད་ཅན་གྱི་ཆོས་དེ་ར་རྟག་པ་ར། གང་རྟག་ན་མ་བྱས་པས་རྟག་པ་ཡིན། འགྱུར་བ་ཙམ་མེད་མཁན་ཞིག་ནི་རྒྱུ་དང་རྐྱེན་གྱིས་མ་བྱས་པས་ཁྱབ་ཀྱི་རེད། རྒྱུ་དང་རྐྱེན་གྱིས་བྱས་ཕྱིན་ཆད་དེ་ལ་ཁོ་འགྱུར་བ་བྱས་ནས་ཡར་ཕྱིན་སྐྱེ་དགོས་རེད་མ་གཏོགས་དེ་ལ་རྟག་པ་ཡོང་ཡ་ཡོད་མ་རེད་ཟེར། གང་རྟག་ན་མ་བྱས་པས་ཁྱབ་ཀྱི་རེད་ཟེར་ར། ད་ལྟ་ག་རེ་སོང་གང་བྱས་ན་མི་རྟག་པ་ཡིན་གྱི་འདུག་གང་རྟག་པ་ཡིན་ན་བྱས་པ་ཡིན་ཤེས་མི་འདུག་ད་སྒྲ་དེ་རྟག་པ་ཡིན་ཤེས་ཁོ་རང་ཡོད་མ་རེད། སྒྲ་ཆོས་ཅན་ད་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ཐག་ཆོད་པ་རེད་ད། འགྲོ་ས་རབ་ཀྱི་གེགས་ཡོད་མ་རེད། དེ་ཡིན་དུས་ཙང་དེའི་རྟགས་ལ་བརྟེན་ནས་འོ་རེད་སྒྲ་དེ་རྒྱུ་དང་རྐྱེན་གྱིས་བྱས་པ་རེད་བསམ། རྒྱུ་དང་རྐྱེན་གྱིས་བྱས་དུས་ར་དཔེར་ན་ང་ཚོ་དུང་རེ་བཏང་ཡིན་ན་འདྲ་རྔ་རེ་བཏང་ཡིན་ན་འདྲ་དུང་དུང་དུང་ཟེར་ཟེར་དགོས་འདུག་མ་ལབ་ན་ཡོང་ཡ་ཡོད་མ་རེད། རྒྱུ་རྐྱེན་ཅིག་མེད་ན་ཡོང་ཡ་མེད་ར། དེ་ཡིན་དུས་འོ་ད་སྐད་ཅིག་སྐད་ཅིག་གིས་འགྱུར་གྱི་རེད། ད་ཕྱི་རོལ་པ་ཡིན་ན་སྐད་ཅིག་སྐད་ཅིག་འགྱུར་མ་རེད། དགའ་ཆེན་སོགས་དང་པོ་སྐྱེ་དང་པོ་དེ་ནས་གནས་དེ་ནས་བར་དུ་ཅིག་ལ་འཇིག་འགྲོ་ཟེར། ནང་པ་བྱས་ན་སྐད་ཅིག་སྐད་ཅིག་སྐད་ཅིག་ཁོ་ན་འགྱུར་བ་འགྲོ་བསྡད་ཡོད་རེད་ཟེར་ཡོད་ར། སྐད་ཅིག་འགྱུར་བ་འགྲོ་བསྡད་ཡོད་རེད་ཟེར། ད་ཁྱབ་པ་མེད་ན་བསམ་བློའི་ནང་ལ་ཐག་ཆོད་པོ་དེ་དགོས་མ་ར། བྱས་པ་ཡིན་ན་མི་རྟག་པ་ངེས་པར་དུ་ཡིན་དགོས་རེད། རྟག་པ་ཡིན་ན་མི་རྟག་པ་ཡིན་ཤེས་ཡ་ཡོད་མ་རེད། ད་སྒྲ་དེ་རྟག་པ་རེད་མི་རྟག་པ་རེད་ཟེར་ན་རྟག་པ་ཡིན་དགོས་རེད། སྒྲ་དེ་རྒྱུ་རྐྱེན་གྱིས་བྱས་དགོས་ད། རྒྱུ་རྐྱེན་བྱས་ན་མི་རྟག་པ་ཡིན་དགོས། ད་སྒྲ་ཡང་སྐད་ཅིག་སྐད་ཅིག་འགྱུར་མི་རྟག་པ་རེད། ཚུལ་གསུམ་དེ་མེད་ན་རྟགས་ཡང་དག་གི་བསྒྲུབ་བྱ་དཔོག་ཡ་མེད་ར། བྱས་ཙང་ད་ང་ཚོ་ཚན་རིག་དེ་ཚོ་ན་ཚུལ་གསུམ་གྲུབ་མི་དགོས་བྱས། རྒྱུ་དང་འདི་ཚོགས་ན་འདི་ཡོང་མདོག་ཁ་པོ་རེད། ཡོང་གི་རེད་ཟེར་ར། ང་ཚོ་སྤྱིར་བཏང་བསམ་བཏང་ད་ཆོག་ར། ཡོང་གི་རེད་ཟེར། ད་ང་ཚོ་ཡིན་ན་རྒྱུ་རྐྱེན་ཚོགས་ན་འབྲས་བུ་དེ་འབྱུང་རུང་རེད་ཟེར་ར། འབྱུང་རུང་གི་རེད་ཟེར། ངེས་པ་མ་རེད་ཟེར། ཡང་བར་ཆད་ར་ཡོང་སྲིད་གི་ར། དེ་འདྲ་རེད་མེད་ར། དེ་ནས། ད་ཡིན་ན་ཁོ་ག་ཚོད་ལ། རྒན་ལགས་དྲི་བ་ཅིག་ཕུལ་ཆོག་ཅིག་མོ་ད་ལྟ་རེད། ང་ཧ་གོ་ན་ལན་རྒྱག་ར་མོ་ཡང་མ་གོ་ཟེར་རེད། ད་ལྟ་དྲི་བ་ག་རེ། སཾ་སྐྲྀཏ་དང་རྒྱ་གར་གྱི་ཧིན་དི་སྐད་ནང་ལོགས་ལ་ང་ཚོ་ནམ་རྒྱུན་དེ་མཐོང་དེ་འོད་ཅིག་ཡོད་ར་གི་དེ་འོད་འོད་ཧོ། འོད་དེ། འོད་དེ་དང་། གློག་འོད་ཡ། ཨ་ནི་རླུང་གཉིས་ལ་ཡང་ཅིག་ཁྱད་པར་འདྲ་ཡོད་ན་མེད་ན་སྐད་ཀྱི་ཐོག་ལ། འོད་དེ་ཨ་ནི་ག་ས། རླུང་ཡོད་ང་ཚོ་རླུང་། རླུང་། རླུང་དང་འོད་གཉིས་བར་ལ་ཡང་ཅིག་ཁྱད་པར་ཡོད་ན་མེད་ན། གང་ཡིན་ཟེར་ན་ང་ཚོ་གསང་བ་འདུས་པ་ནང་ལོགས་ལ། ཨ་ཡ། བཤད་ཡོང་དུས་སྔགས་ཀྱི་ནང་ལོགས་ད་ལྟ་བཤད་རྒྱུད་རྡོ་རྗེ་ཕྲེང་བ་ནང་ལོགས་ལ། ཨ་ནི་དྲུག་པོ་དེ་དང་འོད་དང་ལྡན་ཟེར་ནས་ད་ལྟ་ང་ཚོ་རྣམ་ཤེས། སྒོ་ལྔའི་དབང་ཤེས་ཀྱི་ཞེན་པ་སྐྱེས་པའི་རླུང་བྱས། ཡིད་ཀྱི་རྣམ་ཤེས་ཞེན་པ་སྐྱེས་པའི་རླུང་བྱས་ར་གི། འདི་ཚོ་འདྲ་དེ་ལ་འོད་ཟེར་ནས་གསུངས་བཞག་འདུག་དྲུག་པོ་དེ་དང་འོད་དང་ལྡན་ཟེར་ནས་བཤད་རྒྱུད་རྡོ་རྗེ་ཕྲེང་བ་ནང་ལོགས་རྒྱུད་རང་ནང་ལོགས་ལ། ཨ་ལས་ལས་དེ་ཉིད་དེ་ག་བ་ར། དེ་ཡིན་དུས་ཙ་ནས། དེ་འོད་དང་རྣམ་ཤེས་ཀྱི་ཞེན་པའི་རླུང་ཟེར་དེ་ཟེར་བ་ར། རླུང་དེ་ཡིན་དུས་ཙ་ནས། ད་ང་ཚོ་སྔགས་ཀྱི་ནང་ལ་སྔ་མ་ང་དང་པོ་དུ་ཧ་གོ་མ་སོང་། གཞུག་གུ་ཚན་རིག་སྦྱངས་དུས་ཙ་ནས་ད་སྔགས་ཀྱི་ནང་ལ་བཤད་ཀྱི་འོད་དེ་དང་རླུང་གཉིས་ལ་མི་གསུམ་མི་བཞི་གཉིས་ཀ་ཡིན་ངེས་སོང་རེད་ཅི་ད། འོད་ཡིན་ངེས་རླུང་ཡིན་ངེས་ཞེན་དུ་ཡིན་ངེས་སོང་རེད་ཅི་ཚོ་ཡོང་གི་འདུག་ཡ། དེ་ཡིན་དུས་ཙ་ནས་ཡང་ད་ང་ཚོ་གསང་བ་འདུས་པ་དང་གཞན་པ་མདོ་དེ་ཚོ་རྒྱ་གར་ནང་ཡིན་ཚུལ་བརྗོད་ཡིན་དུས་ཙ་ནས་སཾ་སྐྲྀཏ་དང་ཧིན་དི་དང་དེ་འདྲའི་ནང་ལོགས་ལ་ཡང་རླུང་དང་འོད་ཀྱི་ཞེན་དུ་སོང་རེད་དེ་འདྲ་ཡོད་ན་མེད་ན། མོ་ལ། རླུང་དང་འོད་ཟེར་བ་རེད། དེ་ལྟར་ཞི་བདེ་ཡོང་གི་མ་རེད། ཨ་ལེ་ལགས་སོ། རླུང་དེ་ཟེར་ད་ལྟ་རྣམ་ཤེས་ཀྱི་ཞེན་པའི་རླུང་ཟེར་དེ་ར། ལགས། ང་རང་ཚོ་སྤྱིར་བཏང་རླུང་རྒྱག་ཡ་ཞིག་འདུག་བ། ལགས། དེའི་ཚུལ་དུ་ཤིན་ཏུ་ཕྲ་བ་བྱོས་ཟེར་བ། ལགས། རྣམ་པར་ཤེས་པ་ཟེར་ང་ཚོའི་ཤེས་པ་རྐྱང་རྐྱང་ཅིག་ཚོར་ཐུབ་དགོས་པའི་བཟོ་འདྲ་བྱེད་པ་ར། ལགས། དེ་ཟེར་མ་རེད། རྣམ་ཤེས་ལས་ཕྲ་བའི་རླུང་ཡིན་གཅིག་མིན་གཅིག་དགོས་འདུག་ལགས། ཁོ་འཇུག་ལ་ཡུལ་ལ་འཇུག་དགོས་དུས་ཁོ་ཅིག་རླུང་འདྲ་ཅིག་དེ་བྱེད་དགོས་ཟེར་ར། ལགས། ས་ཁོ། རླུང་འདི་དེ་ར། ལགས། འོད་ཟེར་དུས། བྱས་ཙང་ད་འདི་ང་ཚོ་འདི་འོད་བྱེད་པ་དེ། དེ་ར། བྱས་ཙང་། དེ་གཉིས་འབྲེལ་བ་གང་མི་འདུག་ཨ། ལགས་སོ། འོད་དེ་དེ་ཁོ་གསལ་བྱ་བྱེད་བྱེད་དེ་གསལ་དེ་དེ་ར། ཨ་ནི། ཕྱིའི་གསལ་བྱེད་ར། ནང་གི་གསལ་བྱེད་དེ་ཤེས་པ་དེ་ར། ལགས་རེད། ཡུལ་གསལ་ཐུབ་ཀྱི་ཡོད་ར། ལགས་རེད། ཕྱིའི་གསལ་བྱེད་དེ་འོད་དེ་ར། ལགས་རེད། ཨ་ནི། འདི་བཤད་རྒྱུད་རྡོ་རྗེ་ཕྲེང་བ་ཡོད་རྒན་ལགས། འདི་ལུང་འདི་ངས་རྒན་ལགས་ཞིག་སྐྱེས་པའི་ཞིག་བྱོས་དེ་གས་སྲིད་ཚེ། འདི་ན་ཨ་འདི་ཅིག་འདི་ང་སྔ་མ་འདི་དོགས་པ་དཔེ་ལས་ཀྱི་འདི་དོ། དྲུག་པོ་དེ་དག་འོད་དུ་འདོད་ཟེར་ཞིག་འདུག་རྒན་ལགས། ཡ། དྲུག་པོ་དེ་དག་འོད་དུ་འདོད་ཟེར་ནས་འདི་ཚིག་དེ། བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ས་རེད། རྡོ་རྗེ་ཕྲེང་བ་གི་མདོ་དེ། དེ་ཡིན་དུས་ཟེར་ན་ད་དྲུག་པོ་དེ་ང་ཚོ་སྒོ་ལྔའི་དབང་ཤེས་ཀྱི་ཞེན་པ་གྱུར་པའི་རླུང་དེ་བྱས། ཡིད་ཀྱི་རྣམ་ཤེས་ཞེན་པ་གྱུར་པའི་རླུང་དེ་བྱས། ཕྲ་མོ། འོ་འདི་སོང་དེ་ལ་འོད་དུ་འདོད་ཟེར་དུས་ཟེར་ན་འོད་རེད་ཟེར་མཁན་གྱི་རྣམ་པ་འོད་དུ་འདོད་ཟེར་རེད། འོ་དེ་འོད་དུ་འདོད་ཟེར་ནས་དེ་འདྲ་ཅིག་འདུག་རྒན་ལགས། འོ་རེད། དེ་ཡིན་དུས་རྣམ་ཤེས་ལ་འོད་གསལ་བ་ཟེར་བྱེད་པ་ར། ལགས་དེ། འོད་གསལ་ཟེར་གྱི་འདུག་ཨ། ལགས་རྒན་ལགས། ནང་གི་གསལ་བྱེད་ཡིན་པའི་ཆ་ནས་གསལ་གྱི་རེད། ལགས་རྒན། འོ་འདི། ནང་གི་གསལ་བྱེད་ར། ལགས་སོ། གསལ་བ་དེ་ལ་ནང་གི་གསལ་བྱེད་དང་ཕྱིའི་གསལ་བྱེད་གཉིས་ར། ལགས་སོ། ཕྱིའི་གསལ་བྱེད་དེ་འོད་དུ་ཚུར་ར། ལགས་སོ། ནང་གི་གསལ་བྱེད་དེ་ཤེས་པ་ཟེར་གྱི་ཡོད་ར། དེ་ནི་ཤེས་པ་དང་ལགས་རེད། ཕྲ་བའི་ཁོའི་ཞེན་པའི་རླུང་གཉིས་དེ་ངོ་བོ་གཅིག་པ་རེད་ཟེར་གྱི་འདུག་ལགས་རེད་ལགས་རེད། ཁོ་ལ་འོད་ཟེར་བཞག་ཡིན་གྱི་ར། ལགས་རེད། འོ་དེ་ཡིན་གྱི་རེད། ཨ་ནི་ཡང་ཁོ་ཚོ་འདི་ད་ལྟ་རླུང་བརྗོད་ཨ་འོད་ཡོད་གི། འོད་ལ་རླུང་གི་མཚན་ཉིད་ཚང་བའི་བཟོ་འདྲ་ཅིག་རླུང་གི་མཚན་ཉིད་ཚང་བའི་བཟོ་འདྲ་ཅིག་དཔེར་ན་ང་ཚོ་སྤྱོད་བསྡུས་ནང་ལོགས་ལ་རླུང་གི་མཚན་ཉིད་བཤད་འོང་དུས་ཡང་ཞིང་གཡོ་བ་འདྲ་པོ་འདྲ་ཅིག་གསུངས་ཡོང་གི་འདུག་ཨ་རེད། དེ་ཡིན་དུས་ཙ་ནས་ད་འོད་དེ་འཇིག་རྟེན་འདིའི་སྒང་ལ་དེ་ཚོ་ཚན་རིག་གིས་བཤད་ན་ཡང་ཤོས་དེ་བྱས། མ་ཡིན་ད་རྡུལ་གྱི་ནང་ལོགས་ནས་ཡང་ཤོས་དེ་འོད་དེ་བཞག་ཡོང་གི་འདུག་འོད་དེ་རླུང་གི་གྲངས་འགྲོ་བ་རེད། དེ་ཡང་ཁོ་གཡོ་ནས་འགྲོ་གི་འདུག་འདི་བྱས་ནས། སྦྲུལ་ནང་བཞིན་དེ་ཡིན་དུས་རླུང་གི་མཚན་ཉིད་དེ་ཡང་ཚང་བའི་བཟོ་འདྲ་ཅིག་ཡང་ཞིང་གཡོ་བ་ཚང་མ་རླུང་རེད་ཟེར་གྱི་རེད། ང་ཚོ་འདི་རླུང་གི་མཚན་ཉིད་དེ་འདི་གསུངས། ཨ་རེད། ཡང་པོ་ཚང་མ་རླུང་ཡིན་དགོས་རེད། ཨ་ལ་ཡིན་པ་བྱས་ཡིན་པ་བྱས་ད་ཨ་ཁ་ཆོག་ཨ་ལ་ཕྱི་འོད་དེ་ལས་རླུང་གི་ཟེར་གྱི་རེད། རླུང་མཚན་ཉིད་ཚང་བའི་བཟོ་འདྲ་ཅིག་ཕལ་ཆེར། ཚན་རིག་ནང་ཟེར་བ་རེད། ཚན་རིག་ད་དེ་རིང་སང་ཉིན་ ཁྱེད་རང་བསམ་བློ་བཏང་གི་ཡོད། ཚན་རིག་ནང་ཟེར་གི་ཟེར། ཚན་རིག་གི་འདི་ཚོ་ད་འཇིག་རྟེན་འདི་སྒང་ལ་ཡང་ཤོས་བཟོ་འདྲ་འདི་རླུང་འོད་བརྩི་བསྡད་གི་ད་གི་ཡང་ཤོས་བྱས། དེ་ནས་ད་འདི་ཁོ་འགྲོ་དུས་ཙ་ནས་སྦྲུལ་ནང་བཞིན་གཡོ་ནས་འགྲོ་གི་ད། དེ་ང་ཚོ་སྤྱོད་བསྡུས་ནང་བཞག་ཡ་གི་རླུང་གི་མཚན་ཉིད་དེ་ཚང་བའི་བཟོ་འདྲ་ད་ཅིག་གར་སོ་ཡང་ཞིང་གཡོ་བ་ཡིན་ངེས་བཟོ་འདྲ། ད་ནི་རྡོ་རྗེ་ཕྲེང་བ་ནང་ལོགས་ལ་འོད་དྲུག་པོ་དེ་དང་འོད་དུ་འདོད་གསུངས་ཡོད་མེད་བཟོ་འདྲ། དེ་ཡིན་དུས་ཙ་ནས་སྔགས་ལུགས་ལ་བཤད་ཡ་གི་ཡོད་རླུང་འོད་ཟེར་ལྔ་པ་ཟེར་ནས་ཅིག་གསུངས་ཡོང་གི་ད་གི། དེ་ལོགས་ཀ་ཡིན་གྱི་རེད། འདི་རྐྱང་རྐྱང་ཡིན་གྱི་མ་རེད། ལགས་སོ། དེ་ལྟར་ཤིན་ཏུ་ཕྲ་བའི་མི་འདྲ་ཞིག་གི་ར་རླུང་འོད་ཟེར་ལྔ་པ་ཟེར་རིང་དང་། ཨ་ནི་གཉིས་པ་དེ་འདི་མེད་ན་རྒན་ལགས་ད་ལྟ་ང་ཚོ་སྒྱུ་ལུས་ཀྱི་མཚན་སྒྱུ་ལུས་ཡོད་ཨ། དེ་སྔགས་ཀྱི་ལུགས་ལ་སྒྱུ་ལུས་གསུངས་ཡོང་གི་ར་རྒན་ལགས། སྒྱུ་ལུས་རེད་དེ་ནི། སྒྱུ་ལུས་ཀྱི་སྒྲུབ་གཞི་དེ་དཀར་པོ་བྱས། སྲོག་འཛིན་ལུགས་ཡིན་དུས་ཙ་ནས་དཀར་པོ་ར་རྒན་ལགས། དེ་འདི་ད་སྒྱུ་ལུས་ཡ་གདོང་འདི་ཟེར་སྒྱུ་ལུས་ངོ་བོ་གྱུར་པའི་རྒྱལ་བ་རིགས་ལྔ་ཡོད་ན་མེད་ན། འོ་རེད་དེ་སྒྱུ་ལུས་ཡོད་ཀྱི་ར། དེ་ཡིན་དུས་ཙ་ནས་རྒྱལ་བ་རིགས་ལྔ་ཁ་དོག་མི་འདྲ་བ་ཡིན་དུས་ཙ་ནས་ད་འདི་དཀར་པོ་གཅིག་ལ་བརྟེན་ནས། ཉེར་ལེན་དཀར་པོ་ལ་བརྟེན་ནས་ཟེར་ཨ་ནི་ཁོ་ཉེར་འབྲས་ཨ་ནི་ཁ་སེར་པོ་དམར་པོ་ལྗང་ཁུ་ཡོད་ཡ་ཅོག་ར་གི། དེ་ཚོན་གྱི་ཐོག་ནས་བཞག་ནས་ཡོད་མི་ཐུབ་མཁན་འདྲ་ཅིག་མ་རེད་ཟེར། ཚོན་ཡོད་ཚོན་ང་ཚོ་ནམ་རྒྱུན་ཚོན་བཏང་ཡ་ཅོག་ར་གི། ཨ་རེད་རེད། འདི་གི་ཐོག་ནས་ཁ་དོག་འདི་གི་ཡོད་ཡ་མེད་པ་ཅིག་ད་ཁོ་ཚོས་འོད་ཀྱི་བྱས་ན་འོད་དཀར་པོ་ཅིག་གིས་འོད་སེར་པོ་དམར་པོ་ལྗང་ཁུ་ཚང་མ་བཟོ་ཐུབ་ད་གི་ལ། ན་ལེ་ཡིན་འགྲོ། དེ་ཡིན་དུས་ཙ་ན་ཡང་སྒྱུ་ལུས་ཀྱི་སྒྲུབ་གཞི་ལ་བསམ་བློ་བཏང་ན་ཡང་འདི་ག་རེ་ཟེར་དགོས་རེད། དེ་མེད་འགྲོ་སོ་སོ་འདྲ་ཞིག་དེ་འདྲའི་དོགས་པ་འདྲ་དེ་ཚོ་སླེབས་ཡ་ཡ་ཡ་ཀྱི་རེད། དེ་འོད་དེ་རླུང་འོད་ཟེར་ལྔ་པ་ཟེར་རེ་ཞིག་ཏོ། ལགས། དེ་འདི་སྔགས་ཀྱི་ནང་ལ་ཐུན་མོང་མ་ཡིན་པ་ཅི་ཡོད་ཀྱི་ར། ད་ལྟ་ང་ཚོ་དེ་སྤྱིར་བཏང་གི་འཇིག་རྟེན་ཡོངས་གྲགས་ཀྱི་རླུང་དང་དེའི་སྐད་ཆ་བཤད་ཡོད་ར། དེ་ཡིན་གྱི་རེད། ཡ་ཡ། ཨ་ཀོ་སི་མ་སི། དེ་ནས་ཨོ་རྒན་ཁྱེད་རང་དེ་བཞུགས་ས་ད་འདྲི། ཨོ་རེད་ཡང་ཡང་ཞེས་གཡོ་བ་དེ་འོད་དེ་གཡོ་བ་དེ་ག་འདྲ་ཡིན་ན། ལགས་ཀྱི། འོད་དེ་ཟེར་ད། ཡངས་པ་དང་གཡོ་བ་ཟེར་དེ་ག་རེ་ཟེར་རེད། ཁོ་རླུང་ཡིན་ན་འགྲོ་དུས་ཙ་ནས་སྦྲུལ་ནང་བཞིན་བྱས་ནས་རླབས་རེད་ད་གི། རླབས་ཀྱི་ངོ་བོ་བྱས་ནས་ཁོ་འགྲོ་དུས་ཙ་ནས་ཨ་འདྲ་བྱས་ནས་འགྲོ་གི་ད། བར་སྣང་དང་སྟོང་ས་ག་བ་འགྲོ་ན་ཁོ་ཨ་འདྲ་བྱས་ནས་འགྲོ་གི་ད་གི། གཡོ་བསྡད་ཡོད་རེད། གཡོ་ནས་འགྲོ་རེད། འོ་མོས་དེ་མི་ཤེས། ང་དེ་ཚོར་བ་ཡོང་མ་སོང་། འོད་དེ་ཁོ་དེ་ཡངས་པོ་ད་ཟེར་ནས་ཀྱི་ལྗིད་ཁོག་ཞིག་ཡོད་མ་རེད་ཁོ་ལ། ཡངས་པོ་ལབ་ན་འགྲིག་དེ། གཡོ་ཟེར་དེ་རླུང་ཡིན་ན་ཁོ་ཕྱིར་མ་བསྡད་ཅིག་རྒྱུག་བསྡད་རེད་ཁོ་ར་ཕར་ཚུར་འཐེན་ཤུགས་ཅིག་འཐེན་དེ་འགྲོ་བསྡད་ཡོད་ར། ད་འགྲིག་སོང་། ཡིན་པ་ཞིག་ཡག་པོ་འདུག་མ་འོ་རེད། རླུང་འོད་ཟེར་ག་ཡ། དེ་ནི་གར་ཞུགས་རེད། ད་གིན་ང་ཚོ་བཤད་ཀྱི་ལས་སོང་། འོ་ད་དོན་དག་གར་ཞུགས་རེད། ཚན་རིག་སྦྱངས་ནས་ཕན་ཐོགས་ཡོད་པ་དེ་དེ་ངེས་པར་དུ་གཟིགས་དགོས་དོ། ཁྱེད་རང་ཚོས་སྟོན་ཐུབ་དགོས་དོ། ཚན་རིག་ནང་འདི་འདུག་ད་ཁ་སང་འོ་སྐད་ཆ་ཞིག་བྱུང་སོང་། ཁ་དོག་སྔོ་སེར་དཀར་དམར་བཞིའི་ནང་ནས་ སྔོན་པོ་སེར་པོ་དཀར་པོ་དམར་པོ་བཞི་ནང་ནས། ཨ་ནི་ག་རེ། སྔོ་སེར་དཀར་དམར་བཞི། ནག་པོ་དེ་ཁ་དོག་མ་རེད་ཟེར། རེད་པས། ནག་པོ་དེ་ཁ་དོག་མ་རེད་ཟེར། ང་ཚོ་ནམ་རྒྱུན་དེ་ཁ་དོག་གྲངས་བཏང་གི་ར། རི་མོ་འབྲི་མཁན་དེ་ཚོས་འདི་ན་ཚོན་དེ་སྤྲད་བྱས་དེ་བྱེད་ཀྱི་འདུག་ནག་པོ་རི་མོ་རྒྱབ་རེད་འདུག་ཁོས་དེ་གཞན་དག་ཅིག་སྤྲད་དེ་བྱས། དེ་འདྲ་བྱས་ཁོས་དེ་འབྲི་གི་འདུག་འདི་ག་དེ་འབྲི་གི་འབྲི་གི་དེ་ནས་ཡང་དེ་ཐད་ཤག་དེ་འདྲ་བྱས་དེ་སྤྲད་ཚོས་གཞི་འདྲ་མི་འདྲ་བཟོ་གི་འདུག་ང་ཚོ་བྱས་ན་དེ་ཁ་དོག་ཡིན་པའི་བཟོ་འདྲ་ཞིག་ར། ནག་པོ་དེ། མདོག་ཡིན་པའི་བཟོ་འདྲ་ཅིག་རེད། ག་རེ་ཟེར་ན་ཁོ་སྤྲད་བྱས་ཅིག་བཟོ་ཡ་འདུག་ཚོན་ཁ་ཤས་ཚུར་སྤྲད་འདི་ཅིག་ལྷབ་རིབ་ཚུར་ཚུར་བཟོ་གི་འདུག་འདི་འདྲ་འདི་འདྲ་བྱེད་ཀྱི་འདུག་འོ་དེ་གི་ནག་པོ་ཁ་དོག་མ་རེད་ཟེར་དེ་ག་རེ་ཟེར་ན་དེ་ཡག་པོ་ཚོད་མ་སོང་། རྒན་ལགས་འདི་ཟེར་ནག་པོ་ཁ་དོག་མ་རེད་གསུང་ཡ་བྱ་གི། ཨོ་རེད། འདི་འོད་རྣམ་བཤད་བྱས་ན་ནག་པོ་དེ་ཁ་དོག་མ་ཡིན་བྱས། ཨ་ལས་འོད་རྐྱང་རྐྱང་ཆ་འདི་བྱས་ན། ཁོ་ཚོ་ཁ་དོག་ལ་གཉིས་ཤེས་དགོས་ར་གི། འོད་དབང་དུ་བྱས་ན་ཨ་ནི་ནག་པོ་ཁ་དོག་མ་ཡིན་པ་བྱས། རྫས་ཀྱི་དབང་དུ་བྱས་ན་ནག་པོ་ཁ་དོག་ནི་བཞག་གི་འདུག་གི་ལ། མི་རེད་པས། འགྲིག་གི་འདུག་རྫས་ཀྱི་དབང་དུ་བྱས་ན་ནག་པོ་ཁ་དོག་ཡིན་ན་ཁ་དོག་ཡིན་རེད། གཉིས་ཀ་ཡིན་པ་ཞིག་ཏག་ཏག་བྱས་སོང་ནི་གྲ་འགྲིག་སོང་། ཁོ་གཅིག་བཟོས་དེ་ནས་ནག་པོ་བཟོ་ཡ་འདུག་བ། ཨ་ནི་དཀར་པོ་དེ་ཁ་དོག་མ་རེད་བྱས་རེད། རྩ་བའི་ཁ་དོག་མ་འོ་རེད་རེད། དེ་གཞན་དག་སྤྲད་ནས་ཡོང་གི་འདུག་ཟེར་བ་རེད། དཀར་པོ་ནང་ལོགས་ཀྱི་སེར་པོ་དམར་པོ་ལྗང་ཁུ་ཚང་མ་འདུག་ག་གི་ལ། འོ་རེད། དཀར་པོ་ཡོད་གི་ལ། འོ་རེད། དཀར་པོ་ཁ་དོག་དེ་ནང་ལོགས་ལ་སེར་པོ་དམར་པོ་ལྗང་ཁུ་ཚང་མ་ཡོད་རེད། ཨ་ཡ། དེ་དེ་ཟེར་ནས་ད་ཁོ་ཡན་ལག་རྩ་བའི་ཁ་དོག་ཡིན་ན་གཞན་པ་མ་འདྲེས་པ་ཞིག་དགོས་ཡོད་དེ་ཟེར་ནས། འོ་རེད། ཁོ་ནང་ལོགས་སེར་པོ་དམར་པོ་ལྗང་ཁུ་ཚང་མ་ཡོད་ཡིན་ཙང་ཨ་ནི་རྩ་བའི་ཁ་དོག་ལ་བཞག་གི། དཀར་པོ་ལ་ཡང་སེར་པོ་དམར་པོ་དཀར་པོ་ལྗང་ཡོད་རེད། ཚང་མ་ཡོད་རེད། སྔོ་སེར་དཀར་དམར་གཉིས་བཞི་དེ་འགལ་གི་མ་རེད། ཚང་མ་ཡོད་རེད་དེ་ནང་། ཡོད་རེད་ཟེར་དུས་དེ་ནང་ལ་ཆ་ཤས་རུ་དེ་འདྲ་ཡོད་རེད་ཟེར་གི་རེད། ཁོ་མཉམ་དུ་སླེབས་དུས་ང་ཚོ་མིག་གི་ནང་ཕོག་དུས་དཀར་པོ་མཐོང་བ་བྱས། ཨ་ནི་ཆ་ཤས་འདྲ་ཅིག་གི་ཁ་ལོགས་ཀ་རེད་འོ་དེ་ཨ་ནི་ཁོ་ནང་ལ་སེར་པོ་དམར་པོ་ལྗང་ཁུ་ཚང་མ། ཨོ་ལེ། ཨོ་ལེ་ཙམ། མ་ཅི་མི་ཤེས། ཡག་པོ་རང་ཆགས་མ་སོང་། ཐོག་མ་དེ་རྒན་ལགས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡ་ཡ་རྒན། ཨ་ནི་ངས་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ང་ཚོ་ནམ་རྒྱུན་ད་ནང་ཆོས་དང་ཚན་རིག་གཉིས་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཡོད་རེད། ནང་ཆོས་དང་ཚན་རིག་གཉིས། ཐུན་མོང་མ་ཡིན་པའི་འབྲེལ་བ་ཆེན་པོ་ཅིག་ཡོད་རེད། འབྲེལ་བ་ཆེན་པོ་ཡོད་རེད། ལགས་འོང་། འདི་འདྲའི་བཤད་ཚུལ་ཞིག་འདུག་ང་སྤྱིར་བཏང་ནང་ཆོས་དང་ཚན་རིག་ཡག་པོ་གང་ཤེས་མེད། ལགས་འོང་། ད་ཆ་གོ་མ་སོང་། ཡིན་ན་ཡང་དེ་སྤྱིར་བཏང་ནང་པ་ནང་ཆོས་ནང་ལོགས་ལ་ཡ་ད་སྐྱེ་བ་སྔ་ཕྱི་ཡོད་པ་དང་ནང་ཆོས་ནང་ལོགས། ཨ་ལས་དང་པོ་ཡིན་ད། ནང་པ་དང་ཚན་རིག་གཉིས་འབྲེལ་བ་ཆེན་པོ་ཡོད་རེད་ཟེར་གོ། ལགས་འོང་། འདི་ཡིན་པ་ཞིག་དེ་ནི་ད། ནང་ཆོས་ནང་ལོགས་ལ་ཡ་སྐྱེ་བ་སྔ་ཕྱི་དང་ཨ་ནི། ཡོད་རེད། ལས་རྒྱུ་འབྲས་དང་ཨ་ནི་ཤེས་པ་དེ་ཚོ་ཡོད་པ་ཁས་ལེན་གྱི་ཡོད་རེད་ལ། རེད་རེད། ཡིན་ནའི་ཚན་རིག་པ་གིས་འདི་ཁས་ལེན་གྱི་ཡོད་མ་རེད་ཟེར་གྱི་ལབ་ཡ་ཅིག་འདུག་ཁས་ལེན་མ་རེད། འདི་མ་ལེན་པ་ཡིན་ན་ནང་ཆོས་དང་ཚན་རིག་གཉིས་ཐུན་མོང་མ་ཡིན་པའི་འབྲེལ་བ་འདི་ག་རེད། ཆགས་སྟངས་འགྲོ་འདི་ག་འདྲས་ཡོད་རེད། འདི་ཐོག་ལ་ཡ་ལམ་སྟོན་ཅིག་གནང་རོགས་གནང་ཞུ་ཡིན། འོ་དེ་ངས་དེ་ཚན་རིག་དེ་ཤེས་མེད་ད་ཡག་པོ་ཞིག་ད་འགྲིག་རེད། ནང་ཆོས་དང་ཚན་རིག་གཉིས་དེ་ང་རང་ཚོ་སྤྱིར་བཏང་བལྟས་པ་ཡིན་ན་ཟེར་བ་ར། རྟེན་ཅིང་འབྲེལ་པར་འབྱུང་བ་དངོས་པོ་གང་ག་རྒྱུ་དང་རྐྱེན་མི་འདྲ་ཞིག་ཚོགས་སོང་ན་ཨ་ནི་དེ་སླེབས་ཡོང་དགོས་པ་ར། རྒྱུ་རྐྱེན། བྱེད་པ་པོ་གཅིག་གིས་ཡར་བཟོས་བྱས་ཕི་ནས་རྒྱུ་རྐྱེན་ཚོགས་ཡ་དེ་འཇིག་རྟེན་བྱེད་པ་པོ་སོགས་ར། ད་དཔེ་ཆ་ན་བྱས་ན་ནང་པ་སངས་རྒྱས་པའི་འཇིག་རྟེན་བྱེད་པ་པོ་འདོད་གི་མ་རེད་བ། གཞན་དག་ཅིག་གིས་བསམ་བློ་བཏང་བྱས་དེ་དགོས་ཡོད་དེ་དགོས་ཡོད་དེ་འདྲས་རེད་དགོས་ཟེར། མི་དེ་དམྱལ་བ་བྱས་ཡི་དྭགས་བྱས་དུད་འགྲོ་བྱས་འདི་ལ་ཁང་པ་དགོས་འདི་ལ་མེད་དེ་འདྲས་བསམ་བློ་བཏང་ནས་འཇིག་རྟེན་བྱེད་པ་པོ་ཡོད་མ་རེད་ཟེར་བ་ར། དེ་དཔེ་འདྲ་པོ་འདུག་བ། ག་རེ་ཟེར་ན་རྒྱུ་དང་རྐྱེན་རྟེན་འབྲེལ་ཚོགས་སོང་ན་ཁོ་གྲུབ་ཡོང་གི་རེད་ཟེར་ར། རྒྱུ་རྐྱེན་རྟེན་འབྲེལ་ཚོགས་སོང་ན་ཁོ་གྲུབ་ཡོང་གི་རེད། དེ་མི་གཞན་དག་ཅིག་གིས་སྐྱེ་དགོས་ཡོད་སྐྱེ་དགོས་མེད་ཟེར་བློ་ཡི་དབྱེ་བ་ལ་དབང་ཡོད་མ་རེད་ཟེར་གི་ར། ས་རྟེན་ཅིང་འབྲེལ་པར་འབྱུང་བ་དེ་དཔེ་དེ་མཐུན་གྱི་འདུག་བ། དངོས་པོ་གང་ག་རྟེན་ཅིང་འབྲེལ་པར་འབྱུང་བ་རེད་ཟེར་ཏེ། དེ་བྱེད་པ་པོ་གཞན་དག་ཅིག་གིས་རྒྱུ་རྐྱེན་ཚོགས་མ་ཚོགས་ལ་མ་ལྟོས་པའི་བྱས་གཞན་དག་ཅིག་གིས་གང་ག་བཟོས་ཆོག་མཁན་འཇིག་རྟེན་བྱེད་པ་པོ་གཞན་དག་ད་ཆོས་ལུགས་མང་ཆེ་འཇིག་རྟེན་བྱེད་པ་པོ་འདོད་གི་ར། འོ་དེ་ཚོ་མི་འདོད་པའི་ཆ་ནས་གཅིག་འདུག་བ། དེ་ཡིན་དུས་ནང་པའི་ཆོས་ནང་ལ་ཁོ་བརྟག་དཔྱད་བྱས་ནས་དངོས་གནས་ག་རེ་ནས་དེ་ཁས་ལེན་དགོས་ཡོད་ར། ཀུན་སློང་བརྟག་གམ་ཁས་ལེན་བསྲེག་བཅད་བརྡར་བ་ཞིག་ལེགས་པར་བརྟག་ང་བརྟག་དཔྱད་བྱེད་དགོས་ཟེར་གི་ར། སངས་རྒྱས་བཅོམ་ལྡན་འདས་བཀའ་ཡིན་ན་ཁོ་ངས་ལབ་པ་ཡིན་ན་དེ་ལབ་པ་ལ་ཆ་མ་བཞག་ཟེར། ཁྱེད་རང་ཚོ་བརྟག་དཔྱད་བྱེད་ཟེར། ཨ་ནི་རེད་བསམ་ན་ཉམས་མ་རེད་བསམ་ན་གཡུག་ཞོག་གསུང་གི་ར། སྤྱིར་བཏང་སངས་རྒྱས་གསུང་ཡས་དེ་ལ་དྲང་དོན་ངེས་དོན་མང་པོ་ཡོད་ར། ཆོས་ལུགས་གཞན་དག་ན་གང་ག་ཉམས་སུ་ལེན་ཡས་གཅིག་རང་གཅིག་གསུངས་བཞག་ར། དེ་གང་གས་བྱེད་དགོས་ར། དེ་དཀོན་མཆོག་བཀའ་རེད། དེ་ལས་འདས་ན་འགྲིག་མ་རེད་ཟེར་བྱོས་ར། སངས་རྒྱས་བཅོམ་ལྡན་འདས་ཆོས་གསུང་དེ་མ་ར། གདུལ་བྱའི་ཁམས་དང་བསམ་པ་ཟེར་ཁ་ཤས་ལ་སྐྱེ་བ་སྔ་ཕྱི་བདག་རྟག་པ་གཅིག་པུ་རང་དབང་ནང་ལོགས་བསྡད་མཁན་ཅིག་ང་ཅིག་ཡོད་རེད་ཟེར་མ་གསུངས་ན་བདག་ཡོད་རེད་པས་ཟེར་དྲིས་དུས། ལན་མ་གསུངས་བྱས་བཞུགས་ཡོད་ར། ཡོད་རེད་ཟེར་ན་ནི་ཁོ་ཏག་ཏག་ཕེབས། མེད་རེད་ཟེར་ན་ཁོ་ད་མེད་ན་གང་ཡང་མི་འདུག་ཟེར་ཆད་ལྟ་ལྷུང་ཡ་ཉེན་ཁ་ཡོད་ར། ག་གེ་མ་གསུངས་བཞུགས་ཡོད་ར། ཁ་ཤས་ལ་ཡང་ནི་ཡང་ད་ཡོད་ཟེར་ན་མ་གཏོགས་ཁོ་འདུག་བཞག་ན་མ་འགྲིག་ཟེར་དུས། ཨོ་ད་ཡོད་རེད། ད་རང་ཁོག་པའི་ནང་བསྟན་མཁན་གཞན་དག་རྟག་པ་གཅིག་པུ་ཅིག་ཡོད་རེད། ད་ཕུང་པོ་ལྔ་ནི་ཁུ་རུ་ཁུ། ཁུ་བ་པོ་ནི་གང་ཟག་གོ་གསུང་གི་ཡོད་ར། ཨེ་ནི། ཁ་ཤས་ལ་ཡང་ཅང་མ་གསུངས་བྱས་བཞུགས་ཡོད་ར། དེ་དེ་གདུལ་བྱའི་ཁམས་དང་བསམ་པ་ལ་བསྟུན་ནས་གང་ག་མཁྱེན་གྱི་ཡོད་ཙང་དེ་ལ་བརྟེན་ནས་སྐབས་དེ་དང་དེ་ལ་ཆོས་གསུང་གི་ཡོད་ར། དེ་ཡིན་དུས་ངས་བཤད་པ་གང་ག་ལ་ཆ་མ་བཞག་གསུང་ཡ་གཅིག་ད་དེ་ར། གཉིས་པ་དེ་སོ་སོ་སངས་རྒྱས་ཀྱིས་གསུངས་པ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་རེ་གསུངས་ཡོད་ན་ཡང་། དེ་ལ་སོ་སོས་བརྟག་དཔྱད་བྱེད་ཡོད་ཟེར། ལམ་སང་སངས་རྒྱས་གསུངས་པ་རེད་ཟེར་ཁས་ལེན་མ་བྱེད་ཟེར། སོ་སོས་ཤེས་དགོས་ཡོད་ར། སོ་སོས་བརྟག་དཔྱད་བྱས་ན་སོ་སོས་ཧ་གོ་ར། ཨོ་ཅི་ཟེར་གྱི་འདུག་ཟེར་ཡིན་ཟེར་དགོས་ཡོད་རེད་བསམ་ན། དེ་འདྲའི་རེད་པས་ཟེར། ཨོ་དེ་ཡིན་པ་འདྲ། དཔེ་ཆ་ནང་ལ་བཤད་ཅི་ཅིག་ཟེར་གྱི་འདུག་ཟེར་མ་གཏོགས་སྐྱེ་བ་མ་ར། རེད་མ་རེད་ཟེར་སོ་སོས་ཐག་བཅད་དེ་ལ་ཡང་རིགས་པས་བརྟག་དཔྱད་བྱས་བྱས་ཨོ་དེ་རེད་ཟེར། ཡིན་པའི་རྒྱུ་མཚན་འདི་རེད་ཟེར་སོ་སོ་ལ་ངེས་པ་རྙེད་པ་ཞིག་དགོས་ཡོད་ར། དེའི་ཆ་ནས་ནི་བརྟག་དཔྱད་བྱེད་དགོས་རེད་ཟེར་ཞིག་འདུག་བ། དེ་དཔེ་མཐུན་གྱི་འདུག་བ། དེ་མཐུན་པ་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། འོ་དེ་འདྲའི་ཆ་ནས་རྟེན་འབྲེལ་དྲག་ཤོས་དེ་རྟེན་ཅིང་འབྲེལ་པར་འབྱུང་བ་དེ་རེད། ནང་པ་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་དེ་མི་རྟག་པ་བཞག་ན་དེ་རེད། འདུས་བྱས་ཐམས་ཅད་མི་ཟག་བཅས་འདུས་པ་ཆོས་ཐམས་ཅད་བདག་མེད་པ་སོགས་རང་དབང་བའི་བདག་ཉིད་མེད་པ་དེ་དེ་གྲུབ་དགོས་པ་ར། གཞན་དག་རྟག་གཅིག་རང་དབང་ཅན་གྱི་བདག་ཡོད་བྱེད་པ་པོ་ཡོད་ཟེར་དུས་ཚོ། རྟེན་ཅིང་འབྲེལ་པར་འབྱུང་བ། རྒྱུ་དང་རྐྱེན་ཚོགས་ནས་རྟེན་ཅིང་འབྲེལ་ནས་འབྱུང་དགོས་རེད་མ་གཏོགས་ཁོ་རང་དགོས་ཡ་རྒྱུ་དེ་མ་ཚོགས་ནས་འབྲས་བུ་དེ་ཡོང་གི་མ་རེད་ཟེར་བ་ར། འོ་དེ་འདྲའི་ཆ་ནས་མཐུན་གྱི་འདུག་དེ་ཡིན་གྱི་རེད། དེ་ནི་གཞན་མཐུན་ཡས་མང་པོ་ཡོད་ཀྱི་རེད། མཐུན་ཆོས། འོ་དེ་ནི་ག་རེ་ཡིན་ན་དངོས་ཡོད་གནས་ཚུལ་འོ་དེ་ཆོས་རེད། ནང་པ་གི་གཞི་བཟུང་ས་དང་པོ་དེ་འདུས་བྱས་དངོས་ཡོད་གནས་ཚུལ་འདུས་བྱས་ཅིག་ལ་གཞི་བཟུང་དགོས་ར། མངོན་སུམ་གྱིས་གྲུབ་ཡས་ཅིག་ལ་གཞི་བཟུང་དགོས་ར། དང་པོ་རྟགས་བཀོད་ན་ག་རེ་གྲུབ་ན། མངོན་སུམ་གྱིས་གྲུབ་པ་ཅིག་གཞི་བཟུང་། དེ་ལ་བརྟེན་ནས་ནི་ད་ལྟ་མངོན་སུམ་དུ་གྲུབ་མ་ཐུབ་པ་དེ་གྲུབ་དགོས་ར། དེ་གྲུབ་ནས་མཐར་དེ་ལ་མངོན་སུམ་ཅིག་ལ་ཐུག་དགོས་ར། དངོས་ཡོད་གནས་ཚུལ་མངོན་སུམ་ཅིག་ལ་ཐུག་དགོས་ར། དཔེར་ན་ང་ཚོས་སྒྲིབ་པ་གཉིས་སྤངས་པའི་སྤངས་པ་ཟེར་དུས་རྟག་པ་བཞག་ཡོད་ར། དངོས་ཡོད་གནས་ཚུལ་སྒྲིབ་པ་གཉིས་སྤངས་ནས་ཁོང་ཁྲོ་ང་རྒྱལ་ཕྲག་དོག་སྤངས་ནས་སྤངས་པའི་དངོས་པོ་ག་རེ་ཟེར། ཁོང་ཁྲོ་ང་རྒྱལ་ཕྲག་དོག་མེད་མཁན་གྱི་སེམས་ཅིག་གྲུབ་དགོས་ར། དེ་འདུས་བྱས་རེད་དེ་བ་ར། ས་ཁོ་དང་པོ་གཞི་བཟུང་ས་དེ་མངོན་སུམ་གྱིས་གྲུབ་པའི་འདུས་བྱས་ཅིག་གཞི་བཟུང་སྟེ་དེ་ནས་ནི་གྲུབ་དགོས་ཡོད་རེད་ཨ་འགྲོ། མཐར་དེ་ལ་བརྟེན་ནས་གྲུབ་འབྲས་ཐོན་ཡས་དེ་འདུས་བྱས་དངོས་གནས་ཅིག་ཐོན་དགོས་རེད་མ་གཏོགས། རྟོག་པས་བཟོས་བཞག་པའི་བཟོ་འདྲ་བྱས་ནི་འགྲིག་ཡོད་མ་རེད། དེ་ཐོན་གྱི་འདུག་བ། དེ་ནི། འོ་དེ་འདྲ་མེད་འགྲོ་མཐུན་པའི་ས་མང་པོ་ཡོད་ཀྱི་རེད་ད། གཙོ་བོ་དེ་དེ་རེད། རྟེན་ཅིང་འབྲེལ་པར་འབྱུང་བ། གཅིག་ཚོགས་ནས་གཅིག་གྲུབ་དགོས་རེད་མ་གཏོགས་ཁོ་ཁོ་རང་རང་དབང་ཅན་ནས་གྲུབ་ཡོང་མཁན་ཅི་ཡང་ཡོད་མ་རེད། ཆོས་ཐམས་ཅད་བདག་མེད་པ་ཟེར་དེ་རེད། རང་དབང་བའི་བདག་ཉིད་དེ་མེད་ཟེར་ར། བདག་མེད་ཟེར་གྱི་ཡོད་མ་རེད། དེ་ནོར་འཁྲུལ་མང་པོ་ཡོད་རེད། རྒྱ་གར་ལ་མང་པོ་ནང་པ་དེ་ནི་ར་ཨ་ཏ་སྨྲ་བ་དེ་ཟེར་རེད། བདག་མེད་པ་སྨྲ་བ་ཟེར་རེད། སྤྱིར་བཏང་ཁོ་ཚོས་དང་པོ་སངས་རྒྱས་བཅོམ་ལྡན་འདས་ཕེབས་དུས་བདག་རྟག་པ་གཅིག་པུ་རང་དབང་བ། ནང་ལོགས་བདག་ཟེར་ཆོག་རེད། ནང་གི་བདག་དང་ཕྱིའི་བདག་ཟེར་དེ་རྟག་པ་རེད། ཟོག་པོ་འཇིག་ན་འཇིག་བདག་དེ་འཇིག་ཡས་ཡོད་རེད། མེ་མི་འཇིག་ཆུ་མི་འཇིག་གང་འཇིག་ཡས་ཡོད་མ་རེད་ཟེར་གྱི་ཡོད་ར། ཨོ་དེ་འདྲ་བའི་བདག་དེ་ཡོད་མ་རེད་གསུངས་ར། དེ་དེ་འདྲ་ང་ཟེར་མཁན་ཅིག་ཞེ་པོ་ཅིག་ཡོད་པའི་སྣང་བ་བཤད་དུས་ཨ་ནི་ང་ཡི་ཟེར་བསམ་བློ་ཤུགས་ཆེན་པོ། ཨ་ནི་ང་ཚོ་ཟེར་བསམ་བློ་ཤུགས་ཆེན་པོ། ཨ་ནི་ཆགས་སྡང་དང་གང་ག་སྐྱོན་གང་ག་དེ་ནས་ཡོང་གི་ཡོད་རེད་ཟེར། ང་རང་དབང་ཅིག་ཡོད་མ་རེད། ཕུང་པོ་ལྔ་ལ་བརྟེན་ནས་ང་དེ་ནི་བདག་མ་རེད། དེ་ལ་བརྟེན་ནས་ཕར་བརྟེན་ནས་བཏགས་པ་ཙམ་ལ་བདག་ཟེར་མཁན་ཅིག་ཁོ་བདེ་སྡུག་མྱོང་མཁན་ཅིག་གྲུབ་ཀྱི་ཡོད་རེད་མ་གཏོགས་ཁོ་རང་རང་དབང་ངོས་ནས་ང་རང་གི་ཡོད་ཟེར་རེད་ཅིག་ཚུར་གྲུབ་ཡ་ཡོད་མ་རེད་ཟེར། རང་དབང་བའི་བདག་ཉིད་དུ་མ་རེད། ཆོས་ཐམས་ཅད་རེད། ཆོས་ཐམས་ཅད་བདག་མེད་པ་ཟེར་ཏེ་དེ་ལ་གོ་དགོས་ར། ང་ཚོ་སྤྱིར་བཏང་བདག་དང་ང་དང་གང་ཟག་ཟེར་ཅིག་ལས་གོ་ཡ་ཡོད་ར། གང་ཟག་བདག་མེད་ཆོས་ཀྱི་བདག་མེད། ཆོས་ཐམས་ཅད་བདག་མེད་པ་ཟེར་ཆོས་ཐམས་ཅད་རང་གི་བདག་ཉིད་རང་དབང་དུ་གྲུབ་པ་དེ་མེད་ཟེར་གྱི་ཡོད་ར། རང་གི་ངོ་བོ་དེ། རང་གཅིག་རེད་འདི་རེད་ཤག་ཟེར་གཅིག་ལ་མཛུབ་གུ་བཙུགས་ས་གང་ཡོད་མ་རེད། ཚང་མ་གཅིག་མ་ཡིན་མཁན་ཁ་ཤས་ཚོགས། ངས་ནམ་རྒྱུན་དེ་ཟེར་གྱི་ཡོད། སྔོན་མ་ཡིན་ན་ཤིང་རྟ་དཔེ་བཞག་གི་ར། བདག་ཅེས་བྱ་བ་དེ་ཡི་ཁྱོན་དང་། འདུ་བྱེད་ཕུང་པོ་འདི་སྟོང་སྟེ། འདི་ལ་སེམས་ཅན་ཡོད་མིན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་སྤྱོད་པ། དེ་བཞིན་ཕུང་པོ་རྣམས་བརྟེན་དཀོན་མཆོག་གསུམ་གྱི་ཞེས་བརྗོད་དོ་ཟེར་གྱི་འདུག་ཤིང་རྟ་ལ་དཔེ་བཞག་འདུག་དེ་དུས་ཤིང་རྟ་འཁོར་ལོ་རབ་བྱས་བྲེས་བྱས་མི་ར་གཅིག་གིས་བཏང་བྱས་བྱེད་དུས་འཁྲུག་པོ་རེ་བྱེད་པ་ར། དེ་ཁོ་ཤིང་རྟ་འདི་རེད་ཟེར་གཅིག་ལ་མཛུབ་བཙུགས་ས་གང་ཡོད་མ་རེད། འཁོར་ལོ་དེ་ནི་ཤིང་རྟ་མ་རེད། ཕྱི་ལོགས་པགས་པ་དེ་ནི་མ་རེད། རྟ་དེ་ནི་ཤིང་རྟ་མ་རེད། མི་བཏང་མཁན་ནི་ཤིང་རྟ་མ་རེད། འོ་དེ་ནང་བཞིན། དེང་སང་གནམ་གྲུ་རེ་བྱས་ནས་ཀམ་པུ་ཊར་ཐུག་ན་ཞེ་པོ་རྩེད་ཆས་ཡོད་ར། ལས་ཀ་བྱེད་མཁན་མང་པོ་ཡོད་ར། རྟ་ར་དང་ཅི་འདྲ་མི་འདྲ་གློག་དང་གང་ག་འདྲ་ཡོད་མ་འདྲ་ཡོད་ར། དེ་ནང་ནས་གནམ་གྲུ་རེ་བྱས་ན་གནམ་གྲུ་དེ་རེད་ཞེས་གཅིག་མཛུབ་བཙུགས་ས་གང་ཡོད་མ་ར། ཕྱིའི་པགས་པ་དེ་རེད་ཟེར་ཡ་ནང་གི་དེ་རེད་ཟེར། གནམ་གྲུ་འཕུར་གི་ཟེར་ན་འཕུར་མཁན་དེ་རང་དབང་ཅིག་ཡོད་མ་རེད། བཏང་མཁན་མི་གཅིག་ཡོད་རེད། ཨ་ནི་ལག་ཆ་གང་ག་ཡན་ད་གང་ག་ལས་ཀ་བྱེད་པ་ར། གང་ག་ལས་ཀ་བྱས་ནས་ཧུར་བུར་བྱེད་ཡག་ཅིག་འགྲོ་ཤར། དེ་ལ་གནམ་གྲུ་ཟེར་མིང་བཏགས་ཤར་མ་གཏོགས་དེ་ནང་ནས་ག་གི་རེད་ཟེར་གཅིག་བྱས་ན་མཛུབ་བཙུགས་ས་ཡོད་མ་རེད། རང་ངོས་ནས་མེད་ཟེར་གི་འདུག་རང་ངོས་ནས་ཡོད་མ་རེད། ང་རང་གི་ཡོད་ཟེར། ང་རང་ཚོ་བསམ་བློ་ནང་དེ་འདྲས་བྱས་རེད། འདི་ངའི་གཟུགས་པོ་རེད་བ། ང་རང་གི་ཡོད་པའི་སུ་རེད་བསམ་དུས་ང་རང་ཡོད་མཁན་གྱི་དེ་ནང་བཞིན་ཆོས་ཐམས་ཅད་ཡིན་ཅེ་ར། ཆོས་ཐམས་ཅད་རང་གི་བདག་ཉིད་དེ་རང་དབང་དུ་གྲུབ་པ་ཡོད་མ་རེད། རྟེན་ཅིང་འབྲེལ་ནས་བློས་ཕར་བཏགས་ནས་དེ་ཆགས། དེ་ཡང་བྱ་བ་བྱེད་མཁན་ཅིག་ཡོད་རེད། བདག་འགྲོ་གི་ན་གི་ཟེར་གང་ག་བཞག་དགོས་ར། ང་ཚོ་རྐང་པ་ཀྱོག་ཀྱོག་རྐང་པ་ཀྱོག་འགྲོ། ཀྱོག་ཀྱོག་དེ་རྐང་པ་དེ་དེ་མ་རེད། ཀྱོག་པ་དེ་མ་རེད་དེ། དེ་འགྲོ་སོང་ན་བདག་འགྲོ་གི་ཟེར་དགོས་ར། འགྲོ་བ་ཅན་མ་རེད་ཟེར་སོང་ན་བདག་ལ་མ་བཟོས་ཟེར་དགོས་ར། བདག་ན་གི་ཟེར་དགོས་ར། འདི་བདག་གི་མ་ར། བརྟེན་ནས་འདི་ལ་བརྟེན་ནས་བཏགས་ཡོད་ར། བདག་ན་བ་ཟེར་བཏགས་ཡོད་ར། ད་ག་ཆ་བཞག་དགོས་རེད་ཟེར་ར། འཇིག་རྟེན་ཐ་སྙད་ག་རེ་བཏགས་པ་ན་ད་ག་ཆ་བཞག་དགོས་རེད་མ་གཏོགས། ཞེ་དྲག་ཨུ་ཚུགས་ཀྱིས་ད་ལྟ་ག་རེ་ཟེར་ཡོད་མ་རེད། འདི་ཁང་པ་རེད་ཟེར་ན་འོ་ཁང་པ་ཡག་པོ་འདུག་ཟེར། འོ་ད་ག་ཆ་བཞག་ཁང་པ་ག་འདྲས་ཟེར་རེད་ཟེར། དེ་རེད་དེ་རེད་ཟེར་ན་སྨྱོན་པ་བཟོ་འདྲ་བརྩི་གི་ར། འཇིག་རྟེན་ཐ་སྙད་ལ་བརྟག་དཔྱད་བྱས་ཡོད་མ་རེད། རང་ངོས་རང་དབང་དུ་གྲུབ་པ་རང་ངོས་ནས་ཅི་ཡོད་ཟེར་ན་ད་ག་གི་ཡིན་པ་ཟེར་བརྟག་དཔྱད་བྱེད་དགོས་ར། འདི་རེད་པས། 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 འདི་མ་རེད། ཕུང་པོའི་ནང་ནས་གཟུགས་པོ་འདི་རེད་པས། སེམས་འདི་རེད་པས། ཚོར་བ་འདི་རེད། འདུ་ཤེས་རེད། ཁོང་ཁྲོ་འདི་རེད། ང་རྒྱལ་འདི་རེད། འདི་ནང་ལུས་དང་སེམས་གཉིས་མ་གཏོགས་ཡོད་མ་རེད་ང་ཚོ། ལུས་ཀྱི་ཆ་ཤས་དེ་ཚོ་རེད་པས། སེམས་ཀྱི་ཆ་ཤས་དེ་ཚོ་རེད་པས་ཟེར་དེ་ནས་མཛུབ་བཙུགས་ས་ཡོད་མ་རེད། ཨ་ནི་མེད་རེད་ཟེར་མེད་མ་རེད། དེ་གཉིས་ལ་བརྟེན་ནས་བདག་ཟེར་བཏགས་ར། གཟུགས་པོ་དང་སེམས་གཉིས་ལ་ཕུང་པོ་ལྔ་ལ་བརྟེན་ནས་བདག་བཏགས་ར། དེ་བདག་བདེ་བ་མྱོང་སྡུག་བསྔལ་མྱོང་ཟེར་བ་ར། བདག་ཡོད་རེད་མ་གཏོགས་ནི་བདག་ཐར་པ་ཐོབ་ཡས་ད་དེ་ཚོ་ཡོང་གི་མ་རེད། འོ་དེ་རེད། ཨ་ལས་ད་གིན་དེ་ཅི་ཟེར། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཟེར་སོང་། སྐྱེ་བ་སྔ་ཕྱི་དེ་ད་ལྟ་ཁོ་ཚོ་མེད་གི་ཟེར་གི་ཡོད་མ་ར། སྐྱེ་བ་སྔ་ཕྱི་ང་ཚོས་ཧ་མ་གོ་ཟེར་གི་ཡོད་ར། དེ་འགྲིག་འདུག་ཧ་མ་གོ་མང་པོ་ཡོད་ར། མེད་ཟེར་ཐག་གིས་ཆོད། མེད་ཟེར་ཐག་ཆོད་ན་མེད་པའི་རྒྱུ་མཚན་བཤད་དགོས་ར། མེད་པའི་རྒྱུ་མཚན་བཤད་ཡོད་མ་རེད། རྒྱང་འཕེན་པ་གིས་བཤད་ཀྱི་ཡོད་ར། དེ་ཡོད་མེད་དེ། སྐྱེ་བ་ཕྱི་མ་འགྲོ་མཁན་ཡོད་མ་རེད། ད་ག་སེ་སྒྲུང་བཤད་ཤག་མཁས་པ་དེ་ཚོས་ད་ག་སེ་སྒྲུང་བཤད་ཤག་རེད། ཚེ་འདི་གཅིག་པུ་བསམ་བློ་གཏོང་ཟེར། ཚེ་འདི་ལ་མཛེས་མ་ལེགས་པར་སྤྱོད་ཅིང་བཟའ་བར་གྱིས་ཟེར། ཁོ་རང་བུ་མོ་དང་ནང་མི་ཚོ་སློབ་སྦྱོང་རྒྱག་ཡོད་ར། ཁ་ལག་ཡག་པོ་ཟ། སྐྱིད་པོ་བྱེད་དོ། སེམས་སྐྱིད་པོ་བྱེད་དོ། མེད་ན་བུ་ལོན་ཡག་ག་རེ་བྱེད་དགོས་ན་བྱེད། བྱེད་མ་ཟེར་དེ་བསམ་བློ་མ་བཏང་ཟེར་ར། སྒྲུང་རེད་ཟེར་ར་དེ། ལུས་མཆོག་འདས་སོང་ན་ག་གེ་ཕྱིར་ལོག་ཡོད་མ་རེད། ད་འདི་སྐྱིད་ཤང་བྱེད་དོ་ཟེར་དེ་ཡག་པོ་འདུག་གོ། མེད་ལས་དྲག་ཏོ། ཁོ་ད་ག་སེ་ཡིན་མི་འདུག་ད་ཁོ་རང་ལ་ལོ་12ཙམ་སློབ་སྦྱོང་བྱས་པའི་སྐད་ཆ་འདུག་ད་དེང་སང་ད་དེ་དཔེ་ཆ་ཁོ་རང་ཡོད་མ་རེད། གྲུབ་མཐའ་གང་གས་ཁོ་ལ་ཡོད་པའི་གྲུབ་མཐའ་ར་ཆོས་ཀྱི་བཤད་བཤད་དང་བཤད་བཤད་གཉིས་ཁོའི་དཔེ་ཆ་གང་གས་ཡོད་མ་རེད་ད། གྲུབ་མཐའ་ཁས་ལེན་མཁན་རྒྱ་གར་ལ་ཡོད་མ་རེད། ཡིན་ན་ཁོས་ཡང་ཁོ་རང་མི་ཚེ་འདི་གསོན་པོ་བྱས་ཡག་པོ་བྱས་བྱེད་གསོ་ཡག་གི་དོན་དག་ལ་དེ་དེ་བཤད་གི་འདུག་ཨ། ཙང་ཁོས་ག་ཟེར། ཟབ་མོ་མང་ཐོས་གང་སྨྲ་བ། དེ་དག་སྤྱང་ཀིའི་ཆེད་དུ། མང་དུ་ཐོས་པ་དེ་ཚོ་གི་སྐྱེ་བ་སྔ་མ་ཡོད་རེད། ཕྱི་མ་ཡོད་རེད། ལས་རྒྱུ་འབྲས་ཡོད་རེད་ཟེར་ཏེ། སྒྲུང་རེད་ཟེར། སྤྱང་ཀིའི་སྒྲུང་ཟེར་བཤད་ཡོད་རེད། སྤྱང་ཀིའི་སྒྲུང་ཟེར་མི་གཅིག་ཁོ་མགོ་བདེ་པོ་ཡོད་ས་ར། ད་ཁོ་ལ་འཚོ་བ་ཏོག་ཙམ་པེ་ཤ་དགོས་ཀྱི་ཟེར། ཅིག་ཟ་ཡ་ཐོན་དགོས་ཀྱི་ཟེར་ར། ཨ་ནི་ཁོས་ཤིང་གི་རྐང་པ་བཟོས་བྱས། རེད་བ། སྤྱང་ཀི་དེ་འདྲའི་སེམས་ཅན། དེ་བྱེ་མ་ཡོད་ས་ཐག་ལ་ར་བྱེད་ཡོད་ས་ར། དེ་ལ་བརྒྱབ་དེ་ལ་བརྒྱབ་མི་འགྲོ་བ་མངོན་སུམ་ནང་བཞིན་བཟོས་བྱས་ཨ་ནི་ཤིང་ནགས་སུ་ལ་ཡར་འགྲོ་ཤག་བཟོས་ཡོད་རེད། འོ་ད་སྤྱང་ཀི་ཆེན་པོ་ཞེ་པོ་ཅིག་འདུག་ད་དེ་འདི་མི་ཟ་ས་རེད་ཟེར། མ་ད་ཞེ་ཐག་ཆོད་སོང་བས་དེ་ནས་ཡང་འགྲོ་ཟེར། ད་མི་གང་ཉི་མ་ཁ་ཤས་ཕྱི་ལོགས་རྩ་ནས་མ་ཐོན་ཨ་ཟེར། ནང་ལོགས་བསྡད་ཤོག་ཟེར། ང་ལ་ཟ་ཡ་ཐོན་ཡོད་རེད། ཁྱོད་ཀྱིས་ཁྱེར་ཤོག་ད་ངས་ཡག་པོ་སྲུང་དགོས་ཟེར་ལབ་ཡོད་རེད། ཁོས་ཅི་ད་དགོས་ཀྱི་ཡོད་རེད་པས་ཡ། ད་སྒྲུང་བཤད་རེད་བ། དེ་ནས་ཕྱིར་གལ་ཡོད་མ་རེད་ཟེར་བ་རེད། དེ་གཅིག་རེད། དངོས་གནས་ག་རེ་ཟེར་རེད། སྐྱེ་བ་སྔ་ཕྱི་མེད་གལ་སྲིད་ཡོད་མ་རེད། ཐག་ཆོད་ཡོད་མ་རེད། མེད་མ་མཐོང་ཕྱིར་ན་མེད་པ་མེད་ཟེར་ར། དཔེར་ན་མིག་མི་གསལ་བ་ཡི་དུ་བ་ཆུང་ངུ་མེད་དེ། དུ་བ་ཆུང་ཆུང་ཅིག་ཡོད་ན་མིག་གསལ་བ་མེད་ན་མཐོང་མ་རེད། དེ་མེད་པ་གས་མ་རེད། དེ་ངས་མ་མཐོང་ན་མེད་པས་ཁྱབ་པ་དེ་ད་ལྟ་ཁོ་ཚོས་མེད་རེད་ངས་མ་མཐོང་ཟེར་གི་ཡོད་མ་རེད། ལས་རྒྱུ་འབྲས་ཟེར་ཏེ། ད་སྐྱེ་བ་སྔ་མ་ནས་དངོས་གནས་བྱས་ན་ལས་རྒྱུ་འབྲས་ཚེ་འདི་རང་ལ་ལས་རྒྱུ་འབྲས་ཡོད་རེད། སློབ་སྦྱོང་ཡག་པོ་བྱས། བསམ་བློ་ཡག་པོ་བཏང་། དགེ་རྒན་འདི་ཡག་པོ་ཉན་བྱས་ན། སྨྱུ་གུ་དེ་བྲིས་ཡས་དེ་ཡག་པོ་བྲིས་བྱས་ན་ལས་བསགས་ཡོད་ར། མི་ལ་སྐད་ཆ་དྲིས། མིས་བཤད་བྱས། ལུས་དང་ངག་དང་ཡིད་ཀྱི་ལས་བསགས་ཡོད་ར། དེར་བརྟེན་ཕྱི་མ་མཁས་པ་ཆགས་འདུག་དེ་ཚེ་འདི་ལ་བརྟེན་ལས་ཀ་ཡག་པོ་བྱས་ན་ཡག་པོ་ཆགས་སོང་། སྒོ་གསུམ་གྱི་བྱ་བ་ཡག་པོ་བྱས་ནས་ལས་ཀ་ཆགས་སོང་། ད་མ་བུའི་བཤད་ཅེས་བཤད། རྐུན་མ་རྐུ་བའི་སྡུག་ཅག་བཤད་ཅེས་ཆང་སྡུག་ཅག་བྱས་ནས་ཕྱི་མ་སྡུག་ཅག་ཡོང་ཡ་འདུག་བ། རྣམ་འགྲེལ་ནང་ལ་ཡང་ལས་དང་འབྲས་བུའི་འབྲེལ་བ་འགའ་ཤས་མངོན་སུམ་དུ་མཐོང་ཡ་ཡོད་ཟེར་ར། ད་མི་འགའ་ཤས་སྐྱེ་བ་སྔ་མ་ནས་ཅི་བྱས་ག་རེ་བྱས་ན་ལམ་འགྲོ་མི་འགྲོ་བའི་ཅི་འདྲ་མི་འདྲ་ཡོང་ཡ་ཡོད་ར། དེ་འདྲ་སྐྱེ་བ་སྔ་མའི་ལས་དགེ་བ་བསགས་ནས་དེ་འབྲས་བུ་སྨིན་མ་ཐུབ་པ་དེ་ལ་འདི་ལས་སྨིན་ཡ། ལས་ངན་པ་བསགས་ནས་དེ་འབྲས་བུ་སྨིན་མ་ཐུབ་པ་དེ་འདི་ལས་སྨིན་ཡ་དེ་འདྲ་ཡོང་གི་ཡོད་ར། སང་སྔོན་གྱི་ལས་ཟེར་དུས་ཡང་ཁ་ཤས་འདི་རྒྱ་གར་ཁ་ཤས་དཔེ་དེ་གོ་བ་ཁྱད་མཚར་ལེན་གི་ར། རིགས་མ་དེ་ཚོ་ནང་པ་དེ་ཚོ་རེད་ད། ནང་པ་མང་པོ་ཡོད་ར། ཁོང་ཚོས་ག་ཟེར་ལས་རྒྱུ་འབྲས་ཁས་ལེན་པ་ཟེར་གི་རེད། ལས་རྒྱུ་འབྲས་མེད་ན་ནི་ནང་པ་སངས་རྒྱས་ག་ཡོད་རེད། ཁོང་ཚོས་ཟེར་ལས་རྒྱུ་འབྲས་ཟེར་ན་ཁོ་སྐྱོ་པོ་བྱས་བརྩི་ཡས་དེ་ལས་རེད་ཟེར་སོང་ན་ད་ག་རང་བསྡད་དགོས་པའི་བཟོ་འདྲ་ཚོར་གི་འདུག་ཨོ་ང་ཚོ་རིགས་དམའ་བ་བརྩི་ཡས་དེ་ལས་རེད་ཟེར་ན་སྐྱེ་བ་སྔ་མའི་ལས་བསགས་རེད་ཟེར་ན་ད་ང་ཚོ་དེ་རང་བསྡད་དགོས་རེད་བསམ་ས་དེའི་ཚོར་བ་དེ་འོང་འདུག་དེ་ལས་རྒྱུ་འབྲས་མེད་ཟེར་གི་རེད། ཁོ་ཚོ་ནང་པ་ཡིན་ཟེར་གི་རེད་ད། ཨོ་དེ་ཡིན་དུས་ག་རེ་ཟེར་ར། ལས་དེ་ད་ལྟ་ཁོ་མི་སྐྱོ་པོ་བྱས་བསྡད་པ་ཡིན་ན་དེ་ད་ལས་རེད་བ། ལས་ཡིན་ན་ཁོ་ཡང་ལས་དེ་རྫོགས་ནས་ལས་གཞན་དག་ལེན་ཡོད་རེད་བ། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་བྱས་ར་འཕྲལ་རྐྱེན་ཀྱང་འགྱུར་བ་ཡོད་རེད་བ། ཨོ་ད་ལྟ་བར་དུ་སྤྱི་ཚོགས་དེ་འདྲས་བརྩིས་པ་རེད་བྱས་ཙང་ད་ང་ཚོ་འདི་ཁས་ལེན་མ་རེད། འཛམ་བུ་གླིང་གང་གའི་ནང་ལ་ཡོད་མ་རེད། དཀོན་མཆོག་གིས་མི་རིགས་དམའ་དེ་བཟོས་ན་རྒྱ་གར་རྐྱང་རྐྱང་ལ་བཟོ་དགོས་ཡ་ཡོད་མ་རེད། འཛམ་བུ་གླིང་ཚང་མ་ལ་བཟོ་དགོས་མི་འདུག་བཟོ་དགོས་རེད། ང་ཚོ་བཟོས་མི་འདུག་ང་ཚོ་རྐྱང་རྐྱང་བཟོ་དགོས་ག་རེད། དེ་སྐྱེས་ཙམ་ཉིད་ནས་སངས་རྒྱས་བཅོམ་ལྡན་འདས་དེ་དཔེ་གལ་ཆེན་པོ་བྱས་བཀའ་གི་འདུག་བ། རིགས་དེ། རིགས་མཐོ་དམན་ཟེར་དུས་དཔེ་ཚ་བ་རེད་བ། ད་མི་གཅིག་པས་ཁོ་གྲིབ་ནག་ཕོག་མི་ཆོག་ཁོ་ཚོ་འཐུང་སའི་ཆུ་དེ་ཚོ་འཐུང་མི་ཆོག་ཟེར་གི་བ་ར། དེ་དཔེ་དེ་ཚ་བ་རེད་བ། ད་མི་འདི་ང་ཚོ་ད་ཁྱོད་ཚོ་ཧ་གོ་གི་རེད། ཌོག་ཊར་རེད་འདི་ག་ས་ར། རིགས་དམའ་ཚོ་དཔོན་པོ་རྒྱ་གར་གི་ཚན་རིག་རྒྱལ་ཁབ་ཀྱི་ཁྲིམས་བཟོ་མཁན་ཁོ་ཌོག་ཊར་ཨམ་བེད་ཀར་ཟེར་ག་ཚོད་མྱངས་འདུག་གི། དཔོན་པོ་ཆགས་ནས་ད་ལྟ་མིའི་གྲལ་བཏང་ཡོང་མ་ཐག་དཔེ་ཐལ་ཏེ་སློབ་གྲྭ་དེ་དེ་ས་དེ་འདྲའི་སུ་འདྲ། དེ་ཚོ་ལས་དེ་རེད་དེ། ལས་དེ་ཡང་རྫོགས་ཡ་ཡོད་རེད། ལས་རྫོགས་ཡ་ཡོད་རེད། འཕྲལ་གྱི་རྐྱེན་གྱིས་དེ་འདྲའི་ཆགས་རེད། དེ་མེད་པ་བཟོ་ཡ་ཡོད་རེད། དེ་བསམ་བློ་བཏང་གི་འདུག་དེ་མེད་བཞིན་ལས་རེད་ཟེར་དུས་ད་ག་རང་བསྡད་དགོས་པའི་བཟོ་རེད། སྐྱོ་པོ་བྱས་ན་ཁོ་ལས་རེད་ཟེར་སྐྱོ་པོ་རང་ལ་བསྡད་དགོས་པའི་བཟོ་རེད། སྐྱོ་པོ་རང་བསྡད་སྔོན་གྱི་ལས་ཡོད་ན་སྐྱོ་པོ་བྱེད་ཡ་ལས་ཡོད་རེད། ཕྱུག་པོ་བྱེད་ཡ་ལས་ཡོད་རེད། རྐྱེན་དེ་ཚོགས་ནས་སོ་སོའི་ཐབས་ཤེས་བྱེད་སྟངས་བྱས་ན་ཁོ་དེ་མིན་པ་ཞིག་གཞན་དག་གི་ལས་ཀྱི་འབྲས་བུ་སྨིན་ཡ་ཡོད་ར། འོ་དེ་རེད། དེ་སྲིད་དུ་སྐྱེ་བ་སྔ་ཕྱི་ཡོད་པའི་ཐོག་ནས་ལས་དེ་དེ་མཐུན་གྱི་མ་རེད། མཐུན་པོ་ཡོད་རེད་ཟེར་གང་ག་མཐུན་པའི་ཁྱབ་ཀྱི་མ་རེད། འདྲ་པོ་འདུག་ཟེར་ན་རྣམ་པ་ཐམས་ཅད་དུ་འདྲ་བའི་ཁྱབ་པ་ཡོད་མ་རེད། མང་པོ་ཞིག་ཐོག་ལ་མཐུན་པོ་ཡོད་ཙང་ཁོ་མཐུན་པོ་ཟེར་བསམ་བློ་བཏང་སྟངས་གཞི་རྩའི་ཁོ་མཐུན་པོ་འདུག་ཨ། དེ་སོང་ཙང་ཟེར་གྱི་ཡོད་ར། ད་རྣམ་པ་ཐམས་ཅད་དུ་ཁོ་ཚོས་དེ་མཐུན་དགོས་ཀྱི་ཡོད་མ་རེད། མེད་གི་ཟེར་གྱི་ཡོད་མ་རེད། ཐག་མ་ཆོད་རེད། དེ་ཡག་པོ་འདུག་ང་ཚོས་ད་ལྟ་ཐག་ཆོད་མེད་ཟེར། ང་དེ་ད་ལྟ་བསམ་བློ་བཏང་མེད་ཟེར། དེ་འདྲའི་ཟེར་རེད་འདུག་ག་ད་ལྟ་ང་དེའི་སྐོར་ང་ཚོ་བསམ་བློ་བཏང་རྒྱུ་རེད་ཟེར་བཞག་བཞག་ན་དེ་ཡོད་ཆོག་གི་ར། ངས་མཐོང་མ་སོང་ཡོད་མ་རེད་ཟེར་ཐག་བཅད་ཀྱི་འདུག་ནི་མེད་པའི་རྒྱུ་མཚན་ག་རེ་བཤད་ཡ་དགོས་ར་མོ་དང་། ཨ་ནི་དེ་ལས་རྒྱུ་འབྲས་འོ་དེ་རེད་ད། སྐྱེ་བ་སྔ་ཕྱི་ཡོད་པའི་ཐོག་ནས་ལས་རྒྱུ་འབྲས་ཡོད་པ་དེ་ཁས་ལེན་གྱི་ཡོད་ཀྱི་མ་རེད། ཁས་མ་ལེན་ན་ཡང་མེད་པ་ཡང་ཁས་ལེན་གྱི་ཡོད་ཀྱི་མ་རེད། ཡོད་པ་ཡང་ཁས་ལེན་གྱི་ཡོད་ཀྱི་མ་རེད། ད་ཡིན་ན་ཁོ་ཚེ་འདི་ལ་སྒོ་གསུམ་གྱི་ལས་ཟེར་དེ་ར། ལུས་ཀྱི་ལས་ཡོད་རེད། ངག་གི་ལས་ཡོད་རེད། ཡིད་ཀྱི་ལས་རེད་བ། ཡིད་ཀྱི་བྱ་བ་ག་རེའི་ཐོག་ལ་སེམས་པར་བྱེད་ན་དེ་སེམས་པའི་ལས་རེད་བ། དེ་ལ་བརྟེན་ནས་ལུས་ཨོ་དེ་བྱེད་དགོས་འདུག་བསམ་སེམས་པའི་ལས་ཡིན། དེ་ལ་བརྟེན་ནས་ལུས་ཀྱི་ལས་ཀ་བྱེད། ཁ་ནས་སྐད་ཆ་བཤད་ན་ལུས་ཀྱི་ལས་བསགས་ཡོད་རེད། དེ་ལ་བརྟེན་ནས་འབྲས་བུ་ཡག་ག་དང་སྡུག་ག་སྨིན་ཡ་ཅི་འདུག་ག་ཨོ་དེ་རེད། ལས་ཀྱི་རྒྱུ་འབྲས་ཟེར་དུས་མི་གསལ་བ་རེད། བྱིས་པ་ཞིག་ཡོད་པ་བྱས་དེ་བྱས་པའི་སྐད་ཞིག་ཡོད་མ་རེད། སོ་སོའི་བསམ་བློ་བཏང་དང་སོ་སོའི་ལུས་ངག་གི་སྤྱོད་པ་ལ་བརྟེན་ནས་ཨ་ནི་འབྲས་བུ་ཡག་པོ་དང་སྡུག་པ་ཡོང་རྒྱུ་ཡོད་ཟེར་དགོས་རེད་ད། ཨ་ནི་འདྲ་མི་འདྲ་ཡ། ཨོ་ཚ། ཨ་ནི་ག་དང་། ལ། ཚང་ཚང་། ཨོ་དེ་དེ་རིང་ཡག་པོ་བྱུང་། ང་ཚན་རིག་ད་བཤད་ཡོད་མ་རེད་ད། ཤེས་འདོད་དེ་དངོས་གནས་ཡོད། ཤེས་འདོད་ཡོད་ད། ཨོ་ག་རེ་ཟེར་བ་རེད། སྔས་མ་ང་ཚོས་སློབ་སྦྱོང་བྱེད་སྟངས་ལས་ད་དེ་དུས་ཚན་རིག་བྱེད་སྟངས་ད་ཡོད་མ་རེད། ཡིན་ནའི་དཔེ་ཆ་བཏང་གི་ཚོ་དཔེ་ཆ་རྐྱང་རྐྱང་ད། རྒྱལ་རབས་ལོ་རྒྱུས་ལ་དོ་སྣང་མེད། རིག་གནས་སྦྱང་ཡས་ལ་དོ་སྣང་མེད། དེ་སྐྱོན་ཆ་ཆེན་པོ་རེད་དོ། དཔེ་ཆ་དེ་ལྟ་དགོས་ད་དགོས་གཙོ་བོ་དེ་རེད། དེ་བཀླག་ཡ་ཡོད་མ་རེད། དེ་བཀླགས་ན་ཚར་ཚར་རེད། ཨ་ནི་ང་ཚོས་རྒྱ་གར་ནས་མ་ཧཱ་ཐུ་བ་ཟེར་གི་ར། དེ་ནི་གནད་འགག་དེ་མེད་པ་ཆགས་ས་རེད། དེ་ལྟ་ཡོད་པའི་ཐོག་ནས་ཨ་ནི་དེའི་སྒང་ལ་དེ་བྱུང་ན་ཕུན་སུམ་ཚོགས་པའི་ཡན་ལག་རེད་བ། དེ་སོང་ཙང་ག་རེ་ཟེར་དགོས་རེད། ཚན་རིག་སྦྱངས་ནས་དེང་སང་ནང་བཞིན་བྱས་དེའི་ཐོག་ལ་བྱས་རྗེས་རབ་ཡག་པོ་བཞག་ཡི་གེ་ཡག་པོ་བྲིས་ཐུབ། ག་རེ་ཟེར་དེབ་དེ་ཚོ་བཞག་ཐུབ་བྱས་ན་ད་ལྟ་འདི་དུས་ཚོད་གཉན་འཕྲང་ཞེ་པོ་བྱས། གསོན་པོ་བྱས་བསྡད་ཀྱི་ཡིན་པ་ཤི་གི་ཡིན་པ་ཟེར་ཏེ་བོད་པའི་ཆོས་དང་རིག་གཞུང་མི་རིགས་གསོན་པོ་བྱས་བསྡད་ཀྱི་ཡིན་པ་ཤི་གི་ཡིན་པ་ཟེར་ཚར་ལས་ཟེར་ར། འོ་དེ་དུས་ང་ཚོ་གསོན་པོ་ཡོད་ད་ཟེར། ད་ལྟ་ང་ཚོས་ལས་ཀ་འདི་བྱེད་ཀྱི་ཡོད་ད་ཟེར་བྱས། ལོ་རྒྱུས་ཐོག་ལ་བསྟན་ཡ་ཡོད་པ་ཞིག་དགོས་འདུག་ འདི་ཡག་པོ་ཅིག་བྱུང་སོང་ན་ལོ་རྒྱུས་ཐོག་ལ་བསྟན་ཡོད་པ་རེད་ཆགས་ར། འོ་དེ་ཡིན་དུས་ག་རེ་ཟེར་བ་རེད། དཔེ་ཡག་པོ་སྦྱང་གནང་ཡ་དེ་དཔེ་སྐུ་མདུན་དགོངས་པ་རེད་ལས། དེ་ལ་བརྟེན་ནས་ཕན་ཐོགས་ག་རེ་འདུག་མཐུན་པ་ག་རེ་འདུག་མི་མཐུན་པ་ག་རེ་འདུག་མི་མཐུན་ན་གལ་ཡོད་མ་མི་མཐུན་པ་ཡོད་ཆོག་ར། ང་རང་ཚོ་གྲུབ་མཐའ་སྨྲ་བ་བཞི་ལ་མི་མཐུན་པ་བཞི་ད་ལྟ་ཡོད་རེད། གང་ག་ཁས་ལེན་གྱི་འདུག་སེམས་ཙམ་པའི་གྲུབ་མཐའ་སྦྱང་གི་རེད། དབུ་མ་པའི་གྲུབ་མཐའ་སྦྱང་གི་རེད། མཐུན་ད་མཐུན་གྱི་ཡོད་མ་རེད། དེ་ལ་སྐད་གནད་འགག་གི་མི་འདུག་གང་ག་མཐུན་དགོས་ཅི་ཡོད་མ་རེད། དེ་སོ་སོ་མཐུན་པའི་ཆ་མང་པོ་ཡོད་རེད། དགེ་མཚན་མང་པོ་གཅིག་གིས་གཅིག་ལ་སློབ་སྦྱོང་ལེན་ཡ་ཡོད་རེད། ཨོ་བསམ་བློ་གཏོང་སྟངས་དེ་འདྲས་བྱས་འདུག་དེ་ཡང་ཡག་པོ་འདུག་གཙོ་ཆེ་ཤོས་དེ་དངོས་ཡོད་གནས་ཚུལ་ལ་ཆ་བཞག་ཡ། སྒྲུང་རེད་བཟོ་འདྲ་ཅིག་དེ་འདྲས་མིན་པ་བྱས་དངོས་ཡོད་གནས་ཚུལ་བྱུང་མ་བྱུང་། དངོས་པོའི་ཕྱོགས་ནས་ར་སྤྲོད་བྱས་ཡ་ཡོད་པ། མངོན་སུམ་ལ་ཐུག་ནས་གཞི་བཟོས། དེ་ལ་བརྟེན་ནས་ཡར་འགྲོ་གི་འགྲོ་གི་འགྲོ་གི་བྱས། མཐར་གཏུགས་ས་དེ་མངོན་སུམ་གྱི་བྱ་བ་བྱེད་མཁན་དངོས་པོ་ཅིག་ལ་ཐུག་དགོས་ཡ་ཅིག་རེད་དོ། དེ་མཐུན་གྱི་འདུག་འོ་དེ་འདྲས་བྱས་ཚང་མ་ག་རེ་ཟེར་རེད། དེ་འདྲ་ཡག་པོ་བྱུང་སོང་། ག་དངོས་གནས་གསུམ་དེ་འདྲ་བཤད་ཅི་མེད་ས། ང་ཚོ་མི་12་དེ་ཚོ་ད་ག་སེ་སྐད་ཆ་རེ་བཤད་ན་ས་ཚན་རིག་ཚོགས་ས་བསྡད་དེ་ཡོད་ར། ཞོགས་དེ་སོང་ཙང་ཟེར་ཡིན་པས། རྒན་པས་མང་པོ་ཞིག་དེ་བྱས་ཤག་ངས་མ་འགྲིག་རེད་གཡུག་ཤག་ཟེར་གི་བ། ཨ་ནི་ལབ་ཚར་རེད་ཟེར་གི་འདུག་དེ་ཅི་ཚོགས་ཁ་བྱས་དེ་བྱས་ནི་མི་འདུག་ང་དེ་འདྲའི་ག་རེ་ཟེར་རེད། ཚན་རིག་ཐོག་ལ་མཁས་པ་དང་རྒྱུས་ཡོད་པ་གི་མ་རེད། ཚོགས་འདུ་རབ་དེ་འདྲའི་འགྲོ་བ་རེད་བ། དེ་འགྲོ་དུས་ནི་དཔེ་བཤད་སྟངས་དེ་ཚོ་དཔེ་ཡག་པོ་འདུག་བ། མཚན་ཉིད་པ་ཅིག་ཅིག་བཤད་པའི་ཚོར་བ་རེ་ཞིག་འདུག་མ་གཏོགས། ཨོ་དེ་མ་ཡིན་པ་ཅིག་ཞིབ་བཤད་གི་བསམ་བསམ་མི་འདུག་ཨོ་ད་སེམས་བཅུག་ཡ་ཡོད་རེད་ཅེས་བྱས་ཟེར་དུས་དེ་ག་འདྲ་ཡིན་ན་བསམ་བསམ་རེད་ཚོར་བ་ཡོང་གི་འདུག་དེ་མ་གཏོགས་ཀྱི་ངས་ཚང་མ་དེ་རིང་མཇལ་འཕྲད་ཚོ་རྒན་ལགས་རྣམ་པ་ཁ་ཤས་ཕེབས་ཤག་ཐུགས་རྗེ་ཆེ་བའི་སྐབས་སུ་རེད། ཨ་ནི་གང་ག་སློབ་སྦྱོང་ཡག་པོ་གནང་རོགས་གནང་། རྩ་བའི་ནང་པ་སངས་རྒྱས་པའི་ལྟ་བ་འདི་ཆོས་བཀའ་འགྱུར་བསྟན་འགྱུར་སྔས་མ་བཞག་བཞག་མི་དེ་ཚོ་དོན་དག་ཡོད་པ་ཞིག་དཔེ་གལ་ཆེན་པོ་ཞིག་མཐོང་ནས་དེ་དཀའ་ལས་བརྒྱབ་ཡོད་རེད་ད། འོ་དེ་ད་ལྟ་དེ་གལ་ཆེན་པོ་ཡིན་པ་ང་ཚོས་ཧ་གོ་འདུག་མི་ཚོ་ཡིན་ན་ཆོས་ལུགས་ཅིག་བྱས་ཟེར་དུས་ཕར་པེ་ཤག་མི་སྐྱོ་པོ་དེ་ཚོ་བེད་སྤྱོད་བྱས། ཡང་ན་སྟོབས་ཤུགས་བྱས་དབང་ཡོད་བྱས་དེ་བྱས་འོ་དོ། ང་རང་ཚོ་འདི་འདྲ་བྱེད་མ་དགོས། དེ་ཡག་པོ་འདུག་འདི་ང་ཚོས་ཤེས་དགོས་ཟེར་མཁན་ཚུར་དོ་སྣང་བྱེད་མཁན་མང་པོ་འདུག་བ། དེ་ང་ཚོས་བེད་སྤྱོད་བྱེད་ཐུབ་པ་བྱེད་འོ་དོ། ང་ཚོ་དགེ་བཤེས་མང་པོ་ཡོད་རེད། ཚན་རིག་པ་ཤེས་དགོས་རེད། གཉིས་ཀ་ཤེས་ན་ནི་སྤྱི་ཚོགས་ལ་ཕན་ཐོགས་ལས་ཀ་བྱེད་འོ་དོ། གཅིག་ནང་འཛུལ་བསྡད་དགོས་ཀྱི་མི་འདུག་ཚོགས་ཆེན་པོ་རེད་ཅེས་དེ་འདྲ་བྱེད་དགོས་ཀྱི་ཡོད་མ་རེད། ཚོགས་ཆེན་མ་བྱེད་ག་རེད། དེ་ནས་ཡར་ཐོན་པ་དེ་བེད་སྤྱོད་དགོས། ག་ས་ག་ལ་སྐད་ཡིག་འདྲ་མི་འདྲ་ཤེས་པ་བྱས། ཨ་ནི་འཛམ་བུ་གླིང་དོ་སྣང་ཡོད་མཁན་ཚོ་ལ་དེ་བྱས་ན། དེ་འདྲས་ཅིག་ང་ཚོ་དགོས་ཡ་རེད་དོ། དངོས་གནས་བྱས་ན་དེ་འདྲས་ཅིག་ཐོག་ལ་འཆར་གཞི་བཟོས། ཁ་ཤས་ལ་སྐད་ཡིག་མི་འདྲ་མི་འདྲ་བསླབ། ཨ་ནི་ནང་དོན་རིག་པ་བཤད་སྟངས་བཤད་ལུགས་སློབ། ཨ་ནི་ག་ས་ག་ལ་བས་མི་བཏང་ན་བཏང་ཆོག་ཆོག་བཟོས། འབྲེལ་བ་བྱེད་མཁན་ཚོགས་པ་ར་ཡག་པོ་ཅིག་དགོས་ཡ་རེད་དོ། དེ་ང་ཚོ་བྱེད་ཐུབ་ཀྱི་མི་འདུག་ཨ། དེ་འདྲས་ཅིག་ཡོད་ན་ནི་ཚང་མ་བེད་སྤྱོད་ཡག་པོ་བྱས། ཚན་རིག་སྦྱང་། དཔེ་ཆ་སྦྱང་། སྐད་ཡིག་འདྲ་མི་འདྲ་སྦྱང་། ཨ་ནི་འཛམ་བུ་གླིང་ཕན་ཐོགས་འདུག་སངས་རྒྱས་བཅོམ་ལྡན་འདས་ཆོས་དེ་ཕན་ཐོགས་ཆེད་དུ་ར། སྤྱི་ཚོགས་ཕན་ཐོགས་ཆེད་དུ་རེད་ན་གྲངས་ཀ་མང་པོ་རེ་བཟོས། ཁ་ཤས་གྲངས་ཀ་མང་པོ་བྱུང་ན་སྟོབས་ཆེ་ཆེ་རྒྱག་རེ་རྒྱག་ཁོ་རང་བསམ་བློ་དྲན་གི་འདུག་ང་ཚོ་མི་མང་ཤོས་རེ་གྲངས་ཀ་མང་ཡས་ཆེད་དུ་མ་ར། ངའི་སྤྱི་ཚོགས་ལ་ཕན་ནས་འཚེ་བ་སྤངས་ནས་ཡག་པོ་ཡོང་བའི་ཆེད་དུ་མི་ཁོ་རང་མི་ཚེ་ཡག་པོ་ཅིག་སྐྱེལ་དོན་དག་རེད་བ། དེ་ཡིན་དུས་དེ་ང་ཚོ་གལ་ཆེན་པོ་ཡིན་ཙང་དེ་ལ་གལ་ཆེན་པོ་ཅིག་ཡོད་དེ་མ་ཉམས་པ་བྱེད་དགོས་བསམ་སེམས་ལ་བཞག་དགོས་འདུག་བ། དེའི་དོན་དག་ཆ་རྐྱེན་ལས་ཕུན་སུམ་ཚོགས་ལ་གཞན་དག་སྦྱངས་ན་དེ་རབ་དང་ཕུལ་དུ་ཕྱིན་པ་རེད། ཐུགས་རྗེ་གནང་། དེ་རིང་ཡང་དེ་སྐད་བཤད་གོ་སྐབས་བྱུང་དུས་ད་ག་བྱེད་ཀྱི་ཡག་པོ་བྱུང་ཞོག་དེ་ལས་ལོ་ཚང་མ་བཀྲ་ཤིས་བདེ་ལེགས། ཡག་པོ་སྦྱང་རོགས་གནང་། སློབ་དཔོན་རྣམ་པ་ཚོ་ཡག་པོ་བསླབ་རོགས་གནང་གི་རེད་ལ། ཐུགས་རྗེ་གནང་། ཚང་མ་རྗེས་སུ་ཡི་རང་ཡོད། ཡག་པོ་ཡིན་བསམ་རྗེས་སུ་ཡི་རང་ཡོད། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་རིང་འདུག་ཟེར་ཡག་ཅིག་རྒན་ལགས་ཅག་དུས་ཚོད་ཐུང་ཐུང་ནང་ལ་ཡར་སྙན་སེང་ཞུས་བྱས་ནས་ཞལ་བཞེས་གནང་། འདུག་ཕེབས་པ་བྱས་ནས་ཨ་ནི་རྒན་གྱིས་ད་1987་འདི་བ་ནས་ད་ཚན་རིག་པ་མཉམ་དུ་འདུག་ཟེར་ཡག་ད་སེམས་དང་སྲོག་གི་ཚན་རིག་ཞུ་ཡ་དེ་རེད། Mind and Life། འདི་དང་པོ་དེ་དུས་ཡ་གི་ཕེབས། ད་འདི་སྐབས་ཀྱི་ཐུགས་ལ་ཡ་ཅིག་ག་འདྲས་འཁྲུངས་ཡོད་མེད་ཉམས་མྱོང་ད་དེ་ནས་རིམ་པས་རིམ་པས་བྱས་ནས་བྱས། ཨ་ནི་ལྷག་པར་དུ་དེ་ནས་དེ་རྩ་བའི་ད་རྒན་གྱིས་ད་གི་ཕེབས་ཡོང་དུས་ནས་ཅིག་དྲི་བ་དྲིས་ལན་འདུག་ཟེར་ཡ་མང་ཙམ་གནང་ཡ་གི་བགྲོ་གླེང་ཐུགས་བདེ་འདུག་དེ་ཡིན་ན་ད་དུས་ཚོད་ཀྱི་རྐྱེན་པས་རྣམ་པ་ཚོ་ཡང་རྩོད་པ་ཕེབས་པ་རེད། ཨ་ནི་རྒན་ཡང་འདུག་ཟེར་ཡ་སྐུ་ཐང་ཉེ་རྒྱུན་རིང་པོ་ཆགས་དུས་དེ་རིང་དུས་ཚོད་རྐྱེན་པས་དེ་ནི་དེ་འདྲ་ཅིག་ལ་འདུག་ཟེར་ཡ་བཞག་པ་བྱུང་སོང་། རྒན་ལ་ཡང་ཅིག་གཏོང་མིན་ཙམ་དུ་ཡང་ང་ཚོ་དེ་ནས་མཇལ་དར་ཅིག་ཕུལ་ཆོག་པ་ཞིག་ཡིན། ད་གོམ་རྒྱ་འོ་དེ་སྟབས་བདེ་བྱས། ཐུགས་རྗེ་ཆེ། ཡ་ཡ། ད་འདི་སྟབས་བདེ་བྱས་པ་མ་རེད་མ་རེད། སྟབས་བདེ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་སོགས། ད་འདི་གོ་བ་རེད། འདི་ག་རེད། འོ་དེ་ཡག་པོ་འདུག་གསུང་བཤད་ཡག་རེད། སྐུ་མདུན་གྱི་གསུང་རེད། མི་ཚེ། འོ་ཡག་པོ་འདུག་འོ་དེ་བྲིས་ཅིག་ཁྱེར་འདི་རེད། ལགས་སོ། ལགས་སོ། དེ་བྲིས་ཁྱེར་ཆོག་འོ་མ་གི།